དེ་ཇི་ལྟར་དེ་ན་ཚད་མས་གནོད་པའི་ཚུལ་བཞིར་བཤད་པ་ཡིན་ནོ་ཞེས་པའི་ཆོས་ནི་གོང་མ་མ་གྲུབ་པའི་ཕྱིར། གསན་གསོན། ཡང་བསྐྱར་ཅིག་གསུངས་དང་། དེ་ན་ཚད་མས་གནོད་པའི་ཚུལ་བཞིར་བཤད་པ་ཡིན་ནོ། ཞེས་པའི་གཞུང་དུ་དགོངས་པ་མ་གྲུབ་པའི་ཕྱིར། ཡང་བསྐྱར་ཅིག་ལབ་པ་རེད་ཀྱི། ཡང་བསྐྱར་ཅིག་གསུངས་དང་། དེ་ན་ཚད་མས་གནོད་པའི་ཚུལ་ལ་བཞིར་བཤད་པ་ཡིན་ནོ། ད་དེ་ལུང་གི་དོན་ཡོད་འདོད། གཞུང་བྱས་ན་ག་རེ་རེད། གཞུང་བྱས་ན་ཐར་ལམ་གསལ་བྱེད་ཡིན་པ་འདོད། ཨ་ནི་མ་ཡིན་པར་ཐལ་ཡ། ཐད་ཀར་གསལ་བྱེད་དེ་འོ་རེད། མ་འགྲོ། འགྲོ་དང་། ཚིག་དོན་ཟེར། ལ། ཚིག་དོན། མ་རེད་མ་རེད། མ་རེད། ཚིག་དོན་མིན་ར། ཚད་མས་གནོད་པའི་ཚུལ་བཞིར་བརྗོད་པ་ཡིན། ད་དེ་གཞུང་གང་མ་དེ་སྐྱོ་བ། ཡ་གཅིག་གསུངས་དང་། ཅི་སོགས་དཔག་པའི་ཡོད་པ་ཡི། གནོད་པ་དེ་ནི། རྣམ་བཞིར་བྱས་ལ་ར། རྣམ་བཞིར་བྱས་དེ་སྐབས་ཐུག་ར་བ་ཡིན་རྒྱུ། ས་བཅད་ག་རེ་ས་བཅད་ས་བཅད། བྱས་ཙང་། ས་བཅད་དེ་རེད་བ། ཅི་སོགས་དཔག་པའི་ཡོད་གནོད་པ་དེ་ནི་རྣམ་བཞིར་བྱས་ཟེར་དེ་རེད་བ། རེད། མདོར་བསྟན་ཡིན་ཟེར་གོ། མདོར་བསྟན་པ་ཞེས་དང་། མདོར་བསྟན་པ་ཞེས། ཨ་ནི་དེ་མཉམ་དུ་སྐྱེ་དགོས་སུ་ཡོད་མེད་ཞེས། གཅིག་ཡོད་འདོད་ལ། རྒྱས་པར་བཤད་པ། རྒྱས་པར་བཤད་པ། རྒྱས་པར་བཤད་པ་ཞེས། དེ་གཉིས་པོ་གང་འཕྲོས་རེད། དེ་གཉིས་པོ་རེད་བ། མདོར་བསྟན་དང་རྒྱས་པར་བཤད་པ་གཉིས་པོ་དེ། དེ་ཡིན་ཟེར་གོ་ཕལ་ཆེར། ཁྱད་ཆོས་མ་ཟད་པའི་ཚུལ་ཟེར་བ། གར་ས་འདི་གང་འདི་ཡོང་མི་འདུག་གར་ས། ད་ནི་ང་ཚོ་ཤུགས་རྐྱེན་དུ་བྱས་ར་ཤར་བ། དེ་དེ་ར་ནི། ར་ནི་ཅི་དམ་བཅའ་དམ་བཅའ། རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་དེ་རེད། འོ་དེ་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་ཡིན་ཟེར། དེ་མ་རེད་ཟེར། ནི། ལའོ། ཨོ་དེ་རེད་བ། གར་ས། ཨོ་དེ་ན་རེད་བ། གསལ་བྱེད་གང་གིས་སོང་། གསལ་བྱེད་གང་གིས་མ་གསལ་བ། དེ་དང་ཨ་ནི་གཞི་གང་ལ་མ་གཞི་གང་ལ་མ་གསལ་བ་དང་། ཆོས་ཅན་གྱི་ཁྱད་པར་དང་གནོད་པ་ལ་སོགས་པ་དཔེས་མི་སྟོན་པའི་རྒྱུ་མཚན། དེ་གསུམ་པོ་དེ་གང་འཕྲོས་རེད། དེ་གསུམ་པོ་དེ་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་ཟེར། མ་གསལ་བ་རྒྱས་བཤད། རེད་རེད་རེད། མ་ཡིན་མ་ཡིན། མ་ཡིན་འདོད་ཟེར། མ་གསལ་བ་རྒྱས་བཤད། ཨོ་དེ་རེད། མ་གསལ་བ་རྒྱས་བཤད། ཨོ། ཨོ་དེ་དང་དེ་དང་མཉམ་དུ་གཉིས་ཡོད་འདོད། གཉིས་ཡོད་འདོད་ལ། རང་ཉིད་རྒྱས་བཤད་དང་ལྡོག་པ་རྒྱས་བཤད་གཉིས་ཆོས་ཅན། ཨོ་ཡ། ད་དེ་གསུམ་པོ་དེ་རྒྱས་པར་བཤད་པ། དེ་དང་མཉམ་དུ་མདོར་བསྟན་པ། མདོར་བསྟན་པ། ཨོ་དེ། ད་དེ་གཉིས་པོ་དེ་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་དེ། དམ་བཅའི་མཚན་ཉིད་བཤད་པ། དེ་མདོར་བསྟན་རྒྱས་བཤད་གོང་ནས་ཐུག་འདུག་རང་ལུགས་ཀྱི་དམ་བཅའ་མཚན་ཉིད་བཤད་པ་དེ། རང་ལུགས་ཀྱི་དམ་བཅའི་མཚན་ཉིད་བཤད་པ་ནས་འཕྲོས་ར། རེད་རེད། རེད་རེད། དེ་དང་གཉིས་ཡོད་པར་འདོད། གཉིས་ཡོད་འདོད། གཞན་ལུགས་ཀྱི་དམ་བཅའི་མཚན་ཉིད་དགག་པ། གཞན་ལུགས་ཀྱི་དམ་བཅའ་ལྟར་སྣང་གི་དཔེ་དགག་པ། དེ་གཉིས་ཆོས་ཅན། དེ་གསུམ་པོ་དེ། ཨོ་ཤུགས་བསྟན་སྒྲུབ་བྱེད་རང་བཞིན། ཨོ། དེ་དང་མཉམ་དུ། དེ་དང་མཉམ་དུ་གཅིག་ཡོད་འདོད། གཅིག་ཡོད་འདོད། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ། དེ་གཉིས་པོ་གང་འཕྲོས་རེད། དེ་གཉིས་པོ་དེ། བརྗོད་བྱ་དོན་གྱི་རང་བཞིན། བརྗོད་བྱ་དོན་གྱི་རང་བཞིན། རེད། དེ་དང་མཉམ་དུ་ས་བཅད་དངོས་སུ་རྒྱུ་མེད་པའི་ཕྱིར། གཅིག་ཡོད་འདོད། ས་བཅད་གཅིག་ཡོད་འདོད། རྗོད་བྱེད་ངག་གི་རྗོད་བྱེད་ངག་གི་རང་བཞིན། དེ་གཉིས་པོ་གང་འཕྲོས་རེད། དེ་གཉིས་པོ་དེ། དེ་རེད་བ། རྗོད་བྱེད་ངག་གི་རང་བཞིན། ད་དེ་མཐའ་གཉིས་སུ་དོགས་པའི་ཐེ་ཚོམ་གཅོད་པའི་ཚུལ་རེད། མཐའ་གཅིག་ཏུ་འཛིན་པའི་ལོག་རྟོག་འགོག་པའི་ཚུལ་རེད། རང་གི་གཞལ་བྱ་ངེས་ནས་གཞན་རྗེས་སུ་འཛིན་པའི་ཐབས། དེ་དང་མཉམ་དུ་ཐར་པ་དང་ཐམས་ཅད་མཁྱེན་པ་རང་གིས་ངེས་པའི་ཐབས། གཉིས་པོ་བཤད་པ་ཉེ་བར་དགོད་པ། བཤད་པ་ཉེ་བར་དགོད་པ། མཉམ་པོ་ལ། བཤད་པ་ལ་བཤད་པ་ལ་འཇུག་པ་བཤད་པ་མཐར་ཕྱིན་པའི་ཚུལ། དེ་གསུམ་པོ་དེ། མཚན་ཅན་གྱི་ མཚན་ཅན་གྱི་གཞུང་དོན། མཚན་གྱི་དོན་དང་འགྱུར་གྱི་ཆ། ད་མ་ཡིན་པ་ད་ས་ད་ག་ཚོད་བྱུང་བས་དེ་གཙོ་བོ་ག་རེ་ཟེར་ན། མ་གསལ་བ་རྒྱས་པར་བཤད་པ་དེ་ར། རེད་རེད། ད་དེ་ཡང་ག་བ་ནས་འཕྲོས་པ་ཡིན་ཟེར་ན་མ་ཡིན་པ་ད། དེ་ད་ལྟ་ད་ལེའུ་བཞི་པའི་གོང་གི་ས་བཅད་དང་པོ་དེ་ལ་གཉིས་སླེབས་ཀྱི་འདུག་ཨ། རེད་རེད། དེ་ས་བཅད་གཉིས་དེའི་ནང་ལོགས་ལ་ད་སྤྱིར་བཏང་ལེའུ་བཞི་པའི་གཞུང་ཚན་ཐམས་ཅད་དེ་ཚུར་དོན་ཚན་འདྲ་བོ་ཅིག་བསྡུ་བ་ཡིན་ན། གཞུང་ཚན་པ་ག་ཚོད་ནང་འདུ་གི་ཡོད་ཟེར་ན། གཞུང་ཚན་པ་ཁ་ཤས་ཅིག་ཡོད་རེད་རོ། ད་དཔེར་ན་གོང་འདི་ལ། སྤྱིར་བཏང་ཁ་ཐུག་དེ་ལ། ལེའུ་བཞི་པའི་གི་བརྗོད་བྱ་ཐམས་ཅད་ཚུར་བསྡུ་བ་ཡིན་ན་དོན་ཚན་འདི་གཅིག་ད་དོན་ཚན་གཉིས་སུ་གཅིག་ཡིན་ཟེར། མ་རེད། རྩ་བའི་གི་གཉིས་རེད་བ། རེད་རེད། རྩ་བའི་གཉིས་རེད་བ། སྤྲོས་བཅས་ཀྱི་ནང་ལོགས་ལ་ཚུར་འདང་རྒྱག་འདུག་ག་ཚད་ནང་ལོགས་ལ་འདང་རྒྱག་རེད། ལེའུ་བཞི་པའི་གི་བརྗོད་བྱ་ཡོངས་རྫོགས་དེ་ཚུར་བསྡུ་བ་ཡིན་ན། ནས་དོན་ཚན་འདི་འདྲ་གཅིག་གི་ནང་འདུ་གི་རེད་ཟེར་གྱི་གསུངས་འདུག་འོ་དེ་རེད་དེ། སྒྲུབ་ངག་དང་བསྒྲུབ་བྱ་དང་དེ་ནས་གཏན་ཚིགས། ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ། འོ་དེ་འདྲ་བྱས་ནས་ཚན་པ་ཁ་ཤས་ཅིག་རེད། མེད་ད་ད་དེ་སྐོར་ཐ་སྙད་བྱེད་སྟངས་བརྗོད་ར། གཞུང་རྡོག་རྡོག་དེ་དོན་ཚན་ག་ཚད་ཅིག་ནང་འདུ་ཡོད་རེད། གཞུང་ལེའུ་བཞི་པ་དེ་སྡེ་ཚན་འདི་རིགས་ཅིག་བསྒྲུབ་བྱ་དང་སྒྲུབ་ངག་གཉིས་ཀྱི་ནང་དུ་འདུས་སོ། གཙོ་བོ་དེ་བསྒྲུབ་བྱ་དང་སྒྲུབ་ངག་གཉིས་ཀྱི་ནང་དུ་འདུས་ནས་བཤད་པ་རེད། ད་བསྒྲུབ་བྱ་དང་སྒྲུབ་ངག་གཉིས་མ་རེད་ད། རེད། ད་ས་བཅད་ཁོ་རང་འདི་རེད་བ། དང་པོ་སྤྱི་བཤད་ཀྱི་སོགས་འདྲ་བོ་ཅིག་སླེབས་རེད་བ། ད་གཞུང་ཚན་པ་གཅིག་ནང་མ་བྱས་ན་ས་བཅད་ཁོ་རང་གི་ཚན་པ་གཅིག་ཟེར་ར། ཡང་ན་ནི་གཞུང་གི་སྤྱི་བཤད་སོགས་འདྲ་ཅིག་སླེབས་འདུག་དེ་ནང་ལོགས་ལ་ལེའུ་བཞི་པའི་གཞུང་གི་བརྗོད་གཞི་གི་སྟེང་ཐམས་ཅད་ཚུར་བསྡུ་བ་ཡིན་ན་དོན་ཚན་འདི་ཚོ་གཅིག་ནང་འདུ་གི་རེད་ཟེར་ནས་སྤྱིར་བཏང་གི་ཚན་འདྲ་ཅིག་སླེབས། དེ་ཀུན་གོ་ལ་རེད་ད། ག་རེ་ཟ། ལེའུ་བཞི་པའི་གཞུང་ཧྲིལ་བོ་གི་བརྗོད་གཞི་སྟེང་ཚུར་བསྡུ་བ་ཡིན་ན་དོན་ཚན་འདི་ཚོ་གཅིག་ནང་ལ་འདུ་གི་རེད་ཟེར་ནས་མཁས་གྲུབ་རིན་པོ་ཆེ་ཊཱིཀ་ཆེན་གྱི་འོག་ལ་གསུངས་འདུག་ཨ་ལ། ལེའུ་བཞི་པའི་གཞུང་ནི་བསྟན་བྱའི་གཙོ་བོ་དེ་ཚོ་ནི་ད་ལྟ་སྒྲུབ་ངག་དང་བསྒྲུབ་བྱ་གཙོ་བོ་དེ་ཆགས་འདུག་ད་དེ་གང་ནི་ས་བཅད་གཉིས་གང་བསྟན་ཏེ་བསྒྲུབ་བྱ་དང་ནི་སུན་འབྱིན་ཟེར་གཙོ་བོ་དེ་རེད། སྒྲུབ་ངག་དང་སུན་འབྱིན་ཟེར། ག་རེ་རེད་ཟེར་དུས་ད་ལྟ་རྣམ་འགྲེལ་ལེའུ་བཞི་ཡི་གི་བརྗོད་བྱ་དེ་རྟོག་གེའི་ཚིག་དོན་བརྒྱད་རེད་བ། རེད། དེ་ནང་ནས་ངེས་ནས་གཞན་རྗེས་སུ་འཛིན་པའི་གི་མཐའ་དེ་ལ་ནི་གཞན་དོན་ལེའུ་དེ་སླེབས་ཀྱི་ཡོད་རེད་བ། རེད། ད་དེ་ནང་ལ་སྒྲུབ་ངག་དང་སུན་འབྱིན་གྱི་རྣམ་གཞག་གཉིས་ཡོད་རེད་དེ། སུན་འབྱིན་གྱི་རྣམ་གཞག་དེ་ནི་སྐབས་འདིར་སྒྲུབ་ངག་གི་རྣམ་གཞག་བསྟན་ཟིན་པའི་གི་འོག་ཏུ་དམིགས་བསལ་སུན་འབྱིན་གྱི་རྣམ་གཞག་བསྟན་པའི་གི་འདི་རྣམ་འགྲེལ་རྩ་བའི་གི་ཚིག་ཟུར་དུ་ཡོད་མ་རེད་ཟེར་གསུངས་པ་རེད་བ། རྩ་བའི་ཚིག་ཟུར་དུ་ཡོད་མ་རེད། ཡིན་ན་ཡང་ད་སྒྲུབ་ངག་གི་རྣམ་གཞག་དེ་དེ་སྐབས་སུ་གཙོ་བོ་གཙོ་འདོན་བྱས་ནས་གི་བསྟན་ཡོང་དུས་དེ་ཡང་ད་གཞུང་གི་དོན་ཚན་འདི་ཚོ་གཅིག་འདུ་གི་རེད་ཟེར་མཁས་གྲུབ་ཊཱིཀ་ཆེན་དུ་གསུངས་འདུག་ཨ་ལེ། འོ་དེ་ཅི་མ་གསུངས། ད་དེ་ཚན་བྱས་པ་ཡིན་ན། ད་ས་བཅད་ཁོ་རང་དེ་ལོགས་སུ་ཅིག་དེ་འདྲ་ཟེར་ཨ་ཡོད་ད། དེ་ཡོད་རེད་ད། མཁས་གྲུབ་ཊཱིཀ་ཆེན་ཨོ། ཡ། ཡ། ད་འདི་རེད་ད་རྒན། སྤྱིར་བཏང་ད་ལྟ་འདི་ཐང་ལ་ས་བཅད་ཀྱི་ས་བཅད་ཁོ་རང་རང་གི་སྟེང་ལ་བསམ་བློ་གཏོང་ནས་ཡོང་གི་འདུག་བྱས་ཙང་། དེ་ས་བཅད་གང་ནི་མཐའ་གཅིག་ཏུ་འཛིན་པའི་ནི་ལོག་རྟོག་ལྡོག་པའི་ཚུལ་དང་མཐའ་གཉིས་སུ་འཇུག་གི་སྒྲོ་འདོགས། དེ་གོ་ལ་ཡང་མ་བཤད་ལ་ཟེར་ར། བཤད་ཡོད་མ་ར། ཐལ་འགྱུར་གྱི་རྣམ་གཞག་དེ་ག་རེ་ཟེར་ན་འོག་ལ་ལྟ་ཡིན་ཙམ་པ་ག་རེ་ཟེར་ན། རྣམ་ངེས་དང་རིགས་གཏེར་ལ་སོགས་པའི་གཞུང་བཞིན་དུ་རྒྱས་པར་བསྟན་གྱི་རེད། བྱས་ཙང་ནི་སྐབས་འདིར་དེ་རེད། གོ་ལ་ཡང་མ་བཤད་པ་རེད་ཟེར། ད་དེ་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཡིན་ན་བར་བར་དུ་དེ་བསྟན་བཞག་རེད། ད་ཨ་ནི་སུན་འབྱིན་དེ་ནི་ཁོ་རང་ལོགས་སུ་བསྟན་པའི་གི་རྩ་བའི་ཚིག་ཡོད་མ་རེད་ཟེར་བ། ད་གཙོ་བོ་སྒྲུབ་ངག་ཆགས་རེད། དེ་ད་ཤེས་ཀྱི་ཡོད་ར། ད་མཁས་གྲུབ་ཊཱིཀ་ཆེན་ནང་འདི་གསུངས་རོགས། དེ་ཡང་གཞན་དོན་རྒྱས་པར་གཏན་ལ་འབེབས་པ་ན། བརྗོད་བྱ་སྒྲུབ་ངག་གི་རང་བཞིན་དང་། དེའི་བརྗོད་བྱ་དང་། ཨ་ནི་འོ་ལགས་སོ། དེའི་བརྗོད་བྱ་བསྒྲུབ་བྱ་དང་གཏན་ཚིགས་ཀྱི་ཨ་ནི་བསྟན་པའི་མདོ་རྩ་བའི་གི་ཚིག་རྣམ་པ་གསུམ་དུ་འདོད་པས་ལེའུ་འདིའི་དེ་ཡང་གསུམ་པོ་དེ་འདུས་པ་ཡིན་ནོ། དེ་ལྟར་ལ་ཡིན་པ། དེ་ད་གིན་ལ་ཡིན་པ། སྒྲུབ་ངག་དང་བསྒྲུབ་བྱ་དང་ཨ་ནི་གང་ནི་ཕྱོགས་ཆོས་ཀྱི་འཁོར་ལོ་ཟེར་ཏེ་གཏན་ཚིགས་ཀྱི་ར་བའི་དེ་རེད། སྒྲུབ་ངག་གི་རང་བཞིན་གཏན་ཚིགས་གཅིག་དེ་རེད་བ། དེ་རེད་བ། དེ་སྒྲུབ་ངག་བཤད་པ་ཟེར་བ། ཨ་ནི་དེའི་བརྗོད་བྱ་བསྒྲུབ་བྱ་དང་དེ་གསུམ་དེ་ལོགས་སུ་གཅིག་ཡོད་མ་རེད། གསུམ་རེད་དོ། དེ་ཚོ་གསུམ་འདུ་འགྲོ་གི་རེད། ཕྱོགས་ཆོས་འཁོར་ལོ་ཟེར་ནི་ག་ལ་གཏན་ཚིགས་ཀྱི་ར་བའི་རེད་བ། དངོས་བསྟན་གཏན་ཚིགས་ཀྱི་ར་བའི། ད་ལྟ་རྒན་ལ་ཞུ་ཡིན་པ་ཡ། ད་དེ་ཚན་པ་གསུམ་གི་ནང་འདུ་གི་འདུག་ཨ། དེ་གསུམ་གྱི་ནང་འདུ་རེད་ཟེར། ད་དེ་བྱས་ནས་ད་ད་གིན་ནི། གོང་དུ་ནི། ཆོས་དོན་སྒྲུབ་བྱེད་ཀྱི་རང་བཞིན་བཤད་པ་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་ཟེར་ནས་ད་བརྗོད་བྱ་ངག་གི་རང་བཞིན་དང་དེ་བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཟེར་གི་ཕྱི་མ་དེ་ལ་ས་བཅད་གཉིས་ཕྱེ་འདུག་ཨ། ད་དེ་བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་གི་བརྗོད་བྱ་དེ་གང་གི་བརྗོད་བྱ་ལ་སྦྱར་གི་རེད་ཟེར་ན། ད་དེའི་བརྗོད་བྱ་ཟེར་ཡ་དེ། སྒྲུབ་ངག་གི་དོན་གྱི་བརྗོད་བྱ་རེད། སྒྲུབ་ངག་ཁོ་རང་གི་ཤུགས་བསྟན་མིན་པ་བྱས། སྒྲུབ་ངག་ཁོ་རང་གི་དོན་གྱི་བརྗོད་བྱ་སྒྲུབ་ངག་ཁོ་རང་ལ་བཤད། བསྒྲུབ་བྱ་ཁོ་རང་ལ་བཤད་ཡ་ཡིན། ད་དེ་བརྗོད་བྱའི་ངག་དེ་སྒྲུབ་ངག་ལ་བཞག་དེའི་བརྗོད་བྱ་དོན་གྱི་རང་བཞིན་དེ་ལ་ནི་ཤུགས་བསྟན་བསྒྲུབ་བྱ་བྱས་དང་དངོས་བསྟན་མ་རེད། སྒྲུབ་ངག་གི་བརྗོད་བྱ་ལ་མེད་ད་གི་ལ། ཨོ་ཡ། སྒྲུབ་ངག་གི་བརྗོད་བྱ་མིན་པ་བྱས་ར། སྒྲུབ་ངག་གི་དོན་གྱི་བརྗོད་བྱ། བྱས་ཙང་ད་སྒྲུབ་ངག་གི་ཤུགས་ཀྱིས་བསྟན་བྱ་ཟེར་བ་རེད་བ། ཨོ་ཡ། ཨོ་དེ་ལ་ནི་ག་རེ་བསྒྲུབ་བྱ་ཁོ་རང་བཞག་ཡ། མ་རེད་ད། བརྗོད་བྱའི་ངག་གི་རང་བཞིན་བཤད་པ་དང་། དེའི་བརྗོད་བྱ། ནི། བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་བརྗོད་བྱ་དེ་ལ་ག་རེ་བཞག་ཟེར་ན་སྒྲུབ་ངག་གི་ཤུགས་ཀྱིས་བསྟན་བྱའི་ནི་བསྒྲུབ་བྱ་དེ་བཞག་བསྒྲུབ་བྱ་དེ་བཞག་ཤུགས་ཀྱི་བསྟན་གཞི་ལ་སྦྱར་བ་ཡིན་ན་གཉིས་ཀ་ཤུགས་ཀྱི་བསྟན་གཞི་རེད་པས། གང་། བསྒྲུབ་བྱ་དེ་ཤུགས་ཀྱིས་བསྟན་བྱ་རེད། རབ་དབྱེ་དང་དེ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་ནི་བསྒྲུབ་བྱ་གཉིས་ཀ་དེ་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི་ནི་བརྗོད་བྱ་མ་རེད་པས། དོན་གྱི་བརྗོད་བྱ་ཡིན། སྒྲུབ་ངག་གི་བརྗོད་བྱ་མ་ཡིན། གཉིས་ཀ་མ་རེད་བ། ག་རེ་མ་ཡིན་ཟེར་ན། གཏན་ཚིགས་ཀྱི་རབ་དབྱེ་དང་། ཤུགས་བསྟན་བསྒྲུབ་བྱ་གི་རབ་དབྱེ་གཉིས་འདུག་ཨ། ཨ་ནི་ བསྒྲུབ་བྱ་དང་ཤུགས་བསྟན་སྒྲུབ་བྱེད་ཀྱི་རང་བཞིན་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་ཟེར་གི་དེ་གཉིས་ཀ་དེ་སྒྲུབ་ངག་གི་བརྗོད་བྱ་ཁྱོན་ནས་མ་རེད་བ། དེ་གཉིས་ཀ་མ་ཡིན་ཟེར་དགོས་མ་རེད། ཤུགས་བསྟན་སྒྲུབ་བྱེད་རང་བཞིན་གྱི་ཤུགས་བསྟན་སྒྲུབ་བྱེད་རང་བཞིན་བརྗོད་བྱ་མ་རེད་ཟེར་དེ་ཁྱད་པར་ཕྱེ་གི་ཡོད། ཨོ་ཡོད་ཡོད་ཡོད། དེ་འདྲ་ཁྱད་པར་ཕྱེ་གི་ཡོད། གསལ་པོ་ཡིན་ད། ད་ལྟ་ཨ་ནི་དོན་གྱི་བརྗོད་བྱ་ཡིན་མ་གཏོགས་སྒྲུབ་ངག་གི་བརྗོད་བྱ་མ་རེད་ཟེར་གྱིན་གསུངས་བསྡད་འདུག་བ། དེ་བསྒྲུབ་བྱ་དེ་བསྒྲུབ་བྱ། བསྒྲུབ་བྱ་དེ་སྒྲུབ་ངག་གི་བརྗོད་བྱ་མ་རེད། ད་དེ་སེམས་ད་བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཟེར་གྱི་འདུག་བ། དེའི་བརྗོད་བྱ་དེ་ག་རེའི་བརྗོད་བྱ་རེད་ཟེར་མཁན་གྱི་ད་ལྟ་སྒྲུབ་ངག་གི་དོན་གྱི་བརྗོད་བྱ་རེད་མ་གཏོགས་སྒྲུབ་ངག་གི་བརྗོད་བྱ་མ་རེད། བརྗོད་བྱ་མ་རེད། འོ་དེ་གསལ་པོ་ཆགས་སོང་ར། དེ་གསལ་པོ་ཆགས་སོང་ཨ། དེ་གསལ་པོ་ཆགས་སོང་། ཨོ་ཆགས་པ་ཡིན་ད། ད་དེ་རིན་པོ་ཆེ་ཆགས་པ་ཡིན། དེ་གསལ་པོ་ཆགས་པ་ཡིན་ཙང་ད་དེ་ལ་ག་ཚད་ཡོད་རེད་ཟེར་ན་བརྗོད་བྱ་དོན་གྱི་རང་བཞིན་དེ་ལ་ས་བཅད་གཉིས་ཡོད་པ་ཡིན་པའི་ཕྱིར། ཨོ་དེ་ལ་དེ་ལ་འཕྲོས་ནས་བཤད་ཀྱི། བརྗོད་བྱ་དོན་གྱི་རང་བཞིན་དེ་ལ་ས་བཅད་གཉིས་ཡོད་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡོད་རེད་ཡོད་རེད། ད་གཉིས་ཡིན་པ་ཡིན་ཙང་དེ་དེ་ཡ་དེ་ཡ། ད་དེ་ལ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་གཅིག་དང་། ཤུགས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་གཉིས་ཡོད་པ། ས་བཅད་གཉིས་ཤེས་བྱ་ནོ། ས་བཅད་གཉིས་ཤེས་ཡོད་ནོ། ས་བཅད་གཉིས་ཡོད་དོ། ད་དེ་དེ་ཡ། ད་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་ཡ་དེ་ག་རེའི་དངོས་བསྟན་ཟེར་གི་ཡོད། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་ཡ་གི་འདུག་བ། འོ་དེ་ག་རེའི་དངོས་བསྟན་ལ་ཟེར་གི་ཡོད། སྒྲུབ་ངག་གི་ནི་ག་ཟེར་དངོས་བསྟན། སྒྲུབ་ངག་གི་དངོས་བསྟན། འོ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ཆོས་ཅན། སྒྲུབ་ངག་གི་དངོས་བསྟན་ཡིན་པར་ཐལ། འདོད། འདོད་ན། དེ་ཆོས་ཅན། སྒྲུབ་ངག་གི་བརྗོད་བྱ་ཡིན་པར་ཐལ། འདོད། དེ་ག་ལ་ས། ག་ལ་དེ་མ་རེད་ད། དེ་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། འདོད། བརྗོད་བྱ་ཁོ་རང་ལ། བརྗོད་བྱ་ཁོ་རང་ལ། རྩ་བའི་དམ་བཅའ། ཁྱོད་རང་ཚང་མ་ཆགས་སོང་ལ། འོ་ས། བསྒྲུབ་བྱ་དོན་གྱི་རང་བཞིན་བཤད་པ་དེ་ལ་སྒྲུབ་ངག་གི་བརྗོད་བྱ་མ་ཡིན་གྱི། བརྗོད་བྱ་གི་སྒྲུབ་ངག་གི་ཡ་དོན་གྱི་བརྗོད་བྱ་ཡིན་གྱི་མེད་པར་ཐལ། ད་ཁྱོད་རང་མ་ཟེར་ཨ། གལ་སྲིད་མ་ཟེར་གསལ་པོ་ཡིན་ད། གལ་སྲིད་པོ་ད་རེས་དོ་ཡིན་ད། ཤེས་ཤེས་མ་ཆགས། གལ་སྲིད་གལ་སྲིད་ཡང་རེད་ན་རེད་མ་རེད་ན་མ་རེད་ལ། ཁྱོད་རང་གསལ་པོ་ཆགས་སོང་། བསྒྲུབ་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་ཁ་ཕྱོགས་བརྗོད་བྱ་དོན་གྱི་རང་བཞིན་དེ་ལ་བསྒྲུབ་བྱ་བཞག་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། གང་། བརྗོད་བྱ་དོན་གྱི་རང་བཞིན་ཞེས་ཟེར་བ་དེ་བརྗོད་བྱ་དེ། སྒྲུབ་ངག་གི་དོན་གྱི་བརྗོད་བྱ་ལ་ཡིན་གྱི། སྒྲུབ་ངག་གི་བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། བརྗོད་བྱ་དེ་ལ་བསྒྲུབ་བྱ་བཞག་ནས་དེ་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན། བརྗོད་བྱ་དོན་གྱི་རང་བཞིན་ཟེར་བ་དེ། སུས་སྐད་ཚང་བ་ཡིན་མིན་སྒྲུབ་ངག་གི་དོན་གྱི་བརྗོད་བྱ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། གང་། ཐལ། བསྒྲུབ་བྱ་དེ་དེ་དོན་གྱི་བརྗོད་བྱ་དེ་བསྒྲུབ་བྱ་མ་ཡིན་ཕྱིར་དང་། བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཞེས་པའི་གི་བརྗོད་བྱ་དེ། སྒྲུབ་ངག་གི་དོན་གྱི་བརྗོད་བྱ་ལ་ཡིན་གྱི། བརྗོད་བྱ་མ་ཡིན་པའི་ཤེས་བྱ་མེད་པར་ཐལ། ཅིའི་ཕྱིར། ཡང་ན་ཚ། འོ་ཚ། རྒྱུ་དེ་དེ་དེ། བརྗོད་བྱ་དོན་གྱི་རང་བཞིན་བཤད་པའི་ཞེས་པའི་གི་ས་བཅད་གཉིས་དེ་ཆོས་ཅན། ས་བཅད་གཉིས་ཤེས་བྱ་མ་ཆོད། སྒྲུབ་ངག་གི་ཞུ་ཡ་བརྗོད་བྱ་མ་ཡིན་པར་ཐལ། ས་བཅད་གཉིས་ཀ་མ་ཡིན་པར་ཐལ། ས་བཅད་གཉིས་ཀ་མ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། འདོད། འདོད་ན་བརྗོད་བྱ་དོན་གྱི་རང་བཞིན་བཤད་པའི་ས་བཅད་གཉིས་ཀ་དེ། སྒྲུབ་ངག་གི་བརྗོད་བྱ་མ་ཡིན་པར་ཐལ། གཉིས་ཀ་སྒྲུབ་ངག་བརྗོད་བྱ་མ་ཡིན་པར་ཐལ། འདོད། འདོད་ན་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ཆོས་ཅན། སྒྲུབ་ངག་བརྗོད་བྱ་མ་ཡིན་པར་ཐལ། ཐལ། ཅིའི་ཕྱིར་ཟེར། གཉིས་ཀ་མ་ཡིན་པའི་ཕྱིར་ན་མ་ཁྱབ། གཉིས་ཀ་མ་ཡིན་པའི་ཕྱིར་མ་ཁྱབ། བཤད་པའི་ས་བཅད་ཡིན་པ་གང་ཞིག་མ་ཁྱབ། དེ་འགྲོ་ས་མེད་ཕྱིར། བརྗོད་བྱ་དོན་གྱི་རང་བཞིན་གཉིས་མེད་དེ། བརྗོད་བྱ་དོན་གྱི་རང་བཞིན་དེ་ལ་ས་བཅད་གཉིས་ཡོད་པ་གང་ཞིག་དེའི་ནང་ནས་དངོས་བསྟན་གཏན་ཚིགས་རབ་དབྱེ་དེ་དེའི་ས་བཅད་གཅིག་ཡིན། ཡ་དེ་དེ་ཡ་བརྗོད་བྱ་མ་ཡིན་ཕྱིར། དེ་དེའི་བརྗོད་བྱ་མ་ཡིན་པར་རྟགས་མ་གྲུབ། རྟགས་མ་གྲུབ་ཅེས། ཨོ་བརྗོད་བྱ་ཡིན་པར་ཐལ། དེ་གཏན་ཚིགས་ཀྱི་རབ་དབྱེ་དེ་འདོད། དེ་སེམས་མི་རྟག་དེ་སེམས་མི་རྟག་ལྷོད་ལྷོད་ཡིན་ད་གི། བརྗོད་བྱ་དོན་གྱི་རང་བཞིན་བཤད་པའི་གི་སྐབས་སུ་ལ་ས་བཅད་གཉིས་དེ་གཉིས་ཀ་ཡ་སྒྲུབ་ངག་གི་བརྗོད་བྱ་མ་ཡིན་པའི་ཁས་ལེན་མེད་ཐལ། ཅིའི་ཕྱིར་གཉིས་ཀ་དེ་ཡོད་ན་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ཆོས་ཅན། བརྗོད་བྱ་དོན་གྱི་རང་བཞིན་བཤད་པའི་གི་ས་བཅད་དེ་ཡ་ཆ་གཅིག་མ་ཡིན་པར་ཐལ། ཆ་གཅིག་མ་ཡིན་པར་ཐལ། ཅིའི་ཕྱིར། ཡ་ཡ་ཡ་གཅིག་མ་ཡིན་པར་ཐལ། ཡ་གཅིག་མ་ཡིན་པར་ཐལ། ཅིའི་ཕྱིར་ཟེར། མ་ཡིན་པར་ཐལ། དེ་དངོས་བསྟན་ལ་འགྲོ་ས་མེད་ཕྱིར། མ་ཁྱབ། མ་ཁྱབ་ཟེར། ཡ་ཡ་ད་དེ་རེད། ད་དེ་ནི་མ་འགྲོ་བ་དེ། ད་ལྟ་དེ་ལ་ནི་བརྗོད་བྱ་དོན་གྱི་རང་བཞིན་དེ་ལ། ཤུགས་བསྟན་བསྒྲུབ་བྱ་བཤད་པ་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་ཟེར། དངོས་བསྟན་བསྒྲུབ་བྱ་དོན་གྱི་རང་བཞིན་གྱི་བརྗོད་བྱ་དོན་གྱི་རང་བཞིན་གྱི་བརྗོད་བྱ་ལ་ག་རེ་བྱ་ཟེར་གི་བསྒྲུབ་བྱ་བྱ་ཟེར། དེ་ལྟར་ལ་བར་དེ་གཏན་ཚིགས་ཀྱི་རབ་དབྱེ་དང་བཅས་པ་ཅིག་ནི་བཤད་རེད་ཟེར། ལགས་སོ་ལགས་སོ། ཝེ། མ་རེད། ད་ལྟ་དེ་ས་བཅད་བརྗོད་བྱ་དོན་གྱི་རང་བཞིན་དེ་ལ་ནང་གསེས་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་ཤུགས་བསྟན་བསྒྲུབ་བྱའི་རང་བཞིན་གཉིས་ཡོད་དེ་རེད་བ། དེ་དོན་བཤད་ཡོང་དུས་དེ་གཉིས་དངོས་བསྟན་མ་ཏིས་གོ་ཏིས་གོ། བརྗོད་བྱ་དོན་གྱི་རང་བཞིན་དེ་སྒྲུབ་ངག་གི་བརྗོད་བྱ་ཁྱོན་ནས་མ་རེད་ཟེར་ལབ། དེ་ནང་གསེས་དབྱེ་བ་ཕྱེ་ཡོང་དུས་དངོས་བསྟན་དང་ཤུགས་བསྟན་གཉིས་ཕྱེ་འདུག་བ། དེ་དངོས་བསྟན་དང་ཤུགས་བསྟན་བརྩི་ས་དེ་ག་བ་ལ་བརྩིས་རེད། བརྗོད་བྱ་དོན་གྱི་རང་བཞིན་དེ་ལ་སྒྲུབ་ངག་བཞག་དེའི་དོན་བཤད་པ་ལ་ས་བཅད་གཉིས་སུ་ཕྱེ། ཏིས་གོ་ལ། མ་ད་ད་ལྟ་ས་བཏང་གི་ཡོད་མ་རེད། ས་བཅད་ལ་རེད། དེ་ལ། བརྗོད་བྱ་དོན་གྱི་རང་བཞིན་ལ་ནང་གསེས་ས་བཅད་གཉིས་རེད་བ། རེད་ཟེར། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་ཤུགས་བསྟན་བསྒྲུབ་བྱའི་རང་བཞིན་གཉིས་རེད་བ། རེད་ཟེར། དེ་དངོས་བསྟན་དང་ཤུགས་བསྟན་ཟེར་ས་དེ་སྒྲུབ་ངག་ལ་བརྩི་གི་ཡོད་མ་རེད་བ། ད་ཁྱོད་རང་གིས། དངོས་བསྟན་དེ་ཤུགས་བསྟན་ཟེར་ཚེ་སྒྲུབ་ངག་མ་རེད་ནོ། སྒྲུབ་ངག་མ་ཡིན་ཙང་དེ་བརྗོད་བྱ་ཟེར་ཡ་དེ་བརྩིས་པ་མ་རེད་བ། བརྗོད་བྱ་དོན་གྱི་རང་བཞིན་ཟེར་བརྗོད་བྱ་དེ་མ་རེད། བརྗོད་བྱ་དོན་གྱི་རང་བཞིན་བརྗོད་བྱ་དེ་མ་རེད། མ་རེད་ཟེར་མ་རེད། བརྗོད་བྱ་དོན་གྱི་རང་བཞིན་བཤད་པ་ཟེར་ཡ་དེ་ལ་དངོས་བསྟན་དང་ཤུགས་བསྟན་གཉིས་དབྱེ་ཡ་ཡོད་མ་རེད་བ། ནང་གསེས་ས་བཅད་གཉིས། ས་བཅད་གཉིས་ཡོད་རེད་ཟེར། ས་བཅད་གཉིས་མེད་པ་དེ་དེ་བརྗོད་བྱ་ཁྱོན་ནས་མ་ཡིན་པའི་ཕྱིར། མ་ཁྱབ་ཕྱིར། བརྗོད་བྱ་མ་ཡིན་པའི་ཕྱིར། དངོས་བསྟན་ཡང་མ་ཡིན་ཤུགས་བསྟན་ཡང་མ་ཡིན་པའི་ཕྱིར། གཉིས་ཀ་དེ་མ་ཡིན་པའི་ཕྱིར་མ་ཁྱབ་རེད། ཁྱབ་པ་ཡིན་པར་ཐལ། དེ་ལ་དངོས་བསྟན་དང་ཤུགས་བསྟན་གཉིས་འཆད་རྒྱུ་ཡོད་པའི་ཕྱིར། དངོས་བསྟན་དང་ཤུགས་བསྟན་གཉིས་འཆད་རྒྱུ་ཡོད་རྟགས་མ་གྲུབ། འཆད་རྒྱུ་ཡོད་པར་ཐལ། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་ཤུགས་བསྟན་བསྒྲུབ་བྱའི་རང་བཞིན་གཉིས་ཡོད་པའི་ཕྱིར། རྟགས་མ་གྲུབ། མདོ་སྔགས་ཀྱི་ འོ་ད་ན་དེ་དང་ས་བཅད་ཁོ་རང་ས་བཅད་ཡོད་པ་དང་ཡོད་པ་དེ་ཡང་ཤུགས་བསྟན་ཟེར་ཡ་དེ། ལ་བབ་པ་ལ་ས་བཅད་གཉིས་ཀྱི་སྒོ་ནས་གཏན་ལ་ཕབ། གན་དེ་ཡི་གོ་རྒྱུ་ཡོད་རེད་བ། རང་ཉིད་ཀྱི་དགོངས་པ་ཡིན་པས། ཁོ་རོ་རོ་རོ་ཁོ་སོང་། དེ་ཡིན་པར་ཐལ། དེ་ཉིད་ལས་མཛད་པའི་ཐར་ལམ་གསལ་བྱེད་ལས། བསྒྲུབ་བྱ་དོན་གྱི་རང་བཞིན་བཤད་པ་ལ། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དང་། ཤུགས་བསྟན་བསྒྲུབ་བྱའི་རང་བཞིན་བཤད་པ་གཉིས་ལས། དཔེ་ཆ་དུ་ཆ་དུ་དཔེ་ཆ་དུ་ཞེས་གསུངས་པའི་ཕྱིར་གྱི། དེ་ག་རེ་ཞིག་སྒྲ་ཇི་བཞིན་པ་ས་བཅད་གཉིས་ཀྱི་སྒོ་ནས་བཤད་ཡིན་པ་ ས་བཅད་གཉིས་བཤད་ རེད། ད་ས་བཅད་གཉིས་ཀྱི་སྒོ་ནས་ཕྱེ་ཡ་མེད་པ་ཡིན་པར་ཐལ། གན་ལྟ་བ་ཡིན་ན། བསྒྲུབ་བྱ་དོན་གྱི་ བསྒྲུབ་བྱ་གཏན་ལ་ཕབ་པ་དེ་དེ་སྒྲུབ་བྱེད་ཀྱི་གཏན་ཚིགས་བཤད་པ་དེ་ཡང་བསྒྲུབ་བྱ་ཡིན་པ་དེ་ས་བཅད་དེའི་སྒོ་ནས་ཤེས་ཕྱིར་ཟེར་ན་མ་ཁྱབ་པ་དེ། ཡ་ཡ་ད་གི་མ་འགྲོ། དང་པོ་འཁྲུག་མ་དེ། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་གཉིས་ཟེར་ལབ་འདུག་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་དེ་སྒྲུབ་ངག་གི་བརྗོད་བྱ་ལ་སྦྱར་གི་འདུག་ཨ། བརྗོད་བྱ་ལ་བཞག་ཟེར་རེད་རེད། བཞག་གི་འདུག་ཨ། ད་དེ་བཞག་འདུག་དེ་སྐབས་དུས་ལ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པའི་ནང་ལོགས་ལ་ཕྱོགས་ཆོས་ཅན་དགུ་ཡི་གི་གཏན་ཚིགས་བཤད་གི་ཡོད་རེད་བ། ཡོད་རེད། ཤུགས་བསྟན་བསྒྲུབ་བྱ་བཤད་འདུག་བསྒྲུབ་བྱ་བཤད་འདུག་ད་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་གི་ནང་ལོགས་ནས་ལྟར་སྣང་བདུན་ཀ་དེ་ད་ལྟ་དེ་སྒྲུབ་ངག་གི་བརྗོད་བྱ་ཆགས་གི་ཡོད་མ་རེད་བ། ཡང་དག་ཉིད་དུ་མ་གཏོགས། ད་ངས་བརྗོད་བྱ་ ཡོད། སྒྲུབ་ངག་གི་བརྗོད་བྱ་ལ་ཆགས་གི་ཡོད་རེད་དེ་ཡོད་མ་རེད། ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་གི་ནང་ལོགས་ནས་ཡང་དག་ཉིད་དེ་མ་གཏོགས་ལྟར་སྣང་བདུན་ཀ་དེ། ལྟར་སྣང་སྒྲུབ་ངག་གི་དངོས་བསྟན་གྱི་བརྗོད་བྱ་ལ་ཆགས་གི་ཡོད་རེད། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཞེས་ཟེར་ཡ་ཅིག་འདུག་དེའི་གཏན་ཚིགས་ཆ་ཚང་དེ་སྒྲུབ་ངག་དངོས་བསྟན་རེད་དམ་མ་རེད། ར་འཕྲོད་སོང་གི་དྲི་བ། ག་རེ་ཟེར་ཡ། དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་ཟེར་ཡ་ཅིག་འདུག་སྐབས་དེ་དངོས་བསྟན་ཟེར་ཡ་དེ་སྒྲུབ་ངག་དངོས་བསྟན་ལ་སྦྱར་ཡ་རེད་བ། རེད་རེད་རེད། འོ་དེ་ཡིན་པ་ཡིན་ད་དེའི་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་ཡག་གི་དེའི་གཏན་ཚིགས་ཀྱི་རབ་དབྱེ་དེ་ཆ་ཚང་སྒྲུབ་ངག་དངོས་བསྟན་རེད་དམ་མ་རེད། ད་གཏན་ཚིགས་དགུ་བོ་དེ་རེད་བ། འོ་རེད། ཕྱོགས་ཆོས་ཀྱི་གཏན་ཚིགས་དགུ་དེ། ཡིན་པ་འདོད་ཟེར། ཡིན་པ་འདོད་ཟེར། སྒྲུབ་ངག་གི་དངོས་བསྟན་ཡིན་པ་འདོད་ཟེར། ད་ལོ་ལེ་ཡིན་ད་གི་དེ་སྒྲུབ་ངག་གི་དངོས་བསྟན་ཡིན་ན། ལྟར་སྣང་བདུན་པོ་དེ། ལྟར་སྣང་བདུན་པོ་དེ་ཡང་སྒྲུབ་ངག་གི་དངོས་བསྟན་རེད་པས། ལྟར་སྣང་བདུན་པོ་དེ་འདོད་ཟེར། འདོད་ཟེར། ད་སྒྲུབ་ངག་གི་དངོས་བསྟན་ཡིན་ན་དེ་སྒྲུབ་ངག་གི་དངོས་བསྟན་འགྲོ་སྟངས་ཅིག་ཤེས་ད་གིན། དངོས་བསྟན་སྒྲུབ་ངག་དེ་ཁོ་སྒྲུབ་ངག་རེ་རེ་བཀོད་ཡོང་དུས་རེ་རེ་དངོས་སུ་བསྟན་ནས་ཡོང་རོགས། སྦྱོར་བ་རེ་རེ་གི་ལྟུང་བ་རེ་རེ་ནས་ཡོད་པ། སྦྱོར་བ་རེ་རེ་འཕེན་པའི་སྒྲུབ་ངག་རེ་རེ་བཀོད་ཡོད་རེད། སྦྱོར་བ་རེ་རེ་འཕེན་པའི་སྒྲུབ་ངག་རེ་རེ་བཀོད་ཡོད་རེད། དེ་སེམས་མི་རྟག་གི་གཏན་ཚིགས་ལྟར་སྣང་གང་ཡིན་པ་དེ་དཔེར་ན་དཔེར་ན་ཅིག་སྦྱར་ཚུལ་ཞུ་བའི་སྐབས་སུ་ཡང་དག་དེ་གི་ནི་སྐབས་སུ་ན་ཤུགས་ཀྱིས་ཀྱི་རྟེན་དངོས་སུ་འཕངས་དང་། ད་ཆོས་ཅན་མ་བྱས་པར་ཐལ་རྟག་པའི་ཕྱིར་ཟེར་ཡ་དེ་ག་རེ་བྱས་ནས་སྒྲུབ་ངག་དངོས་བསྟན་འགྲོ་རེད་ཀྱི། དེ་ཅིག་ཤེས་དང་དང་པོ། དེ་ཕྱོགས་ཆོས་ཅན་དེ་ནི་སྐབས་སུ་ན་དངོས་སུ་བྱས་པ་ཡོད་རེད། སྒྲུབ་ངག་དེ་དེ་བརྗོད་པའི་སྒྲུབ་ངག་ཡོད་རེད། མ་བྱས་པར་ཐལ་རྟག་པའི་ཕྱིར་ཟེར་བ་དེ་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མཐུན་སྦྱོར་གྱི་སྒྲུབ་ངག་དངོས་བསྟན་རེད་དང་མི་མཐུན་སྦྱོར་གྱི་སྒྲུབ་ངག་དངོས་བསྟན་རེད། ད་དེ་ཡིན་འགྲོ་དགོས་ར་གི་དངོས་བསྟན་འགྲོ་ན། ག་རེ་ཟེར། སྒྲ་ཆོས་ཅན་མ་བྱས་པར་ཐལ་རྟག་པའི་ཕྱིར་ཞེས་པའི་གི། འགལ་རྟགས་གཉིས་དེ་ཟེར་བ་འགལ་རྟགས་གཉིས། གཏན་ཚིགས་ལྟར་སྣང་དེ། འོ་ལགས་སོ། སྒྲ་ཆོས་ཅན་མ་བྱས་པ་ཡིན་པར་ཐལ་རྟག་པའི་ཕྱིར་ལྟ་བུ་དེའི་ཐལ་འགྱུར་དེ་རེད་བ། གཏན་ཚིགས་ལྟར་སྣང་དེ། མ་བྱས་ཡིན་པར་ཐལ་རྟག་པའི་ཕྱིར། ཐལ་འགྱུར་གྱི་ཁོ་གི་མ་བྱས་པ་ཡིན་ཏེ་རྟག་པ་ཡིན་པའི་ཕྱིར། སྒྲ་ཆོས་ཅན་མ་བྱས་པ་ཡིན་ཏེ་རྟག་པ་ཡིན་པའི་ཕྱིར་ཟེར་ཡ་འདུག་འོ་དེ། སྒྲུབ་ངག་ག་རེའི་དངོས་བསྟན་རེད། སྒྲུབ་ངག་ཁྱོད་མཐུན་སྦྱོར་གྱི་ བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གི་དངོས་བསྟན་རེད་དང་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་མི་མཐུན་སྦྱོར་གྱི་སྒྲུབ་ངག་དངོས་བསྟན་རེད། སྒྲུབ་ངག་གི་དངོས་བསྟན་ཡིན་ན་ཇི་ལྟར་གྱི་སྒྲ་མི་རྟག་པར་སྒྲུབ་པའི་སྒྲུབ་ངག་དེ་ཉིད་དངོས་བསྟན་ཅན་གང་མར་ཁོ་རང་ནི་དངོས་སུ་སྟོན་པའི་སྒྲུབ་ངག་ཡོད་རེད་དེ། ཁོ་རང་དངོས་སུ་ཆོག་མ་རེད་དེ། ད་ལྟ་ནི་གང་མ་བྱས་ན་བརྗོད་བྱའི་སྒྲུབ་ངག་གི་རང་བཞིན་ཟེར་ཏེ་སྒྲུབ་ངག་ཡང་དག་རེད་བ། ད་ལྟ་བརྗོད་བྱའི་སྒྲུབ་ངག་གི་རང་བཞིན་བཤད་ཡོང་དུས་སྒྲུབ་ངག་ཡང་དག་བཤད་ཀྱི་ཡོད་རེད་བ། བརྗོད་བྱའི་སྒྲུབ་ངག་གི་རང་བཞིན་བཤད་ཡོང་སྒྲུབ་ངག་ཡང་དག་སྐད་ཆ་བཤད་ཀྱི་འདུག་བ་ལེ། སྒྲུབ་ངག་ཡང་དག་སྐད་ཆ་དངོས་བསྟན་སྒྲུབ་ངག་ཡང་དག་རེད་དེ། སྒྲུབ་ངག་ཡང་དག་ལྟར་སྣང་ཆ་ཚང་བཤད། སྒྲུབ་ངག་གི་རང་བཞིན་བཤད་པའི་སྐབས་དུ་སྒྲུབ་ངག་ཡང་དག་ལྟར་སྣང་ཆ་ཚང་བཤད་དགོས། དེ་ལ་དེའི་བརྗོད་བྱ་དེ་ལ་ཤུགས་བསྟན་བསྒྲུབ་བྱ་བཤད་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་བཤད་པ་ཟེར་དེ། དེ་གི་ཚིག་དོན་བརྒྱད་ཀྱི་ནང་ནས་རེད་བ། དེ་གི་ཚིག་དོན་བརྒྱད་ཀྱི་ནང་ནས་ལྟུང་བ་ཡང་དག་ལྟར་སྣང་གཉིས་ཀ་བཤད་དགོས་རེད། ལྟུང་བ་ཡང་དག་ལྟར་སྣང་གཉིས་ཀ་བཤད་དགོས་རེད། སྐབས་དེར་སྒྲུབ་བྱེད་ངག་གི་རང་བཞིན་བཤད་པའི་སྐབས་དུ་ལ། ཁྱོད་དེ་ལ་སོང་ཨ། ད་ལྟ་ཨ་ནི་གཏན་ཚིགས་དགུ་པོ་ཚང་མ་སྒྲུབ་ངག་ཡང་དག་གི་ཨ་ནི་དངོས་བསྟན་རེད་ཟེར་ལ་སོང་ཨ། བསྟན་གྱི་རེད་ཟེར། རེད་བ། སྒྲུབ་ངག་ཡང་དག་དངོས་སུ་བསྟན་གྱི་རེད་ཟེར། དེ་འགྲིག་འགྲིག་འདུག་དབུས་ཀྱི་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་དེ་ཆོས་ཅན། སྒྲུབ་ངག་ཡང་དག་གི་དངོས་བསྟན་ཡིན་པར་ཐལ། སྒྲུབ་ངག་ཡང་དག་ལས་མི་བསྟན་གྱི། སྒྲུབ་ངག་གི་དངོས་སུ་བསྟན་གྱི་རེད་ཟེར། སྒྲུབ་ངག་ཡང་དག་ལྟར་སྣང་ཆ་ཚང་སྐབས་འདིར་བསྟན་དགོས། སྒྲུབ་ངག་གི་དངོས་བསྟན་ཡིན་ཞེས་པའི་དངོས་བསྟན་དེ། ཡ། སྒྲུབ་ངག་ཡང་དག་གི་དངོས་བསྟན་ལ་ཟེར་རྒྱུ་མ་ཡིན་པར་ཐལ། འདོད་འདོད་འདོད་དེ་ལ། ཨ་ནི་སྒྲུབ་ངག་གི་དངོས་བསྟན་ཟེར་སྒྲུབ་ངག་དེ་ག་རེ། དེ་ཡང་ནི་དངོས་སུ་བརྗོད་པའི་སྒྲུབ་ངག་ཡོད། ཡ། སྒྲུབ་ངག་བཀོད་པ་ཙམ་ལ་ཟེར་རྒྱུ་ཡིན་པར་ཐལ། དེ་ལྟར་ཡང་ནི་ག་ཚོད་དངོས་སུ་བསྟན་པའི་སྒྲུབ་ངག་ཡོད་ཤག་འོ་ན་ཨ་ནི་འདི་སྦྱོར་བ་རེ་རེ་གི་ལྟུང་བ་ཡོད་པ་ལ། ཡ། ཁྱོད་དངོས་སུ་བསྟན་པའི་སྒྲུབ་ངག་ཡོད་ན་ཁྱོད་སྒྲུབ་ངག་གི་དངོས་བསྟན་ཡིན་པས་ཁྱབ་པར་ཐལ། རྒན། དེ། དེ་དེ་བའི་སྒྲུབ་ངག་དེ་དེ་སྒྲུབ་ངག་ཡང་། ལགས་སོ། ཁོ་སྒྲུབ་ངག་ཡང་དག་ལབ་ཀྱི་མ་རེད་ལབ་སོང་ཨ། སྒྲུབ་ངག་ཡང་དག་མ་ཡིན་ན། ཡ་སྒྲུབ་ངག་གི་བརྗོད་བྱ་ལ་ཟེར་རྒྱུ་ཡིན་པར་ཐལ། སྒྲུབ་ངག་ཙམ་གྱི་བརྗོད་བྱ་ལ་ཟེར་རྒྱུ་ཡིན་པར་ཐལ། སྒྲུབ་ངག་གི་དངོས་སུ་བསྟན་ཏོ། འོ་ཡང་ན་བསྒྲུབ་བྱ་ཆོས་ཅན། བསྒྲུབ་བྱ་ཡང་དག་ཆོས་ཅན། བསྒྲུབ་བྱ་ཡང་དག་ཆོས་ཅན། སྒྲུབ་ངག་གི་དངོས་བསྟན་ཡིན་པར་ཐལ། བརྗོད་བྱ་ཡང་དག་ཆོས་ཅན། སྒྲུབ་ངག་གི་དངོས་བསྟན་པ་དེ་ཅིའི་ཕྱིར། ཡིན་པར་ཐལ། སྒྲུབ་ངག་ཡན་ལག་ལྔ་ལྡན་གྱི་བརྗོད་བྱ་ཡིན་པའི་ཕྱིར། སྒྲུབ་ངག་ཡན་ལག་ལྔ་ལྡན་དེ་གི་བརྗོད་བྱ་ཡིན་པའི་ཕྱིར། བསྒྲུབ་བྱ་དེ། བསྒྲུབ་བྱ་ཆོས་ཅན་རེད་བ། སྒྲུབ་ངག་ཡན་ལག་ལྔ་ལྡན་གྱི་བརྗོད་བྱ་ཡིན་པར་རྟགས་མ་གྲུབ། རྟགས་མ་གྲུབ། ཡ་སྒྲུབ་ངག་ཡན་ལག་ལྔ་གི་ནང་ནས་འཇུག་བདེའི་དམ་བཅའ་བརྗོད་པ་མ་ཡིན་པར་ཐལ། འདོད། སྒྲུབ་ངག་ཡན་ལག་ལྔ་ནང་ལ་འཇུག་བདེའི་དམ་བཅའ་བརྗོད་པ་ཅིག་མེད་པར་ཐལ། འདོད། དེའི་ཕྱིར་སྒྲ་མི་རྟག་ཅེས་པའི་སྒྲུབ་ངག་ཅིག་མེད་པར་ཐལ། ཅིའི་ཕྱིར། དེ་ཆོས་ཅན། སྒྲ་མི་རྟག་པ་དམ་བཅའ་བརྗོད་པ་མ་ཡིན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པ་དངོས་སུ་བརྗོད་པ་ཡིན་པར་ཐལ། འདོད། དམ་བཅའ་དངོས་སུ་བརྗོད་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། སྐབས་བབ་ཀྱི་བརྗོད་བྱ་དེ་དངོས་སུ་བརྗོད། སྐབས་བབ་ཀྱི་བསྒྲུབ་བྱ་གང་ཡིན་པ་དེ་དངོས་སུ་བརྗོད་ན་དམ་བཅའ་དངོས་སུ་བརྗོད་དགོས་པ་མ་ཡིན་པར་ཐལ། ལ། སྐབས་བབ་ཀྱི་དམ་བཅའ་གང་ཡིན་པ་དེ་ཉིད་དངོས་སུ་བརྗོད་ན་དམ་བཅའ་དངོས་སུ་བརྗོད་དགོས་པ་མ་ཡིན་པར་ཐལ། འདོད། འདོད་འདོད་འདོད་ལ། དམ་བཅའ་དངོས་སུ་བརྗོད་ཚུལ་ཞོག། སྒྲ་དེ་གི་དངོས་སུ་ཟིན་པའི་སྒོ་ནས་གཏན་ཚིགས་རེད། དམ་བཅའ་ག་རེ། སྒྲ་དེ་གི་དམ་བཅའ་དངོས་སུ་ཟིན་པའི་སྒོ་ནས་གཏན་ཚིགས། དམ་བཅའ་དངོས་སུ་བརྗོད་ན་དམ་བཅའ་ཞེས་ཚིག་གསལ་ལ་ཡོད་དགོས་པར་ཐལ། དེ་དགོས་མ་རེད། ཡང་དགོས་མ་རེད། མི་དགོས་ན། ཡ་དཔེར་ན་ནི། སྒྲ་དེ་བསྟན་པའི་གི་བསྟན་བཅོས་ངོ་བོ། གང་ལ་བརྟེན་ན་དམ་བཅའ་བསྟན་དགོས་མ་རེད། ད་དམ་བཅའ་དངོས་སུ་བསྟན་དུས་ཀྱི་ཀུན་སློང་གི་སྒོ་ནས་ད་ཨ་ནི་ག་རེ་ཟེར་ན་སྐྱོབ་པའི་ཚིག་དེ། དེ་སེང་ད་ད་ནི་ད་ད་ནི་གཞུང་ལུགས་བྱས་པ་ཡིན་ན་ད་ཡིག་ད་ཁྱབ་སྒོ་དང་པོ་བཙུགས་ས་ཀྱི་འདུག་ཨ། འོ་དེ་ཁ་ཐུག་གི་ཨ་ནི་གཞུང་དེ་ད་རང་ལུགས་ཀྱི་ཡ་ལན་གྱི་གཞུང་ཡང་མ་ཡིན། རྩོད་པའི་གཞུང་ཡང་མ་ཡིན་པས། དེ་ཁ་ཐུག་གི་རྩ་བ་དེ། ལན་གྱི་གཞུང་ཡིན་ས། དེ་ལ་ཚད་མས་གནོད་པའི་ཕྱིར་ཞེས་པ་ཡིན་ནོ་ཟེར་ནས་ཞུས་སོ། ད་དེ་ལན་གྱི་གཞུང་ཡང་མ་ཡིན། ལན་གྱི་གཞུང་ཡང་མ་ཡིན། རྩོད་པའི་གཞུང་ཡང་མ་ཡིན་པས་ཞེས། ཅེས་སོགས་པ། ལན་གྱི་གཞུང་ཡང་མ་ཡིན་པས་ཞེས། དེ་ན་ཚད་མས་གནོད་པའི་ཚུལ་ལ་བཞིར་བྱས་པ། ད་ལན་གྱི་གཞུང་ཡིན་ས་རེད། ལན་གྱི་གཞུང་རེད་ཨོ། ད་དེ་ལན་གྱི་གཞུང་ཡིན་ས་མ་ཡིན་པ། གང་ལས་ཆོས་སོ། རྩོད་པ་དེ་ངོས་བཟུང་ནས། ལ། དེ་གང་ལས་ཆོས་སོ་གི། རྩོད་པ་དེ་ངོས་བཟུང་ནས། རྩོད་པ་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། དེ་ག་གི་ལན་གྱི་རྩ་བའི་གི་གཞུང་དེ་མ། དེ་གང་གི་ལུགས། དེ་གང་གི་ལན་འགྲོ་ས་གི་རྩོད་པ་དེ་ངོས་བཟུང་རྒྱུ་མེད་པའི་ཕྱིར། ད་གང་དེ་ལ་དེར་བ་གར་ས། ཁས་བླངས་དེ་ཡི་ཚད་མ་ནི། ད་གའི་ཁ་མ་ཡིན་པར་ཐལ། དེ་འདོད་ཚུལ་མཚུངས་ལྡན་ཅེས་བྱ། སེལ་བ་དེ་ཚིག་དེ་མ་ཡིན་གསུངས་རེད་བ། ད་ཨ་ནི་ག་རེ་རེད་ཟེར་ན་མ་སེལ་བ་དེ་གསུང་གི་ཡོད་རེད་བ། སྒྲུབ་བྱེད། མ་ད་རྒན་དང་པོ་གསན་ཡ། ཁས་བླངས་ལྟར་གྱི་ནི་རྩོད་པ་ཅིག་བཀོད་ཡོད། དང་པོ་དེ་ཚིག་དེ་མ་ངོས་བཟུང་། ཁྱེད་ཚོ་མ་ཤེས་ཡོང་གི་རེད་ཟེར། མ་དེ་ཟེར་མི་ད། ཁས་བླངས་ལྟར་གྱི་ནང་ལ་རྩོད་པ་ཅིག་བཀོད་ཡོད། དེ་ཚིག་དེ་མ་སྐྱོ་ལ་ཡིན། ད་ཚད་མས་ཨ་ནི་ག་རེ་ཟེར་ན་སྒྲུབ་བྱེད་མཚན་ཉིད་ཀྱི་ཟུར་ལ་ཚད་མས་མ་སེལ་བ་གོ་གི་ཡོད་ན། སྒྲུབ་བྱེད་ཡིན་ན་ཚད་མས་མ་སེལ་བ་ཨ་ནི་གོ་གི་རེད། ད་ཡིན་ན་ཨ་ནི་ག་རེ་ཚད་མས་སེལ་བ་ལ་ཨ་ནི་ག་རེ་ཚད་མ། ཚད་མས་གནོད་གི་ཡོད་ན་རེད་བ། དེའི་གནོད་བྱེད་ཀྱི་ཚད་མ་དེ་ལ་ག་ཚོད་ཡོད་རེད་ཅེ་ན་ཟེར་བ། དེ་ཡོད་ཅེ་ན། ད་དེ་གི་ལན་དེ་ལ། རྩོད་པའི་གཞུང་དེ་ལ་ཡིན། རྩོད་པ་རྩོད་པའི་གཞུང་ལ་ཡིན། ད་དེ་ལན་གྱི་གཞུང་རེད་བ། ལན་གཞུང་ཡིན། རྩོད་པ་ག་རེ་ལ་ཡིན། ད་དེ་གི་ཨ་ནི་ག་རེ་ཟེར་ན། གནོད་བྱེད་ཀྱི་ཚད་མ་དེ་ལ་དུ་ཡོད་ཅེ་ན། དེ་འདྲ་དེ་ཡོད་མ་རེད་ད་གི། གནོད་བྱེད་ཀྱི་ཚད་མ་དུ་ཡོད་ཅེ་ན་ཅེ། ཡོད་ད་རྩོད་པ་ལ། རྩོད་པའི་གཞུང་ཡིན། ས་རྒྱག་འདུག་གནོད་བྱེད་ཀྱི་ཚད་མ་དེ་ལ་གཞི་མ་ཡིན་པའི་ཚད་མ་ནི་ག་དེ་གནོད་བྱེད་ཚད་མ་ལ་མངོན་སུམ་དང་རྗེས་དཔག་གཉིས་སུ་ངེས་ཤེས་ཤེ་ན་ཟེར། གནོད་བྱེད་ཀྱི་ཚད་མ་དུ་ཡོད་ཞེས་པ་ཅིག་ཡོད་ད། ཁྱོད་རང་གང་གི་རྩ་བ་ཁོ་རང་བསམ་བློ་བཏང་དང་། རྩ་བ་ཁོ་རང་ག་རེ་བ་ནི་དྲི་བ་རེད། ཚད་མ་གནོད་བྱེད་ཀྱི་ཚད་མ་ལ་གཞི་རེད་ནི་ག་ཚོད་ན་ངེས་མ་ཡིན་པ་དང་། གནོད་བྱེད་ཚད་མ་ལ་མངོན་སུམ་དང་རྗེས་དཔག་གཉིས་སུ་ངེས་ཤེས་ཤེ་ན་ཟེར། དེ་ཚོ་དེ་ཚོ་ལས་ཀྱི་སེལ་བ་དེ་མ་ཡིན། རྩ་བ་ཁོ་རང་རེད་བ། མ་རྩ་བ་ཟེར་མི་རྩ་བ་ཁོ་རང་ནི་མ་འཁྲུལ་ཡིན་དུས་ཙམ་པ་ལ། སེལ་བ་གཏན་ཚིགས་དེ་མ་ཡིན་ཟེར་དུས་གང་ལ། ཨ་ནི་ག་རེ་ཟེར་ན་དེ་སྒྲུབ་ངག་དེ་ནི་ཁོ་ཚོས་སྐབས་སུ་བབས་པའི་གང་ཟག་ངོ་བོ་ཟེར་གི་རེད། ངོ་བོ་ཟེར་ཡིན་དུས་ཙམ་པ་ལ། དེའི་ཚད་མས་སེལ་བ་དེ་ལ་ངོ་ནི་ཚད་མ་ག་ཚོད་ཡོད་རེད། ཟེར་དུས་གང་ལ་ལན་ཡོང་བ། འོ་དེ། རྩོད་པའི་ཁ་ལོ་ས་ཅིག་ཚིག་དེ་ཁ་ཤོར་ལོ། རྒན་ཁྱེད་རང་དང་ལྷན་ནས་རྩོད་པ་དེ་ཆོས་ཅན། ཐར་ལམ་གསལ་བྱེད་ཁོ་རང་གིས་ཟེར། རྒན་ཁྱེད་རང་དང་ལྷན་ནས་རྩོད་པ་དེ་ཆོས་ཅན། ཚད་མ་རྣམ་འགྲེལ་གྱི་རྩ་བ་རང་འཁྲུལ་བ་ཡིན་པར་ཐལ། རྒན་ཁྱེད་རང་དང་ལྷན་ནས་རྩོད་པ་དེ། ཐར་ལམ་འདི་ར། ད་ཐར་ལམ་གསལ་བྱེད་ཚིག་རང་བརྗོད་ར་མི་འདོར་བ་གི། འདོར་རེད། ག་པར་རབ་ཅིག་ཡོང་གི་རེད། ཐར་ལམ་གསལ་བྱེད་ཀྱི་ཚིག་རང་བརྗོད་ར་མི་འདོར་བ། གང་ལྟར་ཀྱང་དེའི་གནོད་བྱེད་ཀྱི་ཚད་མ་དེ་ལ་དུ་ཡོད་ཅེ་ན། ད་ཨ་ནི་ག་རེ་ཟེར་ད་དེའི་རྩ་བ་ཁོ་རང་། རྩ་བ་ཁོ་རང་རེད་བ། གནོད་བྱེད་ཀྱི་ཚད་མ་དུ་ཡོད་པ་དེ་ནི་རྩ་བ་རེད། ང་ཚོ་ཡིག་ཆ་ན་གསལ་ཐག་ཆོད་ཡོད་རེད་ད། རྒྱག་གི་འདུག་ཅིག་གསན་ཤོག་ཨ། གནོད་བྱེད་ཀྱི་ཚད་མ་དུ་ཡོད་པ་རྩ་བ་གང་དངོས་སུ་ཡོད་རེད། ད་ཁྱོད་རང་ གནོད་བྱེད་ཀྱི་ཚད་མ་དུ་ཡོད་པ་ད་ཡར་སྐྱོར་ད་ཡར་སྐྱོར། ཚད་མ་གནོད་བྱེད་ཀྱི་ཚད་མ་གཞི་མ་ཡིན་ད་ཚད་མ་མངོན་རྗེས་གཉིས་ཟེར་ནི་ག་ཚོད་ངེས་པའི་ཕྱིར་ཟེར་ནས་ད་དེ་ལ་ལན་འདེབས་པ་རེད། ད་ཡར་སྐྱོར་ཤོག་ཡར་སྐྱོར་ཤོག་ད་གནོད་བྱེད་ཀྱི་ཚད་མ་དེ་ལ་མངོན་རྗེས་གཉིས་སུ་ངེས་ཀྱི་རེད་ཟེར་བ་རེད། མ་ད་ཡར་སྐྱོར་ད། ཡར་སྐྱོར་ཤོག་དེ་གནོད་བྱེད་ཀྱི་ཚད་མ་དེ་ལ་མངོན་རྗེས་གཉིས་སུ་ངེས་ཀྱི་ཡོད་ན། དེ་གནོད་བྱེད་ཀྱི་ཚད་མ་དེ་ལ་མངོན་རྗེས་གཉིས་བཞག་གི་རེད་པས། ཨ་ནི་གཞན་དག་བཞག་གི་རེད་པས་ཟེར་དུས་གང་ལ་དེ་ལ་བཞི་བཞག་གི་ཡིན་ཟེར་བ། ཁོ་སོ་ཅི་དེ་མ་ཡིན་པར་ཐལ། ཚིག་རང་བརྗོད་ར་མི་འདུག་ལགས་སོང་ངས། དེ་གནོད་བྱེད་ཀྱི་ཚད་མ་འདི་ལ་གཉིས་ཡོད་རེད་པས། བཞི་ཡོད་རེད་ཟེར་ནས་བཞི་ཡོད་ཟེར་ནས་གང་ལ་ཡོད། བཞི་འདུག་བཞི་ཡོད་པ་གང་ལ་སོང་། བཞི་ཡོད་པ་རྩ་བ་ཁོ་རང་ལ་ཡོད་རེད་དེ། རྩ་བ་ནས་མེད་ཞིག་ད་ར། རྩ་བ་ཁོ་རང་ལ་ཡོད་རེད་བས། མེད་ད་ག་གང་རེད། སྐད་མ་ཅི་དེ་ཡ་ཚིག་དེ་མ་ཅི་སྐྱོ་རོ་བ་གན་འདྲ་ཞིག་བྱ་རོ། རྩ་བ་གཅིག་ཆོག་ལ་ཡོད་རེད། མ་མ་ངས་ལྟ་བ་རེད་མ་ཚུགས་ཤ་ལྟ་རེད་རོ། ཨོའི་མ་རེད་ད་ད་དེ་དུས་ཚོད་འཕྲོ་བརླག་རེད་ཤག་ཨོའི། དེ་སོགས་པ་བའི་དབྱེ་བ་ཡིས་གནོད་པ་དེ་ཉིད་རྣམ་ཤེས་ཕྱིར། རྩ་བ་ཁོ་རང་རེད་ད། མ་དེ་སྐོར་ད། ཅི་སོགས་པ་བའི་དབྱེ་བ་ཡིས་གནོད་པ་དེ་ཉིད་རྣམ་ཤེས་ཕྱིར། མ་རེད་འདི་ནས་མ་འཁྲུལ་བ་མ་ཡིན། རྩ་བ་ཁོ་རང་རེད་འདུག་མི་འདུག་རིན་པོ་ཆེ། ཡར་སྐྱོར་ཡོད་ད་དེ་ཉན་ད་ཁྱོད་རང་། སེམས་མེད་གསལ་བའི་ཚུལ་ནི། གཞི་གང་ལ། ཁོ་སོ། རྗེས་སུ་དཔག་པའི་དབྱེ་བ་ཡིས་གནོད་པ་དེ་ནི་རྣམ་ཤེས་ཞེས་ཟེར་བ་ན། ཡང་འདི་རྩོད་པ་དེ་ཆོས་ཅན། རྗེས་སུ་དཔག་པའི་དབྱེ་བ་ཡིས་གནོད་པ་དེ་ནི་རྣམ་ཤེས་ཞེས་བྱ་བའི་ཡང་ས་དེ་འདི་ནི་མ་འཁྲུལ་བ་ཡིན་པར་ཐལ། གང་། རྩོད་པ་གང་ནས་འཕྲོས་རེད་ཟེར་བ་ཡིན་ན། གནོད་བྱེད་ཀྱི་ཚད་མ་དེ་ལ་གཞིར་བྱེད་ཀྱི་འདུག་དེ་འགྲིག་གི་མི་འདུག་ཟེར་ནས། མ་རེད་མ་རེད་མ་རེད། རྩ་བ་ཁོ་རང་ལན་གྱི་གཞུང་རེད་ཟེར། གང་ནས་བསྟན་པ་རེད་ཟེར་ན་རྩ་བ་ནས་བསྟན་པ་རེད། རྩ་དེ་ག་རེ་བྱས་པ་ཡིན་ན། རྗེས་སུ་དཔག་པའི་དབྱེ་བ་ཡིས་གནོད་པ་དེ་ནི་རྣམ་ཤེས་ཞེས། ཡང་དེ་ནི་མ་འཁྲུལ་བ་ཡིན་པར་ཐལ། མ་རེད་དེ་ཁོ་རང་ལན་གྱི་གཞུང་གང་གི་རྩ་བ་ལས་འཕྲོས་པ་རེད། ལན་གྱི་གཞུང་ཡིན་ན། དེ་གང་གི་རྩ་བ་ལས་འཕྲོས་པ་རེད། དང་པོ་ནི་ལན་གྱི་གཞུང་རེད་ལ་ཡིན་པ་ཡོད། དང་པོ་ནི་རྩ་བ་ཁོ་རང་ལན་གྱི་གཞུང་རེད། གང་གི་རྩ་བ་དེ་ལ་ཐུག་ཡོང་པ་རེད། དེ་རྩོད་པ་གང་བྱེད་ས་ཀྱི་གཞུང་དེ་ག་རེ་ལས། དེ་རྩ་བ་གང་མ་དེ་བསྐྱུར་ཟིན་པ། དེ་ཚད་མས་བསལ་བའི་གི་ཚུལ་ནི། གཞི་གང་ལ་བསལ་བྱ་སེལ་ནུས་ཀྱི་འགལ་ཟླ་བློས་སྒྲུབ་ནུས་ཀྱིས་སེལ་བ་ཡིན་ལ། དེ་ཡང་དངོས་འགལ་གཉིས་སུ་མ་འདུས་ན། དེ་ཡང་ཚད་མས་ཀྱི་བློས་སྒྲུབ་པ་ཞིག་དགོས་པས། དེ་ལ་ཚད་མ་གཉིས་སུ་མ་འདུས་ན། གྲངས་ངེས་སྒྲུབ་པ་དང་འགལ་ལ། འགལ་ལ། དེ་གཉིས་སུ་འདུས་ན། ཚད་མས་ཀྱི་ཚད་མ་ལ་གཞི་ཡང་མི་འདུག་ཞེ་ན། དེ་རེད་བ། རེད་རྒན་ཁྱོད་རང་ཚིག་བཅད་པར་བྱས་ཤག་མ་གཏོགས་ཏུ་ཁོ་རང་འདི་རེད་ད། གནོད་བྱེད་ཀྱི་ཚད་མ་ག་ཚོད་ཡོད་ལབ་ན་བཞི་ཡོད་རེད། ད་ཏོག་ཏུ་ཁོ་རང་འདི་རེད། ཟེར་ར། ད་དེ་འདྲ་བའི་རྩོད་པ་ཟེར་བ་ཡོད་སོ་མ་ཡིན་པ་ད་དེ་འདྲ་བའི་རྩོད་པ་དེ་གང་འཕྲོས་རེད། དེ་འདྲའི་རྩོད་པ་དེ་ག་ལ་རྩོད་པ་རེད། གང་ལ་རྩོད་པ་རེད། གང་ལ་རྩོད་པ་རེད། གནོད་བྱེད་ཀྱི་ཚད་མ་ཁོ་རང་ལ་ག་ཚོད་ཡོད་རེད་ཟེར་ད་ག་ནས་མ་ཚོད་ཡོད་ས་མ་ཡིན་པ་ད། རྩོད་པ་དེ་གཞུང་གང་ལ་རྩོད་ཀྱི་ཡོད་རེད། ད་གཏན་ཚིགས་དེ་ཙམ་ལ་བྱས་ཀྱི་སེལ་བ་གཏན་ཚིགས་དེ་མ་ཡིན། མ་རེད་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 མ་རེད། དེ་ནི་མ་འཕྲོས་ཡོང་གི་རེད། མ་རེད། ག་ཅི་ནི་གེ་མ་རེད་མ་རེད། གང་ལ་རྩོད་པའི་རྩོད་ས་གི་གཞུང་ཅིག་ཡོད་ར། རྩོད་པ་གང་ལ་རྩོད་པ་རེད་ཟེར་བ་ཡིན་ན་གནོད་བྱེད་ཀྱི་ཚད་མ་ལ་བཞི་ཡོད་ཟེར་གྱི་འདུག་ད་ལྟ་རྩོད་པ་དེ་ཡོང་གི་ཡོད་ར། ཨ་ལས་ད་ཡིན་ན་ཁྱོད་རང་ལེའུ་གསུམ་པའི་ཚིག་ཁོ་རང་ཡིན་ས། ཤཱཀྱ་གནས་ཕྱིར་ཚད་མ་གཉིས་ཅན་པོ་ག་རེ་ཟེར། མ་རེད་མ་རེད་མ་རེད། མ་རེད་མ་རེད་མ། ཚད་མ་ཀུན་བཏུས་ཀྱི་གཞུང་ནས་ཐང་། ཚད་མའི་གྲངས་ངེས་ཡོད་བ། ཚད་མའི་གྲངས་ངེས་སྟོན་བྱེད་ཀྱི་རྩ་བ་ཁོ་རང་དང་རྒྱ་ཡིག་ཏུ་སེམས་ཚོགས་པ་ཚུགས་པ་ཚད་མ་ལ་གཉིས་སུ་ངེས་ཀྱི་འདུག་ཟེར་དེ་རེད་བ། གང་ལ་རྩོད་པ་གང་ལ་ཡོང་ས་དེ་ཚད་མ་མདོ་ཡི་གི་ནང་ལོགས་ནས་ཚིག་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད་བ་ཅི་ད་ལྟ་རྩོད་པ་དེ། ཡ། ཡོང་འདི་དེ་རྩོད་པའི་གི་ལན་དེ་ད་ལྟ་རྩ་བ་རང་གི་ནང་ལོགས་ནས་ཚིག་རྐང་གཉིས་སླེབས་གི་འདུག་བ། བྱས་ཙང་དེ་རྩོད་པ་དེ་གང་ལ་རྩོད་ས་གི་ཕྱོགས་གླང་གི་ད་ལྟ་ཚད་མ་ཀུན་བཏུས་ཀྱི་གཞུང་དེ་མར་བཞག་ནས། ཨ་ནི་ད་ལྟ་རྩོད་པ་དེ་གི་རྩོད་ལན་འགྲོ་སྟངས་ཅིག་བཤད་ད་ཅི། ཨོ་ཡ། མང་པོ་མ་བཤད་པ་ཅིག་བསྡུས་བསྡུས་བསྡུས་བཤད་ད། ཆར་ཆར། ཚད་མ་མདོའི་ཚིག་དེ་ཡང་ཚིག་ཏག་ཏག་སྤྲད་མ་སོང་ཡ་ཅིག་གསུངས་ད། མ་རེད་དེ་སྐྱོ་ཡ་མེད་པའི་ད་ལྟ་བསྒྲུབ་བྱ་དང་ཚད་མ་ དེ་ལྟ་ཚད་མ་ལྟ་རུ་རུ་བ་གནོད་བྱེད་ཀྱི་ཚད་མ་ལ་བཞི་བཤད་འགྲིག་པོ་དང་ཚད་མ་ལ་གཉིས་སུ་ངེས་ཤེས་དང་དངོས་འགལ་གཉིས་སུ་ངེས་ཤེས་ཟེར་དེ་ལ་ཡོང་གོ་ར། ད་དེ་ཚེ་མངོན་སུམ་དོན་དང་རྗེས་དཔག་དང་ཡིད་ཆེས་གྲགས་པའི་རང་དོན་ལའོ་ཟེར་ནས། རང་དོན་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱ་དེ་ལ་ཚད་མ་བཞི་ཡོད་ལ་ཟེར་བ་ཅིག་མངོན་སུམ་དོན་དང་རྗེས་སུ་དཔག་ཡིད་ཆེས་གྲགས་པའི་རང་དོན་ལའོ། འོ་བྱས་ཙང་ད་དེ་འདྲའི་གི་ཚད་མ་བཞི་ཡོད་མ་ཟེར་བ་ཅིག་དགོས་རེད་ཟེར་ལབ་འདུག་ད་དེ་ལ་ད་ལྟ་དེ་གི་རྩོད་པ་དེ་ཡོང་གི་འདུག་ཨ། ད་ཚད་མ་བཞི་ཞིག་ན་འགྲིག་གི་མི་འདུག་ཟེར་ཡོང་གི་འདུག་ཨ། ད་དེ་ཡོང་བ་ཡིན་དུས་ད་དེ་རྩོད་པ་དེ་གི་ལན་གྱི་གཞུང་དེ་ལ་རང་ལུགས་ཀྱི་རྩ་བ་ནང་ལོགས་ལན་ག་འདྲ་ཅིག་བཏགས་ཡོད་རེད། དང་པོ་རྩ་བའི་ཚིག་དེ་མ་སྐྱོར་དང་། རྩ་བའི་ཚིག་ལན་གྱི་སྐྱོར། རྩ་བའི་ཚིག་ད་ག་ར་སྐྱོར་ཚར་ཡིན་ད་ད་ལྟ། ཡང་ཡང་སྐྱོར་ཞིག་སྐྱོར། ཡང་སྐྱོར་དང་། རྗེས་སུ་དཔག་པའི་དབྱེ་བ་ཡིས་གནོད་པ་དེ་ནི་རྣམ་ཤེས་ཞེས། ད་དེ་ནས་ད་དེ་ལས་པའི་ཚིག་རྐང་གཉིས་དེ་གས་ཞུ་ལ་བ་རྒྱུ་མེད་ཕྱིར། ད་དེ་ལ་ཨ་ནི་ག་རེ་རེད་ཟེར་ད་ལ་ད་ཅིག་ཞུ་འབྱོར་དེ་ཡིན་ད་གས་ལྷོད་ལྷོད་བྱེད། ཞུ་དེ་ལས་པ་རྒྱུ་མེད་པའི་ཕྱིར། ད་ཞུ་འབྱོར་ཚིག་རང་འགྲོ་གི་མི་འདུག་ད་ངས་སྐྱོར་ཡིན་ད་གན་སེ་ཡང་ར་ང་ཚོ་དེ་ཡག་པོ་གོ་གི་མི་འདུག་ར། དུས་ཚོད་འཕྲོ་བརླག་འགྲོ་འགྲོ་ར། ཨ་ནི་ག་ཟེར་ན་ཚད་མའི་གནོད་བྱ་ལ་གནོད་པ་དེ་ནི་ཆོས་ཅན། རྣམ་པར་ཤེས་དབྱེ་བའི་རྒྱུ་མཚན་ཡོད་དེ། མངོན་སུམ་ཚད་མ་དང་། རྗེས་སུ་དཔག་པའི་དབྱེ་བ་ཡིས་གསུམ། དབྱེ་བ་གསུམ་དུ་ཕྱེ་བ་ཡིས་དེ་ལྟར་ཕྱེ་བའི་ཕྱིར། ཨ་ནི་ཚད་མའི་བསལ་བྱ་ཉིད་ལ་བཞིར་ཕྱེ་བ་མ་ཡིན་ཏེ་དེ་ལྟར་ཕྱེ་མི་རུང་བའི་ཕྱིར། དེས་ན་ཚད་མས་གནོད་པའི་ཚུལ་ལ་བཞིར་ཕྱེ་བ་ཡིན་ནོ། ད་ལྟ་གང་གི་རྩ་བའི་དེ་འཛུགས་ས་དེ་དེ་རེད་བ་རོ། ཨོ་ད་དེ་བྱས། ད་དེ་གི་མ་འགྲེལ་བཤད་རྡོག་རྡོག་ཅིག་ཡིན་ད་གི་མང་པོ་མེད་བྱས་ག་ལ་གོ་ལན་དེ་གི། ད་རྡོག་རྡོག་བཤད་ན་ཆུ་ཚོད་ནམ་འགྲོ་གི་མི་འདུག་ད་དེ། མར་རྡོག་རྡོག་ཅིག་བཤད་དང་། ད་ཚད་མའི་གནོད་པ་དེ་ལ་མངོན་སུམ་གྱིས་ཨ་ནི་ག་ཟེར་ན་བསལ་བ་དེ་ལ་མངོན་སུམ་གྱིས་བསལ་བ་དང་ཨ་ནི་རྗེས་དཔག་ལ་དབྱེ་བ་བྱས་ནས་ཨ་ནི་ག་ཟེར་ན་བཞི་བྱས་ནས་ཨ་ནི། གསུམ་བྱས་རེད། རྗེས་དཔག་ལ་གསུམ་བྱས། མངོན་སུམ་དང་ཨ་ནི་ག་ཟེར་ན་བཞི་བྱས་ནས་ ཚད་མའི་གནོད་པ་ཨ་ནི་ག་རེ་གནོད་བྱེད་ཀྱི་ཚད་མ་དེ་བཞི་ཡོད། བཞི་བྱས། ཨོ་རེད། ད་ཚད་མས་གནོད་པའི་ཚུལ་དེ་ལ་མངོན་སུམ་ཚད་མས་གནོད་ཚུལ་གཅིག་ཨ་ནི་རྗེས་དཔག་རྣམ་པ་གསུམ་གྱིས་ཨ་ནི་གནོད་ཚུལ་གཅིག་ཨ་ནི་རྣམ་པ་བཞི་ཡོད་རེད། ཨོ་དེ་རེད། ཚད་མས་བསལ་བ་དེ་ལ་བཞིར་ཕྱེ་བ་མ་རེད། ག་རེ་བྱས་ནས་ཟེར་ན་ཚད་མས་བསལ་བྱ་ཁོ་རང་མེད་པ་ཡིན་ཙང་དེ་ལ་བཞིར་དབྱེ་རུང་གི་མ་རེད། ཨ་ནི་སྐབས་འདིར་ཨ་ནི་བཞིར་ཕྱེ་ཡ་དེ་ཚད་མས་གནོད་པའི་གི་ཚུལ་དེ་ལ་བཞིར་ཕྱེ་གི་ཡོད་རེད་གསུངས་རོགས། ད་མ་ཡིན་པ་ད་སྐབས་དེ་ལ་ཚད་མས་གནོད་པའི་ཚུལ་དེ་ལ་བཞིར་ཕྱེ་བ་མ་ཡིན་པ་ད། སྐབས་དེ་ལ་ཨ་ནི་གཞི་དེ་དང་དེ་ལ་ཚད་མ་དེ་དང་དེའི་གནོད་པ་མེད་པ་ག་རེ་རྟོགས་ཚུལ་དེ་ག་རེ་རེད། དེ་ཚིག་ཡིན་ད་གི། ག་འདི་ས། སྐབས་དེ་ལ་གཞི་དེ་དང་དེ་ལ་ཨ་ནི་ཚད་མས་གནོད་པ་མེད་པའི་རྟོགས་ཚུལ་ཚུལ་ག་རེ་རེད། སྐབས་དེ་ལ། སྐབས་དེ་ལ་རེད་ད། གཞི་དེ་དང་དེ་ལ་ཚད་མ་དེ་དང་དེའི་ གནོད་པ་མེད་པར་རྟོགས་པའི་ཚེ། གནོད་པ་མེད་པར་རྟོགས་པའི་ཚེ། ཁྱབ་པ་ཡོད་ཀྱང་ཡིན་ད་གི། ཡོ། ཚད་མ་དེ་དང་དེ་གནོད་པ་མེད་པར་རྟོགས་པའི་ཚེ་རང་། དེ་ལིམ་ཚད་མ་དག་གིས་སྐབས་དེ་ལ་གཞི་དེ་དང་དེ་ལ་ཚད་མ་དེ་དང་དེའི་གནོད་པ་མེད་པར་རྟོགས་པའི་ཚེ། ཚད་མ་དེ་དང་དེའི་གནོད་པ་མེད་པར་རྟོགས་པའི་ཚེ་རེད་བ། འོ་གཞི་དེ་དང་དེ་ལ། ད་དེ་ལྟར་གནོད་པ་མེད་པར་ངེས་ཚུལ། དེ་ལྟར་གནོད་པ་མེད་པར་ངེས་ཚུལ། ཨོ་ལྷོ་ལྷོ་ཡིན་ད། སྐབས་དེ་ལ་གཞི་དེ་དང་དེ་ལ་ཚད་མའི་གནོད་པ་མེད་པར་རྟོགས་ཚུལ་དེ། སྐབས་དེ་ལ་ཨ་ནི་གཞི་དེ་དང་དེ་ལ་ཨ་ནི་ཚད་མའི་གནོད་པ་མེད་པར་ངེས་ཚུལ་བྱེད། ངེས་ཚུལ་ཟེར། རྟོགས་ཚུལ་དེ་ངེས་ཚུལ་བྱེད་རོ། ཨོ་དེ་ག་རང་བྱེད། ད་ཨ་ནི་སྐབས་དེ་ལ་ཨ་ནི་འོ་ལགས་སོ་དེ་དང་དེ་ལ་ཚད་མའི་གནོད་པའི་ཚེ། གནོད་ཚུལ་ག་རེ་རེད་ཟེར་རོ། ཚད་མ་དེ་དང་འདི་ཟེར་བ་ར་གི། ཨོ་ཚད་མ་དེ་དང་དེ་ཡིན་ད་གི་ཨོ་དེ་ག་རང་། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པའི་ཚེ། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པའི་ཚེ་ཟེར་ར། ཡོ། ཆེ། ཡ་ཡ་ད་དེ། ངེས་ཚུལ་ཡིན་གྱི་རེད་གི། ད་དེ་རྒྱ་ཆེན་པོ་རེད་བ་ད་དེ། ད་དེ་འདྲ་བཤད་ཤོར་བ། ཚད་མ་དེ་དང་འདི། གཞི་དེ་དང་དེ་ལ་ཨ་ནི་ག་རེ་སོ་གནོད་པ། གནོད་པའི་ཚེ། གནོད་པའི་ཚེ་རེད་བ། ཨོ་རེད། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པ་ལ་ཐ་སྙད་པའི་ཚད་མས་གནོད་པ་མེད་པ། ག་རེ་ཟེར། ག་རེ་ག་རེ་ག་རེ། ཚད་མ་དེ་དང་འདི་གཞི་དེ་དང་དེ་ལ་གནོད་པ་ལ་ཐ་སྙད་པའི་ཚད་མས་གནོད་པ་མེད་པ། ཚད་མ་དེ་དང་དེ་གིས་གཞི་དེ་དང་དེ་ལ་གནོད་པ་ལ་ཐ་སྙད་པའི་ཚད་མས་གནོད་པ་མེད་པ། ཨོ་དེ་ཤེས། ཨོ་དེ་རེད་ར། ཨོ་ཡ་ད་དེ་ཡིན་དུས་རེད་བ་གིན་གིན་ག་ལ་རེད་ཟེར་ན་དང་པོ་དེ་ལ། ཡ་གཞི་དེ་དང་དེས་ཚད་མས་གནོད་པ་མེད་པར་རྟོགས་ཚུལ་དེ། གཞི་དེ་དང་དེ། ཡ་ཚད་མས་གནོད་པ་མེད་པར་ངེས་ཚུལ་ཡིན་པར་ཐལ། འདོད་ན་གཞི་དེ་དང་དེས་ཚད་མས་གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེས་ཚད་མས་གནོད་པ་མེད་པར་རྟོགས་དགོས་པར་ཐལ། ཚད་མས་གནོད་པ་མེད་པར་ངེས་པ་ལ། འདོད། འདོད་ཟེར། འདོད་ཅེས། དེ་ཕྱིར་རོ། ད་གཞི་དེ་དང་དེ་ཚད་མས་གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེ་ཚད་མས་རྟོགས་དགོས་པ་ཡིན་པའི་ཕྱིར། གཞི་དེ་དང་དེ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གཞི་དེ་དང་དེ་རྟོགས་དགོས་པ་ཡིན་པའི་ཕྱིར། གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེ་ཚད་མས་རྟོགས་དགོས་པ་ཡིན་པའི་ཕྱིར། གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་པ་ལ། གཞི་དེ་དང་དེ་ར་དང་ཉིམ་དེ་འདྲ་མ་དག་གི་དེ་དང་དེ་ལ་ཟེར་མ་གཏོགས། གཞི་དེ་དང་དེ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གཞི་དེ་རྟོགས་དགོས་པ་ཡིན་པའི་ཕྱིར། གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གཞི་དེ་དང་དེ་རྟོགས་དགོས་པ་ཡིན་པའི་ཕྱིར། ངེས་ན་ངེས་ན་ངེས་ན་ཡིན་དག་གི་རྟོགས་པ་དང་ངེས་པའི་རེ་བ་རྒྱན་ཚེ། གཞི་དེ་དང་དེ་ལ་གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་ངེས་པ་ལ། གཞི་དེ་རྟོགས་དགོས་པའི་ཕྱིར་བ། རྟོགས་དགོས་པ་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། གཞི་དེ་དང་དེ་རྟོགས་དགོས་མ་རེད། རྟོགས་ཡ་ཡོད་པ་གང་ཞིག་དག་གི། རྟོགས་ཡ་ཡོད་པ་གང་ཞིག་ལ་ཡང་མ་ཁྱབ། ཨོ་ཤོད། ཡ། དཔེར་ན་རེད་བ། གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་ན། གཞི་དེ་དང་དེ་ངེས་པས་མ་ཁྱབ་ཤོག། ཨོ་ཡ། འདི་དང་འདི་ལ་ལ། ད་ཡིན་ད་གི་འཇུ་ཚོགས་བྱེད་ར་མི་འདུག་ད་ཡིན་ངོ་ལ་ལ་ཅི་དེ། འདི་ལ་ལ། དེ་ར་ཅེ་པ་ར་ཡ་འཇོག་གོ་ཡིན་ད། ཨོ་ཡ། ཡ་ཡ། མ་ཁྱབ་ལབ་ཚར་བསམ་བློ་གཏོང་ལབ་དགོས་བ་གང་ལ་གཏོང་ལ། མ་ཁྱབ་ལབ་ནས་བསམ་བློ་ཆུ་ནས་མེད་ཆོག་ཅིག་དེ་བསམ་བློ་ག་ཡོད་དེ། ཡོད་ཡོད་རེད་ད། གོ་བདེ་བོ་བཟོ་དགོས་རེད་དེ། གོ་བདེ་བོ་བཟོ་དགོས་རེད་དེ། ཡ་ཡ་ཤོག་ཤོག་མ་ཁྱབ་ལབ་དེ་ནས་ལབ་ལབ་བཞིན་བྱེད་ཡ་རེད་དོ། ཤེས་ཡ། སྒྲ་དེ་ནི་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། ག་ཟེ། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་དེ། སྒྲ་ལ། སྒྲ་ལ། ཨ་ནི་འོ། ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་སྒྲ་ལ། ཨ་ནི་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་དེ་གིས། ཨ་ནི་སྒྲ་རྟོགས་མ་རེད་ལབ་ཡིན་པས། རྟོགས་མ་རེད། སྒྲ་རྟོགས་མ་རེད། སྒྲ་ལ་ཚད་མས་གནོད་པ་མེད་རྟོགས། ད་དེ་ཡིན་ན། དེ་དེ། རྗེས་དཔག་ཚད་མ་ལ་དེ་ལྟར་མི་དགོས་ཀྱང་། གང་ཟག་དེ་གིས་གཞི་དེ་དང་དེ་ལ་ཚད་མས་གནོད་པ་མེད་པར་རྟོགས་པ་ལ་གང་ཟག་དེ་གིས་གཞི་དེ་རྟོགས་དགོས་པ་ཡིན་པའི་ཕྱིར། ཡ་གང་ཟག་དེ་རེད་བ། དེ་སོང་ན་དེ་ཡང་བསམ་བློ་གཏོང་རྒྱུ་རེད་ཡ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དེ། སྒྲ་ལ་འཇུག་པ་ཚད་མས་གནོད་པ་མེད་པ་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས། སྒྲ་མ་རྟག་པ་དེ། ལ། སྒྲ་ལ་འཇུག་པ་ཚད་མས་གནོད་པ་མེད་པ་རྟོགས་པའི་རྗེས་དཔག་དེ་ཆོས། སྒྲ་མ་རྟག་པ། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་དེ་སྒྲ་མ་རྟག་པར་འདོད་ཅེས། འདོད་ཅེས། འོ། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས། འདོད་འདོད་འདོད། སྒྲ་ལ་ཚད་མས་གནོད་པ་མེད་པར་རྟོགས་པའི་རྗེས་དཔག་དེ་ཆོས། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས་པ། ལ། ག་རེ་ཟ། སྒྲ་ལ་རྗེས་དཔག་ཚད་མའི་ཡུལ་གནོད་པ་མེད་པར་རྟོགས་པའི་རྗེས་དཔག་དེ་ཆོས། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས་པ། སྒྲ་ག་རེ་མ་རྟོགས་པ། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས་པ་དང་། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས་པ་དང་། ཅིའི་ཕྱིར། ཁྱབ། ཅིའི་ཕྱིར། འོ་སྒྲ་ལ་ཚད་མས་གནོད་ཡོད་པ་རྟོགས། སྒྲ་རྟོགས་པས་མ་ཁྱབ། འདོད། སྒྲ་ཚད་མའི་ཡུལ་ཡིན་པ་མ་རྟོགས། ད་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 སྒྲ་ཚད་མའི་ཡུལ་ཡིན་པ། སྒྲ་རྟོགས་པས་མ་ཁྱབ། ད་ད་རྒན། སྒྲ་ཚད་མའི་ཡུལ་ཡིན་པ་རྟོགས། སྒྲ་ཚད་མའི་ཡུལ་ཡིན་པ་རྟོགས་ལ་སྒྲ་རྟོགས་པས་མ་ཁྱབ་འདོད། ད་ད་ད་སྒྲ་ཚད་མའི་ཡུལ་ཡིན་པ་རྟོགས་པ་ལ་སྒྲ་རྟོགས་པས་མ་ཁྱབ། སྒྲ་ཡོད་པ་རྟོགས་ན་སྒྲ་རྟོགས་པས་མ་ཁྱབ། འདོད་ལ། ད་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 ཤིན་ཏུ་ལས་ལྷག་པར་འདོད་ཅེས། ཨ་རེ་དེ། རྗེས་དཔག་དེ་ལས་གཞན་པའི་གི། མ་རེད་ད། ཏེ་ད། ད་ལོ་རེ་དེ་ཡག་གི། ཡ། ཅུང་ཟད་ལྐོག་གྱུར་ལ་གནོད་པ་མེད་པར་རྟོགས་སོང་ན་ཅུང་ཟད་ལྐོག་གྱུར་རྟོགས་པས་མ་ཁྱབ་པ། ད་དེ་དེ་ལོ་རེ་དེ། ཏེ་ད་ཏེ་ད། ཅུང་ཟད་ལྐོག་གྱུར་ལ་ཟེར་དགོས་རེད་ད། ཅུང་ཟད་ལྐོག་གྱུར་ལ་ཚད་མས་གནོད་པ་མེད་པ། ཅུང་ཟད་ལྐོག་གྱུར་ལ་འགྲིག་རེད། ཅུང་ཟད་ལྐོག་གྱུར་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པར་རྟོགས་སོང་ན་ཅུང་ཟད་ལྐོག་གྱུར་དེ་རྟོགས་པས་མ་ཁྱབ་པ་དང་། འདོད་ལ། ཆོག་ད་ཡིན་ད། ལྐོག་གྱུར་ལ་གནོད་པ་མེད་པར་རྟོགས་པའི་དེ་ནི་རྗེས་དཔག་དེ་ཆོས་ཅན། དཔེར་ན་འདུག་ཟེར་ཡིན་ད། ལྐོག་གྱུར་ལ་གནོད་པ་མེད་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། ཉན་ཐོས་ཤེས་རྫོགས་ཞི་རྫོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བཅོས་དོན་ལ་མི་སླུ་སྟེ་དཔྱད་བཟོད་ཀྱིས་བཏགས་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་པ་དེའི་ཚེ་ན། རང་གི་བསྟན་བཅོས་དོན་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པར་རྟོགས་སོང་ན་རང་གི་བསྟན་བཅོས་དུ་རྟོགས་པས་མ་ཁྱབ་པ་དང་། འདོད་ལ། འོ་འདོད། འདོད་ན་དེ་ཆོས་ཅན། རྟགས་ཡང་དག་ཆོས་ཅན། འདུ་བྱེད་མི་རྟག་པ་བསྟན་པའི་མདོ་ཆོས་ཅན། ཉན་ཐོས་ཞི་རྫོགས་ཞི་རྫོགས་ཀྱི་གཞུང་ཆོས་ཅན། དཔྱད་པ་གསུམ་གྱི་ཐབས་ལུང་ཡིན་པས། མི་སླུ་བ་ཡིན་པས། དཔྱད་པ་གསུམ་གྱི་ཐབས་ལུང་ཡིན་པས་ཞེས་པའི་གཞུང་བསྟན་ཡང་དག་ཡིན་པར་ཐལ། ག་རེ་ཆོས་ཅན་གྱི། ཉན་ཐོས་ཞི་བ་ཞི་སོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ། འདོད་ལ། འདོད་ན། དེ་སྐོར། མཁྱེན་གསུམ་གྱི་ཡོན་ཏན་ཆོས་ཅན། ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། ལགས་ཀྱི། མཁྱེན་གསུམ་གྱི་ཡོན་ཏན་ཆོས་ཅན། ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། ཅི་ཕྱིར། ལུང་རྣམ་དག་ལ་བརྟེན་ནས་གྲུབ་དགོས་པ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ན་དེ་ཆོས་ཅན། ལུང་རྟགས་སུ་བཀོད་པའི་རྟགས་ཡང་དག་མ་ཡིན་པར་ཐལ། གང་ཅི་ཕྱིར། སྦྱོར་བ་དེ་རེད་དོ། སྦྱོར་བ་དེ་ཅི་ཕྱིར། ཉན་ཐོས་ཞི་བ་ཞི་སོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ཞེས་པ་དེ་ཆོས་ཅན། གང་ཅི། ལུང་རྩ་ལ་བརྟེན་ནས་ངེས་ན་དེ་རྟགས་ཡང་དག་ཐལ་དགོས་པ་ལས་མཁྱེན་གསུམ་ཡོན་ཤིན་ཏུ་ལྐོག་གྱུར་མ་ཡིན་པའི་ཕྱིར་གསུངས་པ་མ་ཡིན་པར་ཐལ། མཁྱེན་གསུམ་གྱི་ཡོན་ཏན། མཁྱེན་གསུམ་གྱི་ཡོན་ཏན་གང་ཟེར་ཟེར་དགོས་མ་རེད། ཡ་ཡ་ག་ཡིག་ཆ་རྟགས་རང་རེད་ད་ཡིན་ཏེ་རྒྱ་སྟོང་བ་དེ་ཡིན་ཟེར་བ་རེད། ཡིག་ཆ་རྟགས་རང་རེད་ད་རྒྱ་སྟོང་བ་ཆོས་ཅན་དུ་སོང་ན་ཡིན་ཟེར། འདོད་ཅེས། དེ་ཙམ་མ་རེད། ག་ཁྱོད་ཀྱིས་ཚུལ་ཐུབ་པ་དེ་རེད་ད། འོ་དེ་ཅག་རིག་གི་མ་རེད། ཅི་ཕྱིར། ཅི་ཕྱིར། མ་རེད་བ། དེ་དབང་པོ་རྣོན་པོ་ལ་སྦྱར་ཟེར་ཏེ་མཁྱེན་གསུམ་གྱི་ཡོན་ཏན་སྐྱེས་པ་ལ་རྒྱུ་མཚན་དུ་བྱས་ན་བྱས་རུང་གི་མ་རེད་ཅེས། མཁྱེན་གསུམ་གྱི་ཡོན་ཏན་སྐྱེས་པ་ལ་རྒྱུ་མཚན་དུ་བྱས་ན་མི་རུང་ཕྱིར། དེ་ཡིན་པ་ཡིན་ན་རོ། དེ་སྦྱར་བ་ཡིན་ན། ཉན་ཐོས་ཞི་བ་ཞི་སོགས་ཀྱི་གཞུང་འདི་རང་གི་བསྟན་བཅོས་དོན་རང་གི་བསྟན་བཅོས་ཅུང་ཟད་ལྐོག་གྱུར་ཨ་ནི་སྒྲུབ་བྱེད་ཀྱི་ཨ་ནི་གི་ལུང་དེ་ལ་དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཏུ་ཐལ་འགྲོ་གི་རེད། དམ་བཅའ་བ། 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 སྒྲ་མི་རྟག་པ་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཟེར་ན་དེ་བཀོད་རིགས་པར་ཐལ། འདོད་ལ། འདོད་ན་དཔེ་ཆ་དང་གི་དེ་བཀོད་མི་རིགས་པ་དང་མི་རིགས་པ་དེ་ཡང་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་སྲས་ཀྱི་ཐུ་བོར་གྱུར་པ་མཁས་གྲུབ་རྒྱ་ལོ་དཔལ་བཟང་པོ་རང་ཉིད་དགོངས་པ་ཡིན་པས། རྟགས་མ་གྲུབ། ཡིན་པ་དང་དེ་ཉིད་ཀྱིས་མཛད་པའི་སྡེ་བདུན་ཡིག་བརྒྱའི་མུན་སེལ་རང་ལས། རྩོད་པ་སྤོང་བ་ནི། འོ་ན་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལའང་། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་ན་སྐྱོན་ཅི་ཡོད་ཅེ་ན། དེ་ལྟར་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལ་དེ་སྐྱོན་ཡོད། ཨ་ལས་སེམས་དག་ཅེ། འོ་ན་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལའང་། ཡ་ཡ་ཡ་ཡ། ད་ལྟ་ཚ་པོ་ཚ་པོ་དེ་ཤིན་ལྐོག་བཤད་པའི་སྐབས་ལ་རེད་བ། ལའང་ངང་སྒྲ་དུ་བ་དེ་རེད་བ། སྐྱོན་ཅི་ཡོད་ཅེ་ན། ལགས་སོ། སྒྲ་མི་རྟག་པར་སྟོན་པའི་ལུང་རང་དཔྱད་པ་གསུམ་གྱིས་དག་པ་ཚད་མས་གྲུབ་པ་ན། སྒྲ་མི་རྟག་པ་ཚད་མས་གྲུབ་དགོས་ལ། དཔྱད་པ་གསུམ་གྱིས་དག་པ་ཚད་མས་གྲུབ་པ་ན་སྒྲ་མི་རྟག་པར་གྲུབ་དགོས་ལ། སྒྲ་མི་རྟག་པ་ཚད་མས་གྲུབ་པ་ན། སྒྲ་མི་རྟག་པར་སྒྲུབ་པའི་རྟགས་བཀོད་དགོས་པའི་ཕྱིར་རོ་ཟེར། ད་འགྲེལ་བཤད་རྒྱབ་ཤོག་དེ་མ་ཁྱབ་ཟེར། མ་རེད། དེ་འགྲེལ་བཤད་རྒྱག་དགོས། ཨོ་བྱས་ཙང་དེ་འགྲེལ་བཤད་རྒྱབ་ཤོག་ད་ག་རེ་ཟེར་ན་སྒྲ་མི་རྟག་པ་རྟོགས་ཀྱི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་ཨ་ནི་ག་རང་གི་བསྟན་བྱའི་དོན་ཆོས་སོགས་ལྐོག་གྱུར་དེ་ནི་ཨ་ནི་འགྲོ། མ་རེད། རྒན་ཁྱེད་རང་ཚོ་ དེ་ལ་གནོད་པ་མེད་པ་ཡིན་ཟེར་རོ། དཔྱད་གསུམ་གྱིས་བརྟགས་པའི་ལུང་ཡིན་པའི་ཕྱིར་ཟེར་ན། འོ་དེ་ག་རང་ནི་རྟགས་ཡང་དག་ཡིན་ལབ་ས་རེད་བ། ཡིན། བྱས་ཙང་སྐྱོན་རང་གི་བསྟན་བྱའི་དོན་སྒྲ་མི་རྟག་པ་ལྟ་བུ་དེ་ལ་ཨ་ནི་ག་ཚོད་མི་སླུ་བ་སྒྲུབ་བྱེད་ཀྱི་རྟགས་ཡང་དག་མ་ཡིན་ཟེར། ལྷོད་ལྷོད་ཡིན་ད། འོ་ན་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལའང་སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་ན། སྐྱོན་ཅི་ཡོད་ཅེ་ན། རྩོད་སྤོང་སྐབས་དུ་རེད་ད། རེད་རེད། ད་སྐྱོན་ཅི་ཡོད་ཅེ་ན་ཟེར་དུས་ག་ལ་ད་དེ་ལ་ལན་རྒྱག་དགོས་རེད་བ། ལན་རྒྱག་མཁན་མཁས་གྲུབ་རིན་པོ་ཆེ་རེད་བ། རེད་རེད། ཨོ་ད་སྐྱོན་དེ་ག་རེ་གསུངས་འདུག་ནས་མ། ད་སྐྱོན་དེ་ཡོད་རེད། སྒྲ་མི་རྟག་པར་སྒྲུབ་པ་ལ་རེད་བ། སྒྲ་མི་རྟག་སྒྲ་མི་རྟག་པར་སྒྲུབ་པ་ལ་དེ་ལྟར་གོ་ཤེས་ཀ་ཡིན་ན། མ་རེད་མ་ཚད་ད་སྒྲ་མི་རྟག་པར་སྟོན་པའི་ལུང་དཔྱད་པ་གསུམ་གྱིས་དག་པར་གྲུབ་པ་ན། བྱས་ཙང་། སྒྲ་མི་རྟག་པ་ཚད་མས་གྲུབ་དགོས་ལ་ཟེར། དེ་ཙམ་མ་རེད། དེ་སྒྲ་མི་རྟག་པར་སྒྲུབ་པ་ལ་སྒྲ་མི་རྟག་པར་སྒྲུབ་པའི་རྟགས་བཀོད་དགོས་པའི་ཕྱིར་རོ་ཟེར། དེ་གསལ་པོ་གསལ་རྐྱང་འདུག་བ། དེ་སྒྲ་མི་རྟག་པར་སྒྲུབ་བྱེད་པ་སྔོན་དུ་སོང་ཕྱིར་ཟེར་དགོས་རེད། རྒན། སྒྲ་མི་རྟག་པར་སྒྲུབ་པ་ལ་ལུང་རྒྱུ་མཚན་དུ་བྱེད་དགོས་ཡིན་ན། དེ་སྒྲ་མི་རྟག་པར་སྒྲུབ་པ་ལུང་རྒྱུ་མཚན་བྱེད་མ་ལུང་གིས་མ་གྲུབ་པའི་ངང་སྒྲ་མི་རྟག་པ་དངོས་སྟོབས་ཀྱིས་གྲུབ་པའི་ཕྱིར་ཟེར། ཕྱོགས་ཆོས་གྲུབ་ཡོད་འདུག་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར་ཡ་རེད། དཔྱད་གསུམ་ལྟ་བུ་ལའང་མི་ཕྱིར་ཟེར་ན། དེ་ཙམ་མ་རེད། དཔྱད་པ་གསུམ་གྱིས་སྒྲ་མི་རྟག་པར་སྒྲུབ་པ་ལ་དེ་མ་རེད་ཟེར། དཔྱད་པ་གསུམ་གྱིས་དག་པར་གྲུབ་པ་ལ་དེ་མ་རེད། དེ་མ་རེད། དེ་ལ་མ་རེད། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་དགོས་ཟེར་ཡ་དེ་རེད་བ། རྒན། སྒྲ་མི་རྟག་པར་རྟོགས་པའི་ལུང་དེ་རང་གི་བསྟན་བྱའི་ཆོས་སོགས་ལྐོག་གྱུར་གྲུབ་པ་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་གོ་ཤེས་ན། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་དགོས་ཀྱི་རེད་ཟེར་བ། ཨ་ད་མ་རེད་མ་བཤད་ད། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་ན་ཤེས་པ་སྟོན་པའི་ལུང་ཡིན་པས་ཁྱབ་པར་ཐལ། འདོད་དང་། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་ན། འདོད། སྒྲ་མི་རྟག་པར་སྟོན་ན་ཤིན་ཏུ་ལྐོག་གྱུར་སྟོན་དགོས་པ་ཡིན་པར་ཐལ། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་ན་ཁྱབ། སྒྲ་མི་རྟག་སྟོན་ན་ཁྱབ་ཕྱིར། ཡང་མདུན་གྱི་དམ་བཅའ་ཡང་ངག་ཏུ་བྱས་པའི་སྒྲ་མི་རྟག་ཅེས་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པར་སྟོན་པའི་ལུང་ཡིན་པའི་ཕྱིར། ལུང་ཡིན་པར་ཐལ་མ་གཏོགས། ཁྱོད་རང་གི་ལུང་ཡོད་མ་རེད་པས། ཁྱོད་རང་ངག་ཏུ་བྱས་པའི་ལུང་མེད་པར་ཐལ། སྒྲ་དེ་སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དེ། མདུན་གྱི་དམ་བཅའ་བའི་གི་ངག་ཏུ་བྱས་པའི་ལུང་མེད་པར་ཐལ། དེ་ཡོད། ཅིའི་ཕྱིར། མདུན་གྱི་དམ་བཅའ་བའི་ངག་ཏུ་བྱས་པའི་སྒྲ་མི་རྟག་ཅེས་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། འདོད་ཀྱི། ཡང་ཤིན་ལྐོག་བསྟན་ཚུལ་གྱིས་མེད་པའི་ཕྱིར། རྟགས་མ་གྲུབ། འོ་ན་བུམ་པ་བསྟན་ན་ཤོག་ཁ་བསྟན་པས་ཁྱབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། སྒྲ་མི་རྟག་པ་བསྟན་ན་ཤིན་ལྐོག་བསྟན་དགོས་ཏེ། ཇི་ལྟར་བཀོད་པ་མ་གྲུབ་ཟེར། ལུང་ཡིན་ན་ཁྱབ་ཟེར། སྒྲ་མི་རྟག་པ་ཆོས་ཅན། ཁྱོད་བསྟན་པའི་ལུང་ཡིན་ན། ཤིན་ལྐོག་བསྟན་པའི་ལུང་ཡིན་དགོས་ཏེ། གོ་བར་ལྟར་དཔྱད་གསུམ་གྱིས་དག་པའི་ལུང་ཡིན་པས་ཁྱབ་པའི་ཕྱིར། དཔྱད་གསུམ་དག་པའི་ལུང་ཡིན་པས་ཁྱབ་པའི་ཕྱིར། ལུང་ཡིན་ན་ལོ། འོ་ཡ། འོ་ན་དུས་གཏན་ལ་མེ་ཡོད་པ་ཆོས་ཅན། ཁྱོད་བསྟན་པའི་ལུང་ཡིན་ན། ཡ། དུས་གཏན་ལ་མེ་ཆོས་ཅན། དུས་གཏན་ལ་མེ་ཆོས་ཅན། ཁྱོད་བསྟན་པའི་ལུང་ཡིན་ན། ཤིན་ལྐོག་བསྟན་པའི་ལུང་ཡིན་པས་ཁྱབ་པར་ཐལ། འདོད་དང་། འདོད་འདོད་འདོད། ཕྱི་རོལ་པའི་ངག་ཏུ་བྱས་པའི། ཕྱི་རོལ་ངག་ཏུ་བྱས་པའི་ལུང་ཡིན་པར་ཐལ། ཕྱི་རོལ་པའི་ངག་ཏུ་བྱས་པའི་དུས་གཏན་ལ་མེ་ཡོད་པ་བསྟན་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། རང་གི་ངག་ཡོད་པ་བསྟན་པའི་མདོ་ཆོས་ཅན། ལུང་ཡིན་པར་ཐལ། དེ་ལ་ཡོད་པར་ཐལ་མ་གྲུབ། ཕྱི་རོལ་པ་ལ་ལུང་མེད་པར་ཐལ། ཕྱི་རོལ་པ་ལ་ལུང་མེད་པར་ཐལ་ནོ། ཕྱི་རོལ་པའི་བསྟན་བཅོས་བསྟན་བཅོས་མ་རེད། ཕྱི་རོལ་པའི་ངག་ཏུ་བྱས་པའི་ལུང་ལུང་མ་ཡིན། དུ་བ་ལས་ནི་མེ་བཞིན་དུ་ཞེས་པའི་ལུང་དེ་ཆོས་ཅན། ཁྱོད་ཀྱི་རྒྱུ་རྐྱེན་གཙོ་བོ་དེ་ཤིན་ལྐོག་ཡིན་པར་ཐལ། ལགས་ཀྱི། དུ་བ་ལས་ནི་མེ་བཞིན་དུ་ཞེས་པའི་གཞུང་དེའི་རྒྱུ་རྐྱེན་གཙོ་བོ་ཤིན་ལྐོག་ཡིན་པར་ཐལ། ཅིའི་ཕྱིར། རྒྱུ་རྐྱེན་གཙོ་བོ་ཤིན་ལྐོག་མ་རེད། ཅིའི་ཕྱིར། ཤིན་ལྐོག་ཡིན་པ་མ་རེད་བ། བྱས་མ་རེད་ཟེར། རྒྱུ་རྐྱེན་གཙོ་བོ་ཤིན་ལྐོག་མ་ཡིན་པར་ཐལ། འདོད་ལ། འོ་ཡ། ཏིས་གོ་ད། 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 དུས་གཏན་ལ་མེ་ཡོད་པར་རྟོགས་དུས། དུ་བ་ལས་ནི་མེ་བཞིན་དུ་ཞེས་པའི་རྒྱུ་རྐྱེན་གཙོ་བོ་རྟོགས་པ་ཡིན་པར་ཐལ། ལ། རྒྱུ་རྐྱེན་གཙོ་བོ་རྟོགས་པ་ཡིན་པར་ཐལ། འདོད་ལ། མེ་ལས་དུ་བ་སྐྱེ་བ་རྟོགས་པ་དེ་རྒྱུ་རྐྱེན་གཙོ་བོ་རྟོགས་ཚར་རེད་བ། འདོད་ལ། འོ་དེ་རྟོགས་ཚར་མཁན་དེ་ལ་དུ་བ་ལས་ནི་མེ་བཞིན་དུ་ཞེས་པའི་རྒྱུ་རྐྱེན་གཙོ་བོ་རྟོགས་ཚར་མཁན་ལ་ལུང་རྟགས་སུ་བཀོད་ནས་བསྟན་དོན་ལ་མི་སླུ་བ་སྒྲུབ་དགོས་ས་ཅིག་ཡོད་པར་ཐལ། བསྟན་དོན་ལ་མི་སླུ་བ་སྒྲུབ་དགོས་ས་ཅིག་ཡོད་པར་ཐལ། འདོད་ལ། མེད་པ་ཡིན་པར་ཐལ། དེའི་རྒྱུ་རྐྱེན་གཙོ་བོ་ཚད་མས་གྲུབ་ཚར་བའི་ཕྱིར། ད་མི་ཆོས་སུ། རྟོགས་དེ་གི། དུ་བ་ལས་ནི་མེ་བཞིན་དུ་ཞེས་པའི་གཞུང་དེའི་རྒྱུ་རྐྱེན་གཙོ་བོ་གྲུབ་ཚར་བའི་ཕྱིར། བསྟན་བྱའི་གཙོ་བོ་ནི་ཚད་མས་གྲུབ་ཚར་ན། མ་ཁྱབ་ཟེར། མ་ཁྱབ། དམ་བཅའ་ཡིན། མ་ཁྱབ། རྒན་སྐར་མ་ཅིག་བལྟས་དང་། རྒན་སྐར་མ་ཅིག་ལུང་གི་དྲང་གི་ར། རྒན་སྐར་མ་ཅིག་བལྟས་དང་། རྒན། ལ། རྩོད་གཞི་ག་རེ། ཨོ་ཨོ། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་ཚད་མས་གྲུབ་ཚར་མཁན་རྒོལ་བའི་མགོ་ལ་རྟགས་ཡང་དག་འགྲོ་ས་ཅིག་ཡོད་པར་ཐལ། འདོད། ཅི། འདོད་ན་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་ཚད་མས་གྲུབ་ཚར་མཁན་ཚད་མ་དེ་ཆོས་ཅན། ཡིད་ཆེས་རྗེས་དཔག་མ་ཡིན་པར་ཐལ། འདོད། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་དེ་ཆོས་ཅན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་ཆོས་ཅན། ཤིན་ལྐོག་མ་ཡིན་པར་ཐལ། དེས་ན་སྦྱིན་པས་ལོངས་སྤྱོད་འགྲིམ་གྱི་སྟེ་ཞེས་སོགས་ཀྱི་སྦྱོར་བ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། ཤིན་ལྐོག་རྟོགས་པའི་ལུང་མ་ཡིན་པར་ཐལ། ཤིན་ལྐོག་རྟོགས་པའི་ལུང་། ཨོ་ལ་ཅི། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར། ཤིན་ལྐོག་རྟོགས་པའི་ལུང་མ་ཡིན་པར་ཐལ། ཅིའི་ཕྱིར། སྦྱིན་པས་ལོངས་སྤྱོད་འགྲིམ་གྱི་ཞེས་པའི་ལུང་དེ་ཆོས་ཅན། ཤིན་ལྐོག་དེ་གི་བསྒྲུབ་བྱ་ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ། ལགས་ཀྱི། ཤིན་ལྐོག་ཁོ་ན་ལྟ་བུ་འདོད་དང་མ་ཡིན་པར་འདོད། ཞེས་སོགས་ཀྱི་ལུང་ཆོས་ཅན། ཤིན་ལྐོག་ཁོ་ན་ལྟ་བུའི་ལུང་ཡོད་པར་ཐལ་མ་གྲུབ། དཔྱད་པ་གསུམ་གྱིས་དག་པའི་ཡིན་ཕྱིར་ཞེས་པའི། ཤིན་ལྐོག་མ་ཡིན་པར་ཐལ། གང་གང་གང་། དེ་གི་བསྒྲུབ་བྱ་དེ་ཤིན་ལྐོག་མ་ཡིན་པར་ཐལ། ག་རེ་མ་ཡིན་པར་ཐལ། སྦྱོར་བ་དེའི་བསྒྲུབ་བྱ་དེ་ཤིན་ལྐོག་མ་ཡིན་པར་ཐལ། ཅིའི་ཕྱིར། སྦྱིན་པས་ལོངས་སྤྱོད་འགྲིམ་གྱི་སྟེ་ཞེས་སོགས་ཀྱི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། རྟགས་དེའི་བསྒྲུབ་བྱ་དེ་ཤིན་ལྐོག་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། བདེན་པ་ལ་བརྟེན་ནས་དོན་ལུགས་འགྱུར་བ་བཞག་གོ་ཡ། རྟགས་མ་གྲུབ། བདེན་པ་མེད་པའི་ཕྱིར། དེ་ཙམ་བྱ་བ་རྟགས་མ་གྲུབ། ད་ཤོག་ཁྱད་ཆོས་བཞི་ལྡན་གྱི། ཆོས་བཞི་ལྡན་གྱི། ཁྱད་ཆོས་བཞི་ལྡན་གྱི། དེ་ཡིན་ཀྱང་དེ་ཡིན་ཀྱང་། ཁྱད་ཆོས་བཞི་ལྡན་གྱི་ནི་སྐབས་སུ་ནི་སྦྱིན་པ་གཏོང་བ་ལོངས་སྤྱོད་འབྱུང་བ། ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ། ལགས་ཀྱི། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་དེ། ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ། ཡིན་པར་ཐལ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་གི་བརྗོད་བྱ་གཙོ་བོ་ཡིན་པའི་ཕྱིར། བརྗོད་བྱ་གཙོ་བོ་སྦྱིན་པ་གཏོང་བ་ལོངས་སྤྱོད་འབྱུང་བ་ཙམ། དེ་ཙམ་ཡིན་པ་རྟགས་མ་གྲུབ། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་དེ་ཆོས་ཅན། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་གི་བརྗོད་བྱ་གཙོ་བོ་མ་ཡིན་པར་ཐལ། དེ་ཙམ་མ་ཡིན་འདོད་ལ། དཔེ་ཆ་དང་འགལ། དེ་ཡིན་པ་དང་དེ་དག་ཡིན་པ་དེ་ཡང་། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་རབས་ཀྱི་ཕྲེང་བ་འཛིན་པ། རྒྱལ་བ་དགེ་འདུན་གྲུབ་རང་ཉིད་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པ་དང་དེ་ཉིད་མཛད་པའི་ཚད་མའི་བསྟན་བཅོས་ཆེན་པོ་རིགས་པའི་རྒྱན་ལས། ལགས་སོ། དཔྱད་པ་གསུམ་གྱིས་དག་པའི་ལུང་ཆོས་ཅན། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བར་སྒྲུབ་པའི་ཡིད་ཆེས་ཀྱི་རྟགས་ཡང་དག་མ་ཡིན་པར་ཐལ། དེ་སྒྲུབ་ཀྱི་བསྒྲུབ་བྱ་ཤིན་ཏུ་ལྐོག་གྱུར་མ་ཡིན་པའི་ཕྱིར་ཏེ། དེ་གྲུབ་པ་ན་སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་ཚད་མས་གྲུབ་མི་དགོས་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཅེ་ན། ད་ཁ་ཅིག་གིས་ཕ་མ་བསད་པ་ལས་འཁོར་བ་ལས་གྲོལ་བ་ཐོབ་ནུས་པར་ཐལ། ཕ་དང་མ་ནི་བསད་བྱ་གཞན་ཞེས་པའི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བའི་ཕྱིར་ཞེ་ན་མི་མཚུངས་ཏེ། ད་ཁྱེད་ཞུ་ནས། མི་མཚུངས་ཏེ། ཁྱད་ཆོས་བཞི་ལྡན་གྱི་རེད་བ། སྦྱིན་པ། མི་མཚུངས་ཏེ། ཚིག་སྐྱོན་ཡོད་པས། ཚིག་སྐྱོན་ཡོད་པས། ཚིག་ལྟར་དུ་སྐྱོན་མེད། ཚིག་ལྟར་དུ་སྐྱོན་མེད། ད་གཞན་རྗེས་སུ་ཚིག་ལྟར་དུ་སྐྱོན་མེད། ཡ་ཡ་ཡ། མི་མཚུངས་ཏེ། ལགས་སོ། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་དེ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་གི་བརྗོད་བྱ་གཙོ་བོ་ཡིན་ལ། ཕ་མ་བསད་པ་ལས་འཁོར་བ་ལས་གྲོལ་བ་ཐོབ་པ་དེ། ཕ་དང་མ་ནི་བསད་བྱ་གཞན་ཞེས་པའི་ལུང་གི་དོན་མ་ཡིན་པའི་ཕྱིར་རོ། མ་ཁྱབ་ལ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་དེ་དེ་ལྟ་ཞིག་གཙོ་བོ་ཡིན་ཟེར། རེད། བྱ་བ་མ་བྱུང་། དེ་ཚིག་ཟིན་འདྲ་གོ་མ་རེད། ད་དུང་ས་བཅད་ཁོ་རང་རེད། ཊིཀ་ཆེན་གྱི་སོགས་ཀྱི་ཚིག་ཟིན་དང་དེ་དོན་ཚིག་ཟིན་གང་ཡང་ན་ཚིག་ཟིན་རང་ དེ་གང་ལ་དུས་ནམ་གྱི་ཚེ། ཡ་ཡ། གང་ཟག་གི་བདག་ཡོད་པར་སྟོན་པའི་ལུང་དེ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། ལ། མདོ་ལ། གང་ཟག་གི་བདག་ཡོད་པར་སྟོན་པའི་མདོ་ཆོས་ཅན། ཤིན་ལྐོག་བསྟན་པར་ཐལ། མདོ་ཅན། ཕུང་པོ་ལྔ་ནི་ཀུན་ཡོད་ལ། ཀུན་འབྱུང་བ་ཡི་གང་ཟག་ཡོད། རྟག་དང་མི་རྟག་བརྗོད་མི་བྱ་ཞེས་པའི་ཚིག་དེ་ཆོས་ཅན། དེ་གི་ཤིན་ཏུ་ལྐོག་གྱུར་བསྟན་པར་ཐལ། ཚིག་ཙམ་དེ། དེ་འདྲའི་ཚིག་ཙམ་གྱི་སྟེང་མ་རེད། ལུང་དེའི་སྟེང་གི་མདོ། མདོ་དེ་ཡིན་པའི་ཕྱིར། རྒན་རྣམ་པ་ཚོ་དེ་ང་དེ་འཁྲུགས། གང་ཟག་དེ་ཏེས་པ་སེམས་མ་དང་། གང་ཟག་གི་བདག་ཡོད་པར་སྟོན་པའི་ལུང་ཟེར་ཏེ་ད་ལྟ་ཚིག་དེ་ངས་དྲངས་བཞག་རྒྱུ་དེ་འདི་རེད་མ་གཏོགས། འདི་གཞུང་ཚན་པ་གཅིག་གི་ཆ་ཤས་ནང་ཚུར་སྟོན་ཡ་རེད་པས། ཡག་པོ་ཡིན་ད་ཧ་མ་གོ། ཁ་ཁོ་རང་ན་ག་བསྟན་ཏེ། གང་ཟག་ཁོ་རང་ན་ག་སོ་གོ་རེད་བ། རྒན་སེ་ཡ། རྒན་སེ་ཡ། ང་ལ་ག་སོ་གང་ཟག་གོ་ཞིག་གོ་དེ་བསྟན་ཏོ། གཞུང་དེ་ལ་བརྒྱད་སྟོང་པ་ཟེར་ཡ་འདྲ་བོ་དང་འཁོར་ལོ་དང་པོ་ཟེར་ཡ་འདྲ་བོ་དང་འདི་འདྲ་ཞིག་ངོས་འཛིན་བྱེད། འདི་གི་ཆ་ཤས་རེད་ཟེར་ཚུར་སྟོན་ཡ་རེད་པས། འདི་མ་རེད་བ། དེའི་དུས་གང་ཟག་སོ་སོ་བསྟན་ཡ་རེད་བ། འདི་ཡིན་དུས་དེ་རེད། གང་ཟག་གི་བདག་ཡོད་པར་སྟོན་པའི་ལུང་ལབ་ན་འདྲ། གང་ཟག་བདག་ཡོད་པར་སྟོན་པའི་སངས་རྒྱས་ཀྱི་ཚིག་ཟེར་ན་འདྲ། ད་གིན་ཚིག་རྐང་དེ་གཉིས་ཡིན་ན་གསུམ་ སངས་རྒྱས་ཚིག་དེ་དེ་བཞག་ནོ། རིན་པོ་ཆེ་སངས་རྒྱས་ཚིག་དེ་རིན་པོ་ཆེ་ཚིག་ལ་སོགས་གང་ཟག་ཡོད། རྟག་གམ་མི་རྟག་བརྗོད་མི་བྱ་ཞེས་པའི་ཚིག་དེ་གིས་ཤིན་ལྐོག་བསྟན་ཟེར་གྱི་བསྟན་ལུགས་བསྟན་སྟངས་གྱིས་ཤོག་ཟེར། ཡོད་རེད་ཟེར། ཁྱད་པར་བཞི་ལྡན་གྱི་སྐྱེ་བོའི་ཨ་ནི་རང་རྐྱ་བའི་བདག་མེད་པ་ཟེར་བ་རེད། བསྟན་ལུགས་བསྟན་སྟངས་ཤེས་ད། དེ་དེ་ཡོད་རེད། བསྟན་ལུགས་བསྟན་སྟངས་ཤེས་ད་ཧ་མ་མ་ཡོད། ཡ། ཨ་ནི་ཁ་ལ་ཚིག་ཟིན་ལ་ཚིག་ཟིན་ལ་རང་རྐྱ་བའི་བདག་ལ་ཨ་ནི་ཁ་ཤོར་བའི་ཆེད་དུ་དོན་གྱི་ཁྱད་པར་བཞི་ལྡན་གྱི་བདག་མེད་ལ་བློ་ཁ་ཤོར་བའི་ཆེད་དུ་གཏམ་མི་བཤད། དེ་དེ་དེ། ཡ། སྒྲ་མི་རྟག་སྐྱེས་པའི་ཁྱོད་རང་ངག་ཆོས་ཅན་རེད་བ། དེ་དེ་དེ་དེ། སྒྲ་མི་རྟག་སྐྱེས་པའི་ངག་ཆོས་ཅན་རེད་བ། ལུང་མ་ཡིན་པ་ཆེ་རེད་བ། སྒྲ་མི་རྟག་པ་དེ་སྒྲ་མི་རྟག་སྐྱེས་པའི་རེད་བ། སྒྲ་མི་རྟག་སྐྱེས་པའི་ངག་ཙམ་ལ་ལུང་ཡིན་པས་ཁྱབ་ཀྱི་མ་རེད་བ། དེ་ཁྱབ་མ་རེད། སྒྲ་མི་རྟག་པ་ཙམ་སྐྱེས་པའི་ངག་དེ་ཆོས་ཅན། ཁྱོད་ཀྱིས་ཤིན་ལྐོག་མ་བསྟན་པའི་ཕྱིར། སྒྲ་མི་རྟག་པ་ཙམ་སྐྱེས། དེ་འདྲའི་ངག་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། རྟགས་ཡང་དག་མ་ཡིན་པར་ཐལ། མདོ་ཅན། ཡིན་པར་ཐལ། ཡ། དཔྱད་པ་གསུམ་གྱིས་དག་པ་རྟོགས་ན་སྒྲ་མི་རྟག་པ་རྟོགས་མི་དགོས་པའི་ཕྱིར། དེ་འདྲའི་ལུང་དེ། མ་ཁྱབ། དེ་འདྲའི་ལུང་དེ་ཆོས་ཅན། སྒྲ་མི་རྟག་པ་ཙམ། སྒྲ་མི་རྟག་པ་ཙམ་བསྟན་པའི་ངག་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། ཡ། རྟགས་ཡང་དག་མ་ཡིན་པར་ཐལ། མདོ་ལ། ག་རེ་གྲུབ་ཀྱི་མ་རེད། དེ་གོ་བ་སྐབས་སུ་མ་བབས་ཀྱང་སྐུ་ཤར། དེ་འདྲའི་ལུང་དེ་ཟེར་བ་རེད། རྟགས་ཐུབ་ཀྱི་མ་རེད། སེམས་མེད་སེམས་མེད། རྟགས་ཐུབ་མ་རེད། དེ་འདྲའི་ལུང་དེ་དཔྱད་གསུམ་གྱིས་དག་པ་རྟོགས་ན་བསྒྲུབ་བྱ་རྟོགས་དགོས་པར་ཐལ། ལ། དེ་འདྲའི་ལུང་དེ་དཔྱད་གསུམ་གྱིས་དག་པ་རྟོགས་ན། ལུང་འདི། རྟགས་གྲུབ་ཀྱི་མེད་ན་དེ་དཔྱད་གསུམ་དག་པའི་ལུང་མ་ཡིན་པར་ཐལ། མདོ། མ་རེད་མ་རེད། རྟགས་མ་གྲུབ་ན་དེ་དཔྱད་གསུམ་དག་པའི་ལུང་མ་ཡིན་པར་ཐལ། རྟགས་མི་རྟག་པའི་ངག་དེ། སྒྲ་མི་རྟག་པ་ཙམ་བརྗོད་པའི་ངག་དེ་ཆོས་ཅན། མདོ་ལ། དེ་ དཔྱད་གསུམ་དག་པའི་ལུང་མ་ཡིན་པར་ཐལ། འདོད་ན་དེའི་བརྗོད་བྱའི་གཙོ་བོ་ལ། མངོན་སུམ་དང་དངོས་སྟོབས་རྗེས་དཔག་དང་གྲགས་པའི་རྗེས་དཔག་དང་ཡིད་ཆེས་རྗེས་དཔག་བཞི་གནོད་པར་ཐལ། འོ་དེར་ཅི་བྱ་ག་རེ་ད་རེད་ས། ད་ལོ། སྒྲ་མི་རྟག་པ་ཙམ་སྟོན་པའི་ངག་དེ་ཆོས་ཅན། དཔྱད་གསུམ་དག་པའི་ལུང་ཡིན་པར་ཐལ། ཁྱོད་ ལུང་གི་བརྗོད་བྱའི་གཙོ་བོ་དེ་ལ། མངོན་སུམ། དངོས་སྟོབས། གྲགས་པའི་རྗེས་དཔག་ཡིད་ཆེས་རྗེས་དཔག་བཞི། གང་གིས་ཡང་མི་གནོད་པ་ཡིན་པའི་ཕྱིར། མ་ཁྱབ། མ་ཁྱབ་ན་ཁྱོད་རང་དེ་དཔྱད་གསུམ་དག་པའི་ལུང་གི་མཚན་ཉིད་མ་ཡིན་པར་ཐལ། མ་ཡིན་ན་ཁོ་ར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 ོ། ཁོ་སོང་། དེ་ཡིན་པ་དང་ཡིན་པ་དེ་ནི་རང་ཅག་རྣམས་ལ་ཀུན་རིག་ཏུ་ཐུགས་རྗེ་བླ་ན་མ་མཆིས་པ་ཆེན་པོ། ཀུན་མཁྱེན་འཇམ་དབྱངས་བཞད་པའི་དགོངས་པ་ཡིན་པས། ད་མ་གྲུབ། ཡིན་པར་ཐལ། དེ་ཉིད་ལས་མཛད་པའི། ཚད་མའི་མཐའ་དཔྱོད་ལས། རྣམ་འགྲེལ་མཐའ་དཔྱོད་ལས། རང་གི་བསྟན་བྱའི་དོན་གཙོ་བོ་དེ་ལ། མངོན་སུམ་དང་དངོས་སྟོབས་རྗེས་དཔག་དང་མངོན་སུམ་ཚད་མ་དང་། གྲགས་པའི་རྗེས་དཔག་དངོས་སྟོབས་རྗེས་དཔག་དང་། ཡིད་ཆེས་རྗེས་དཔག་དང་། གྲགས་པའི་རྗེས་དཔག་གང་གིས་ཀྱང་གནོད་པ་མེད་པའི་ལུང་དེ། དཔྱད་བཟོད་དག་པའི་ལུང་གི་མཚན་ཉིད། ཞེས་གསུངས་པའི་ཕྱིར། དེ་འོག་ཏུ་བཤད་ད་གི། དེ་འོག་ཏུ་བཤད་ད། དེ་འོག་ཏུ། ཁ་ཅིག་གིས་འདོད་ཚུལ་ཚང་མ་བཤད་ཡོད། འོག་ཏུ་བཤད་ད། གཞུང་གོང་དེ་སུ་འགྲིག་དགོས་མ་རེད། འོག་ཏུ་བཤད་ད། གཞུང་གོང་དེ་སུ་འགྲིག་དགོས་མ་རེད། འོ་དེ་ག་རེད། དེ་ཆོས་ཅན། སྒྲ་ཆོས་ཅན་པ་མ་ཡིན་པར་ཐལ། དེ་འདྲའི་ལུང་དེ་ཆོས་ཅན། སྒྲ་ཆོས་ཅན་པ་མ་ཡིན་པར་ཅིའི་ཕྱིར། མ་ཡིན་པར་ཐལ། ཡིན་པར་ཐལ། མ་ཡིན་པར་ཐལ། སྒྲ་ཆོས་ཅན་པ་མ་ཡིན་པར་ཐལ། རྟག་པ་ཙམ་སྟོན་པའི་ལུང་དེ་ཆོས་ཅན། དཔྱད་བཟོད་དག་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་གི་བརྗོད་བྱའི་གཙོ་བོ་དེ་ལ་ཚད་མ་གཞན་གནོད་པ་མེད་པའི་ལུང་ཡིན་པའི་ཕྱིར། མ་ཁྱབ་ན་དེ་དེའི་མཚན་ཉིད་མ་ཡིན་པར་ཐལ། ཞེས་གསུངས་པའི་ཕྱིར། དེ་དེ་དོན་མ་རེད་དེ། ད་དེ་གི་ཨ་མ་ཆོ། ཐ་མ་མངོན་གྱུར་སྟོན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད། རང་གི་བརྗོད་བྱ་གཙོ་བོ་ལ་མངོན་སུམ་ཚད་མས་གནོད་པ་མེད། དེ་སོ་དེ་འོག་དེ་ཁྱེད་རང་ཚོས་སྦྱོར་དང་འོག་དེ་བསྟན་མི་འདུག་ཨ། ཐོག་ལ་བཏང་རོགས་ཡོད་རེད་བ། དོན་བྱེད་པ་གསུམ་ལས། ཁྱེད་རང་ཚོ་འོག་དེ་བསྟན་མི་འདུག་ཨ་ཡ། ཨ་ནི་རང་གི་བསྟན་བྱའི་དོན་གཙོ་བོ་དེ་ལ། བསྟན་པ་ལྟར་དུ་གནས་པ་དེ་ལ། མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་དང་ཡིད་ཆེས་རྗེས་དཔག་དང་གྲགས་པའི་རྗེས་དཔག་གང་གིས་ཀྱང་གནོད་པ་མེད་པའི་ལུང་དེ། དཔྱད་པ་གསུམ་གྱི་ལུང་གི་མཚན་ཉིད་རང་ལུགས་ནི་རེད་ད་གི། ད་འོག་དེ་ག་རེ་འདུག་འོག་དེ་ག་རེ་འདུག་རང་གི་བསྟན་བྱའི་འོག་དེ་ག་རེ་འདུག་ཟེར། རང་ལུགས་ཀྱི་མཚན་ཉིད་མ་ཡིན་པར་ཐལ། ད་ཁྱོད་རང་ཚིགས་བཅད་ཀྱི་འོག་ཅིག་ཆ་མ་ཆ་མ་རེད། མ་ཡིན་པར་ཐལ། ནང་གོང་ཚང་མ་མ་བྲིས་ན་ཆོད་དུ་ཡོང་གི་མ་རེད། དེ་གང་ལ་ཁ་ཅིག་མང་པོ་ཅིག་བཀག་ཡོད་རེད། ཐོག་ཡོད་རེད། ཀུན་མཁྱེན་གྱི་ཡིག་ཆ་ཆ་ཆ་རེད་དེ། ལ། དེ་ལྟ་བུའི་ཚིག་ཡོང་བ་རེད་མ་རེད། དཔྱད་པ་གསུམ་གྱིས་དག་པའི་ལུང་གི་མཚན་ཉིད་མ་ཡིན་པར་ཐལ། དཔྱད་པ་ཚད་མ་གསུམ་གྱིས་གནོད་པ་མེད་པ་ཙམ་མ་ཡིན་འདོད། ཀུན་མཁྱེན་འཇམ་དབྱངས་བཞད་པས། ཀུན་མཁྱེན་རིན་པོ་ཆེ། དཔྱད་པ་གསུམ་གྱིས་དག་པའི་ལུང་གི་མཚན་ཉིད་བཞག་མེད། ཅིའི་ཕྱིར། རང་གི་དོན་མངོན་གྱུར་སྟོན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ། ཅུང་ཟད་ལྐོག་གྱུར་སྟོན་པའི་ཆ་ལ་ཨ་ནི་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ། ཤིན་ཏུ་ལྐོག་གྱུར་སྟོན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ། ཨོ་ཡ། ད་དེ་འདྲ་ཡིན་ན། དཔྱད་བཟོད་དག་པའི་ལུང་ཡིན་པར་སྤྱིར་བཏང་དེ་ག་བ་ཆགས་འདུག་ཏིས་ཀོ་ད། ཏིས་ཀོ། ཏིས་ཀོ། ཨོ་ཏིས་ཀོ་ད། ཨོ་ཏིས་ཀོ་ད། ཡིན་ན། དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར། མ་རེད། རྐྱེན་ག་བ་ཆགས་འདུག་ལ་ཡིན་པས། ག་བ་ཆགས་འདུག་ཡིན་ན། ཨོ་ཀུན་མཁྱེན་ཡིག་ཆ་ན་ཡོད་རེད། ཀུན་མཁྱེན་ཡིག་ཆ་ག་བ་ཆགས་འདུག་ཀུན་མཁྱེན་རིན་པོ་ཆེ་ཡང་བཞག་ཡོད་རེད། དག་པའི་ལུང་ཡིན་པའི་ཕྱིར་དང་། ཀུན་མཁྱེན་རིན་པོ་ཆེ་ཕལ་ཆེར་ཆ་ཡོད་པའི་ས་ཆ་ཡིན་ན། ཤེས་གནང་ཡོད་རེད། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་དང་། འདོད་ལ། འདོད་ན་ཚེ་རབས་པའི་ངག་ཏུ་གྱུར་པའི་དེ་ལུང་ཡོད་པར་ཐལ། དཔྱད་པ་གསུམ་གྱིས་དག་པའི་ལུང་། དཔྱད་པ་ཅིའི་ཕྱིར། ཚེ་རབས་པའི་ཡོད་པར་ཐལ། ཚེ་རབས་པའི་ངག་ཏུ་གྱུར་པའི་སྒྲ་མི་རྟག་པ་ཞེས་པའི་ལུང་དེ་མཚན་ཉིད་ལས་ཐལ་ཕྱིར། རྟགས་མ་གྲུབ། དེ་ལུང་ཡིན་པ་རྟགས་མ་གྲུབ། ཡིན་པར་ཐལ། རང་གི་བསྟན་བྱའི་དོན་དེ་ལ་མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་དང་གྲགས་པའི་རྗེས་དཔག་གང་གིས་ཀྱང་གནོད་པ་མེད་པ་དེ་ཡིན་པའི་ཕྱིར། རྟགས་མ་གྲུབ། ག་རེ་གནོད་པ་ཡོད་རེད། གསུམ་རྟགས་མ་གྲུབ། ངག་ཏུ་གྱུར་པ་རེད་ད། དེའི་རྟགས་གསུམ་རྟགས་མ་གྲུབ། སྒྲ་མི་རྟག་ཞེས་པའི་ངག་དེ་ཆོས་ཅན། ཁྱོད་ཀྱི་བསྟན་དོན་ལ། ཏིས་ཀོ་ད། ཏིས་ཀོ། བསྟན་པའི་ཆ་མི་འདུག་ཐལ་ཕྱིར། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་སོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ཞེས་པ་དེ་རྟགས་ཡང་དག་ཡིན་པའི་ཕྱིར། འདོད་ལ། དེའི་རྟགས་ཡང་དག་དེ་བསྒྲུབ་བྱ་གྲུབ་པ་དེའི་ཚེ་ཤིན་ཏུ་ལྐོག་གྱུར་གྲུབ་པ་ཡིན་པའི་ཕྱིར། གྱུར་པའི་བུམ་པ་ཞེས་པའི་ངག་དེ་ཆོས་ཅན། ལྐོག་གྱུར་གྲུབ་པ་ཡིན་པའི་ཕྱིར། ཤིན་ཏུ་ལྐོག་གྱུར་གྲུབ་པ་ཡིན་ཙང་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་ཙམ་མ་ཡིན་པའི་ཕྱིར། ངག་དེ་ཆོས་ཅན། ངག་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་ཐལ། ཏིས་ཀོ་ད། ཚེ་རབས་པའི་ངག་ཏུ་གྱུར་པའི་བུམ་པ་ཞེས་པའི་ངག་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་ཐལ། ཅི་ཕྱིར། ཏིས་ཀོ་ད། ཚེ་སྐྱེ། ད་རྒན་རྒན་ད། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་སོགས་ཀྱི་གཞུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་བཟོད་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་དེ་གི་བསྒྲུབ་བྱ་དེ་རྟོགས་དུས་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་རྟོགས་བསྡད་མཁན་ཕྱི་རྒོལ་ཡང་དག་ཡོད་ལབ་སོ། ཡོད་རེད། ཨོ་ཡོད་རེད་ཡོད་རེད། དེ་འདྲའི་ཕྱི་རྒོལ་ཡང་དག་ཡིན་མཁན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་རྟོགས་བསྡད་མཁན། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་ཐོབ་པ་རྟོགས་བསྡད་མཁན། ཨོ་ཡོད་རེད། ད་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ། བཟོད་པའི་མདོ་སྡེ་མཚུངས་པའི་རྒྱན་ཞེས་སོགས་ཀྱི་གཞུང་གི་རིན་ཆེན་ཕྲེང་བའི་སྐབས་ལས་ཕྱིན་དྲུག་དང་སྙིང་རྗེའི་ཕན་ཡོན་ཐམས་ཅད་རྟོགས་བསྡད་མཁན། ཡ་དེ་བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་མཁན་ཅིག་ཡོད་པར་ཐལ། ག་རེ་གི་ག་རེ་ཐམས་ཅད་རྟོགས་བསྡད་མཁན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དང་། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་སྐྱེ་བ་རྟོགས། བཟོད་པ་སྒོམ་པ་ལ་བརྟེན་ནས་མདོ་སྡེ་སྐྱེ་བ་ལ་སོགས་པ་ད་བདུན་ཡོད་ར། དེར་མ། དེ་ཡོད་རེད། དེ་ཚང་མ་རྟོགས་ཚར་མཁན། བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་མཁན་ཅིག་ཡོད་པར་ཐལ། ཡོད་ལ། དངོས་སྟོབས་ཅན་གྱི་བརྗོད་བྱ་དེ་སྐབས་ཀྱི་དངོས་པོ་ཅན་དང་དོན་བདུན་ཅུ་རྟོགས་ན། དངོས་སྟོབས་ཅན་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པས་མ་ཁྱབ་པར་ཐལ། འདོད་ལ། འདོད་ན་དངོས་སྟོབས་ཅན་གྱི་བརྗོད་བྱའི་གཙོ་བོ་དོན་བདུན་ཅུ་དང་དངོས་པོ་ཅན་དེ་ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། ཅི་ཕྱིར། འོ་ན་དངོས་སྟོབས་ཅན་གྱི་བརྗོད་བྱའི་གཙོ་བོ་ཆོས་ཅན། དངོས་པོ་ཅན་དང་དོན་བདུན་ཅུ་མ་ཡིན་པར་ཐལ། ཅི་ཕྱིར། དེ་ཙམ་མ་རེད། དེ་ཙམ་མ་རེད། ད་ལོ། ཅི་ཕྱིར། དེ་དེའི་བརྗོད་བྱ་གཙོ་བོ་རེད། དེ་ཙམ་དེའི་བརྗོད་བྱ་གཙོ་བོ་རེད། བརྗོད་བྱ་གཙོ་བོ་རེད་དམ་མ་རེད། དངོས་པོ་ཅན་དོན་བདུན་ཅུ་བཞག་བརྗོད་བྱ་གཙོ་བོ་རེད། དེ་སོ། དངོས་སྟོབས་ཅན་དེ་གཙོ་བོ་ཡིན། བརྗོད་བྱའི་གཙོ་བོ་ཅུང་ཟད་ལྐོག་གྱུར་ཡིན་པར་ཐལ། ཁྱོད་ཀྱི་བརྗོད་བྱའི་གཙོ་བོ་ལྐོག་གྱུར་ཡིན་པར་ཐལ། ཁྱོད་ཀྱི་བརྗོད་བྱའི་གཙོ་བོ་དེ་ཅུང་ཟད་ལྐོག་གྱུར་ཡིན་པར་ཐལ། འདོད་ལ། ཅུང་ཟད་ལྐོག་གྱུར་ལུང་ལ་བརྟེན་ནས་སྒྲུབ་དགོས་ས་ཅིག་ཡོད་པར་ཐལ། ཅི་ཕྱིར། དངོས་སྟོབས་ཅན་ཆོས་ཅན། ཁྱོད་ཀྱི་བསྟན་དོན་ཅུང་ཟད་ལྐོག་གྱུར་མ་ཡིན་པར་ཐལ། བསྟན་དོན་ཅུང་ཟད་ལྐོག་གྱུར་མ་ཡིན་པར་ཐལ། འོ་བསྟན་དོན་ཅུང་ཟད་ལྐོག་གྱུར། བསྟན་དོན་གཙོ་བོ་ཡིན་ན་མ་ཁྱབ། བརྗོད་བྱའི་གཙོ་བོ་ཅུང་ཟད་ལྐོག་གྱུར་ཡིན་ཟེར་གྱི་ཡིན་པར་ཐལ། བསྟན་བྱའི་གཙོ་བོ་ཅུང་ཟད་ལྐོག་གྱུར་ཡིན་པར་ཐལ། མ་གྲུབ། ལུང་ཡིན་ན་ཁྱོད་ཀྱི་བསྟན་དོན་དེ་ལ་ཅུང་ཟད་ལྐོག་གྱུར་མ་ཡིན་པའི་ཕྱིར་དང་། འོ་དེ་རེད། ཅི་ཕྱིར། ཁྱོད། ད་ཁྱོད་དེ་ག་རེད། ལུང་ཡིན་ན་རང་གི་བསྟན་བྱའི་དོན་དེ་ལ་ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ་ཆོས། སྦྱིན་པ་གཏོང་བ་ཆོས་ཅན། ཨོ་སྦྱིན་པ་གཏོང་བ་ཆོས། རང་གི་སྦྱིན་པ་གཏོང་བ་ཆོས། ག་རེ་ཏེ་སི་གོ་ཏེ་སི་གོ། ལུང་ཡིན་པ་ནི་ཅི་བྱ་ཡིན། ཁྱོད་ཀྱི་བསྟན་བྱ་ཡིན་ན་ཤིན་ཏུ་ཀུན་ལྡན་མིན་མ་ཅི་བྱ་ཡིན། ཅིའི་ཕྱིར། སྦྱིན་པ་གཏོང་བ་ཆོས་ཅན། ཅིའི་ཕྱིར། ལུང་ཡིན་ན་ཁྱོད་ཀྱི་བསྟན་བྱ་ན་ཅུང་ཟད་ཀྱི་མ་ཡིན་པ་ཅི་བྱ་ཡིན་སོགས་ཏེ། སྦྱིན་པ་གཏོང་བ་ཆོས། ལུང་ཡིན་པ་དང་། ཅིའི་ཕྱིར། ཨོ་ཚ། ཨོ། ལུང་ཡིན་ན། ལུང་ཡིན་ན། ཁྱོད་ཀྱི་ཅུང་ཟད་བཀོད་རྒྱུ་ཡིན་པས་མ་ཁྱབ། སྦྱིན་པ་གཏོང་བ་ཆོས་ཅན་ཟེར་རྒྱུ་མ་ཡིན་པ། མ་ཡིན་མ་ཡིན། མ་ཡིན་ན་ཚ། ཨོ་ཚ། ད་ལུང་ཡིན་ན། རང་གི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་མ་ཡིན་པས་ཁྱབ། ཅིའི་ཕྱིར། ཅིའི་ཕྱིར། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། སྒྲ་མི་རྟག་པར་བསྟན་པའི་ལུང་ཆོས་ཅན། ཨོ་སྒྲ་མི་རྟག་པར་བསྟན་པའི་མདོ་ཆོས། མདོ་མདོ་མདོ་མདོ། སྒྲ་མི་རྟག་པར་བསྟན་པའི་མདོ་ཆོས། རང་གི་བསྟན་བྱའི་གཙོ་བོ་དེ། ཤིན་ཏུ་བཀོད་རྒྱུ་མི་དགོས་པ། ཨོ་དེ་ཕྱིར་སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་གཙོ་བོ་ཡིན་ཏེ། དཔྱད་པ་གསུམ་གྱིས་བརྟགས་པའི་ལུང་ཡིན་པས་ཟེར་རྟགས་ཡང་དག་མ་ཡིན་པར་ཐལ། ཅིའི་ཕྱིར། ད་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ཡོང་དུས་ག་ལ་སྒྲ་མི་རྟག་པ་རྟོགས་ཚར་བ། ལྡོག་ཚར། མ་ཁྱབ་ཟེར། མ་ཁྱབ་ཟེར། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་ཡིན་པས་ཟེར། སྒྲ་མི་རྟག་པར་བསྟན་པའི་མདོ་ཆོས་ཅན། གཅིག་པ་རེད་ད། བྱམས་པ་རིགས་པ་ལས་ལྟེ་བ་སྐྱོང་བ་རྟོགས་ན་ཡང་། ལྟེ་བ་ཡང་དག་རེད་འདུག་ཨ། རང་གི་བསྟན་བྱའི་གཙོ་བོ་ལ་ཤིན་ཏུ་བཀོད་རྒྱུ་ཡོད་པར་ཐལ། མདོ་ལ། ས། ལུང་ཡིན་ན། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཕྱི་རྒོལ་ཡིན་པས་མ་ཁྱབ། ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན་ཟེར་རྒྱུ་མ་ཡིན་པར་ཐལ། ག་རེ་ག་རེ་ག་རེ། ག་རེ་ཟེར་གི། ལུང་ཡིན་ན། རང་གི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན་ཟེར་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་ཡིན་པར་ཐལ། མདོ་ལ། ཁྱོད་ཀྱི་བསྟན་བྱའི་གཙོ་བོ་ཅུང་ཟད་བཀོད་རྒྱུ་མ་ཡིན་པར་ཐལ། དེར་ཐལ། ཤིན་ཏུ་བཀོད་རྒྱུ་ཞིག་ཏུ་ཡོད་པའི་ཕྱིར། ཤིན་ཏུ་བཀོད་རྒྱུ་ཡིན་པའི་ཕྱིར་རྟགས་མ་གྲུབ་སྟེ། མ་ཟེར་གི་མེད་ཟེར་གི་མེད། ཨོ། ཅག་ལ་ཅག་ལ། དེའི་བསྟན་བྱའི་གཙོ་བོ་དེ་ཤིན་ཏུ་བཀོད་རྒྱུ་མིན་གྱི་ཤིན་ཏུ་ཡོད་པའི་ཕྱིར་རྟགས་མ་གྲུབ། ཡིན་ཏེ། དཔྱད་པ་གསུམ་གྱིས་བརྟགས་པའི་ལུང་ཡིན་པའི་ཕྱིར། སྒྲ་མི་རྟག་པར་བསྟན་བྱའི་གཙོ་བོ་བྱེད་པའི་ལུང་དེ། དེའི་བསྟན་བྱའི་གཙོ་བོ་དེ་ཤིན་ཏུ་བཀོད་རྒྱུ་མིན་གྱི་ཤིན་ཏུ་ཡོད་པར་རྟགས་མ་གྲུབ། ཁྱོད་ཀྱི་བསྟན་བྱའི་གཙོ་བོ་བདེན་པ་དང་དོན་ལ་བདེན་པ་རྟོགས་པ་དེའི་ཚེ། ཤིན་ཏུ་བཀོད་རྒྱུ་ཡོད་ཀྱི་ཡོད་ཀྱི་ལ། མ་ཡིན་པར་ཐལ། ཁྱོད་ཀྱི་བསྟན་བྱའི་གཙོ་བོ་རང་ལྡོག་པ་དེ་ཅུང་ཟད། རང་གི་བསྟན་བྱའི་གཙོ་བོ་དེ་བདེན་པ་དང་དོན་ལ་གནས་པ་རྟོགས་པ་དེའི་ཚེ་ན། ལུང་དེ་བསྟན་དོན་ལ་མི་སླུ་བ་རྟོགས་པ་མ་ཡིན་པར་ཐལ། ལགས་ཀྱི། ལུང་དེ་གི་བསྟན་བྱའི་གཙོ་བོ་ལ་ཤིན་ཏུ་བཀོད་རྒྱུ་ཡོད་རེད། དོན་ལ་གནས་པ་རྟོགས་པ་དེའི་ཚེ་ན། རང་གི་བསྟན་བྱའི་གཙོ་བོ་དེ་ལ་མི་སླུ་བ་རྟོགས་ན། རང་གི་ལུང་དེ་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་པས་མ་ཁྱབ་ཐལ། ལུང་དེའི་བསྟན་བྱའི་གཙོ་བོ་བདེན་པ་དང་དོན་ལ་གནས་པ་རྟོགས་ནས། ལུང་དེའི་བསྟན་དོན་ལ་མི་སླུ་བ་མ་རྟོགས་མཁན་ཅིག་ཡོད་པར་ཐལ། ཡོད་རེད་ཡོད་རེད། ཡོད་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་སོགས་ཀྱི་ཆོས་འབྱུང་གི་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ནི་ཅེས་སོགས་བརྟགས་པའི་ལུང་ཡིན་པའི་ཕྱིར་ཞེས་པའི། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་པའི་དེའི་ཕྱི་རྒོལ་ཡང་དག་དེ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྡེ་ཞེས་པའི་གཞུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་རྟོགས་རེད་འདུག་མ་རྟོགས། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་མ་རྟོགས་པར་ཐལ། མདོ་ལ། མ་རྟོགས་ཐལ། ལུང་ཡིན་ན་དེའི་བརྗོད་བྱའི་གཙོ་བོ་དེ་ལ་ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ་ཟེར་གྱི། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན། ལུང་དེ་བསྟན་དོན་ལ་མི་སླུ་བ་རྟོགས་ན། ཆ་ཚང་མ་རྟོགས་དགོས་རེད། རེད་རེད་རེད། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་ཅེས་སོགས་བརྟགས་པའི་ལུང་ཡིན་པའི་ཕྱིར་ཞེས་པའི་ཕྱི་རྒོལ་ཡང་དག་དེས། རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ཚར་བའི་ཕྱིར། རྟགས་མ་གྲུབ། རྟོགས་ཚར་བར་ཐལ། སྒྲ་མི་རྟག་པ་རྟོགས་ཚར་བའི་ཕྱིར། མ་ཁྱབ་ཟེར། མ་ཁྱབ་ན་དེའི་བསྟན་བྱའི་གཙོ་བོ་ལ་སྒྲ་མི་རྟག་པ་མི་བྱ་བར་ཐལ། ཅིའི་ཕྱིར་ཞེས། འོ་དེའི་བསྟན་བྱའི་བསྟན་བྱའི་གཙོ་བོ་ལ་དེ་ལས་ཕྲ་བ་ཞིག་ཡོད་ཐལ། ཡང་མ་ཁྱབ་པས། མ་ཡིན་པར་ཐལ། དེ་ལས་ཕྲ་བ་ཞིག་ཡོད་ཐལ། ད་ལོ་ད། ག་རེ་ཟེར་གི། བསྟན་བྱའི་གཙོ་བོ་ལ། སྒྲ་མི་རྟག་ཅེས་པའི་ངག་དེ། བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན། སྒྲ་མི་རྟག་པར་བསྟན་པའི་ལུང་དེ་ཆོས་ཅན། བསྟན་བྱའི་བསྟན་དོན་ལ་མི་སླུ་བ་རྟོགས་པས་མ་ཁྱབ་པར་ཐལ། མ་རེད་རྒན། ད་ཅི་གཙོ་བོ་ལ་མི་སླུ་བ་རྟོགས་ན། དེ་སྐོར་ད། བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན། བསྟན་དོན་ལ་མི་སླུ་བ་རྟོགས་པས་མ་ཁྱབ་པར་ཐལ། ཡ། ད་ཅི་གཙོ་བོ་ལ་མི་སླུ་བ་རྟོགས་པ་རྟགས་མ་གྲུབ་སྟེ། འོ་ཚ། སྒྲ་མི་རྟག་རྟོགས་ཕྱིར་མ་ཁྱབ་ཟེར། རྟོགས་ཡོད་མ་རེད། དེ་ད་ཅི་གཙོ་བོ་རྟོགས་པའི་ཕྱིར་མ་ཁྱབ་ཟེར། ལུང་ཡིན་ན་རང་གི་བསྟན་བྱའི་གཙོ་བོ་དེ་ལ་ཅུང་ཟད་བཀོད་རྒྱུ་མ་ཡིན་པས་མ་ཁྱབ། མ་ཁྱབ། སྒྲ་མི་རྟག་པ་རྟོགས་པའི་བསྟན་པའི་ལུང་ཆོས་ཅན། ད་དེའི་བསྟན་བྱའི་གཙོ་བོ་ཅུང་ཟད་བཀོད་རྒྱུ་ཤོག་སྒྲ་མི་རྟག་སྒྲ་མི་རྟག་ཆོས་ཅན། ཚ་རྟགས་མ་གྲུབ་ཟེར། དེ་ལ་མི་སླུ་བ་རྟོགས་ན་རང་གི་བསྟན་བྱའི་གཙོ་བོ་ལ་མི་སླུ་བ་རྟོགས་ན་མ་ཁྱབ་ཟེར། ད་ངས་མ་འདི་གོ་དང་། སྒྲ་མི་རྟག་པ་བསྟན་བྱའི་གཙོ་བོ་སྦྱིན་པ་ལ། གཙོ་བོ་ལ། སྦྱིན་པ་གཏོང་བ་ལ་བརྟེན་ནས་ལུས་ཅན་སྐྱོབ་པ་དེ་ཆོས་ཅན། བཀོད་རྒྱུ་ཅུང་ཟད་བཀོད་རྒྱུ་ཤིན་ཏུ་བཀོད་རྒྱུ་གསུམ་ཀ་ཡོད་རེད་བ། ཡོད་རེད་ཡོད་རེད། དེ་བསྟན་བྱ་ལ། བསྟན་བྱའི་ཡོད་རེད། བསྟན་བྱའི་དོན་དེ་ལ་གསུམ་ཀ་ཡོད། བྱས་ཙང་བསྟན་བྱའི་གཙོ་བོ་ལ་གསུམ་ཀ་ཡོད་ཀྱི་ཡོད་ཀྱི་ལ། རྒན་ཀརྨ་རང་ལྡོག་པ་དེ་སྐུ་མཁྱེན་སྐུ་མཁྱེན། བཀོད་རྒྱུ་ལ་བཞག་དགོས་པ་རེད། རྒན་ལགས། མངོན་སུམ་ཚད་མ་དང་། རང་ལྡོག་པ་དེ་ཅུང་ཟད་བཀོད་རྒྱུ་ལ་བཞག་དགོས་རྒྱུ་མཚན་ག་རེད། རང་ལྡོག་དེ་ཡོད་མ་རེད་རྒན། ད་ག་རང་གི་རྫོང་། རང་ལྡོག་དེ་བཞག་ཡོད་མ་རེད། བསྟན་བྱའི་གཙོ་བོ། དེའི་བསྟན་བྱའི་གཙོ་བོ་དེ་ལ་ཅུང་ཟད་བཀོད་རྒྱུར་བཞག་ན་དེའི་བསྟན་དོན་རང་ལྡོག་མ་དེ་ཅུང་ཟད་བཀོད་རྒྱུར་དགོས་མ་རེད། འོ་སྒྲ་མི་རྟག་པ་སྟོན་པའི་ལུང་དེ་ཆོས་ཅན། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་ཀྱི་བསྟན་བྱའི་གཙོ་བོ་དེ་ཅུང་ཟད་བཀོད་རྒྱུ་ཡིན་པར་ཐལ། མ་ཡིན་པར་ཐལ། ཁྱོད་ཀྱི་བསྟན་བྱའི་གཙོ་བོ་ལ་དངོས་རྒྱུར་ཡང་ཡོད། ཅུང་ཟད་བཀོད་རྒྱུ་ཡང་ཡོད། ཤིན་ཏུ་བཀོད་རྒྱུ་ཡང་ཡོད་པའི་ཕྱིར། རྟགས་མ་གྲུབ། འོ་ཁྱོད་ཀྱི་བསྟན་བྱའི་གཙོ་བོ་ལ་ཤིན་ཏུ་བཀོད་རྒྱུ་མེད་ཐལ། ཡོད་པར་ཐལ། ལུང་ཡིན་པའི་ཕྱིར། ལུང་ཡིན་པའི་ཕྱིར་མ་ཁྱབ། མི་སླུ་བ་ རྩོད་པ་ལ་མ་ཁྱབ། ཚིག་ལ་མ་ཁྱབ། ལུང་ལ་ཁྱབ་ཡོད་པ་ཡིན་པར་ཐལ། རྩོད་པ་དེ་བསྟན་བྱའི་དོན་ལ་ཡོད་པས་ཁྱབ་རེད་མ་གཏོགས་བསྟན་བྱའི་གཙོ་བོ་ལ་ཡོད་མ་ཁྱབ། རིན་པོ་ཆེ་ཟེར། རིན་པོ་ཆེ་ཟེར། ག་རེ་ལ་ལུང་ཡིན་ན་རང་གི་བསྟན་བྱར་གྱུར་པའི་གཞལ་བྱའི་གནས་གསུམ་ཀ་ཡོད་པས་ཁྱབ། ལུང་དེ་གི་བསྟན་དོན་ཡིན་ན་ལུང་དེ་གི་བསྟན་དོན་གཙོ་བོ་ཡིན་པས་མ་ཁྱབ། ཨོ་ཡ། ད་ལུང་ཡིན་ན། ད་མི་རྟག་པ་བསྟན་པའི་མདོ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། མ་ཁྱབ། ཐག་པ་ཙམ་གྱིས་འཐག་པའི་ལུང་ཡིན་པའི་ཕྱིར་ཞེས་པའི་ལུང་དེ་ཆོས་ཅན། རྟགས་ཡང་དག་བསྟན་བྱའི་གཙོ་བོ་ལ་ཡིན་པར་ཐལ། མ་ཁྱབ། ག་རེ་ལ་ཡིན། བསྟན་བྱའི་གཙོ་བོ་ལ་གསུམ་ཀ་ཡོད་པས་མ་ཁྱབ། བསྟན་དོན་ལ་གསུམ་ཀ་ཡོད་པས་ཁྱབ། མ་ཁྱབ་ལ་དེ་ག་ལས་ད་ཤིན་ལྐོག་བསྟན་པའི། བསྟན་དོན་ལ་གསུམ་ཀ་ཡོད་པས་ཁྱབ། ཨོ། ཤིན་ལྐོག་བསྟན་པས་ཁྱབ་ཐལ། འདོད་ལ། ཁྱབ་ན་སངས་རྒྱས་ཀྱིས་སྒྲ་མི་རྟག་པ་རེད་ཞེས་གསུངས་པ་དེའི་ཚེ་ན་དེ་འདྲའི་ངག་དེ་ཆོས་ཅན། ཁྱོད་ཀྱིས་ཤིན་ལྐོག་བསྟན་པར་ཐལ། འདོད་ལ། ཤིན་ལྐོག་བསྟན་ལུགས་བསྟན་སྟངས་ཤོད། ཁྱད་པར་གཞི་ལྡན་དུ་གྱུར་པའི་སྒྲ་མི་རྟག་པ་བསྟན་པའི་ཕྱིར། ག་འདྲས་བསྟན་དགོས་རེད་ཟེར། ཁྱད་པར་གཞི་ལྡན་དུ་གྱུར་པའི་སྒྲ་མི་རྟག་པ་བསྟན་པའི་ཕྱིར། ཤིན་ལྐོག་ཏུ་གྱུར་པའི་སྒྲ་མི་རྟག་པ་བསྟན་པའི་ཕྱིར། ཀོ་ཅི་ཀོ་ཅི་ཀོ་ཅི་ཀོ་ཅི། སྦྱིན་པའི་བློ་ཅན། དེ་བསྟན་དོན་གྱི་འཁོར་ལོ་ཡོད་རེད། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་འདོད་ཀྱི་གང་ཟག་ཅིག་ལ། རྟོགས་འདོད་ཀྱི་གང་ཟག་ཅིག་ལ། དེ་རྟོགས་ཡ་ཡོད་རེད། སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་གི་རེད། སྦྱིན་པའི་བློ་ཅན་ཁྲིམས་ཀྱིས་བདེ་ཞེས་པའི་ལུང་དེ་བསྟན་བྱའི་དོན་ལ་མི་སླུ་བ་རེད། སྒྲུབ་ཆོག་རེད་བ། སྒྲུབ་ཆོག་རེད་བ། ཨོ་རེད་རེད། དགེ་ཆོས་གསུམ་ལྡན་གྱིས་འདི་རྟོགས་དགོས་འདོད་སྒྲུབ་འདོད་ཡོད་དེ་ངས་དེ་ད་ཀུན་གཞི་ག་འདྲ་བསྟན་ནས་སྒྲུབ་དགོས་རེད། གང་ཟག་གཅིག་ལ་ཐུག་དགོས་ཀྱི་མ་རེད། གང་ཟག་གཞན་དག་གཅིག་ལ་རེད་བ་ནི། དཔེར་ན་སངས་རྒྱས་གཅིག་གང་ཡིན་པ་ཡིན་ན་གང་ཟག་གང་ཞིག་ལ་གང་ཟག་གི་རྟགས་ཡོད་བ། གང་ཞིག་ལ་འདི་གི་མི་ཡོང་ཐུབ་བ། སུ་གཅིག་གིས་བསྟན་ཆོག་ཡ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 ། ད་སྦྱིན་པའི་བློ་ཅན་ དེ་འདི་གི་བསྟན་དོན་གྱི་འཁོར་ལོ་ཡོད་རེད་བ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། འདུ་བྱེད་མི་རྟག་པ་སྟོན་པའི་ལུང་། ཡ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། འདུ་བྱེད་མི་རྟག་པ་ དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། ཡ། ཡིད་ཆེས་ཀྱི་རྟགས་ཡང་དག་ཡིན་པར་ཐལ། འདོད་ལ། མ་ཡིན་པར་ཐལ། རྟགས་ཡང་དག་ཁོ་རང་མ་ཡིན་ཕྱིར། འོ་དེ་ག་རེད། གང་ཞིག་གྲུབ་པའི་ཕྱིར། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། རང་ཡིན་པ་ཡིན་པར་ཐལ། གཞི་གྲུབ་པའི་ཕྱིར། སྦྱིན་པའི་ལོངས་སྤྱོད་གཞི་གྲུབ་པའི་ཕྱིར། ང་ཚོ་གྲུབ་མཐའ་ཁོ་རང་རང་རྟགས་ཡིན་པ་ཡིན་པ། མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཚུལ་གསུམ་མ་གྲུབ་ཕྱིར། རྟགས་མ་གྲུབ། རྗེས་ཁྱབ་མ་གྲུབ་ཕྱིར། རིན་པོ་ཆེ་ཏིས་གོ་ད། དགོས་ད་དགོས་ད། དེ་སྒྲུབ་ཀྱི་རྟགས་ཡང་དག་ཡིན་པར་ཐལ། དམ་བཅའ་དམ་བཅའ། ག་རེ་གསུངས་རེད། འདུ་བྱེད་མི་རྟག་པ་སྟོན་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། རྗེས་ཁྱབ་མ་གྲུབ་པར་ཐལ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། རྟགས་དེ་རྟགས་ཡང་དག་མ་ཡིན་ཟེར་ལུང་མང་པོ་བཞག་ཡོད་པ་རྒན། ག་རེ་གསུངས་ག་རེ་གསུངས་རིན་པོ་ཆེ། འདུ་བྱེད་མི་རྟག་པ་ རྗེས་ཁྱབ་མ་གྲུབ་པར་ཐལ། རྟགས་ཆོས་ཀྱི་འབྲེལ་བ་མ་གྲུབ་ཕྱིར། སྦྱོར་བ་ཁོ་རང་དགོས་ད། འོ་དེ་རེད། སྦྱོར་བ་དེ་ག་རྗེས་ཁྱབ་མ་གྲུབ་པར་ཐལ། རྟགས་ཆོས་ཀྱི་འབྲེལ་བ་མ་གྲུབ་ཕྱིར། རྟགས་མ་གྲུབ། རྟགས་ཆོས་ཀྱི་འབྲེལ་བ་གྲུབ་ཞེས་པའི་རྟགས་ཆོས་གཉིས་དེ་ངོས་བཟུང་། དཔྱད་གསུམ་གྱིས་རྟོགས་པའི་ལུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་གྱི། མི་སླུ་བ་སྟོན་པའི་ལུང་ཡིན་ཡ། རང་གི་བསྟན་བྱའི་དོན་ལ་མི་སླུ་བ་དང་ལུང་ཡིན་ཡ། མི་སླུ་བ་སྟོན་པའི་ལུང་ལ་ཡིན་ཏེ་ཀྱེ། དཔྱད་གསུམ་གྱིས་དག་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་དང་འབྲེལ་བ་དང་། དཔྱད་གསུམ་དུ་ལུང་ཁོ་རང་ཆོས་ཅན། དཔྱད་གསུམ་གྱིས་དག་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་དང་འབྲེལ་བ་དང་། དཔྱད་གསུམ་དུ་ཁོ་རང་འདོད་ཅེ། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་ན། དཔྱད་གསུམ་གྱིས་དག་པའི་ལུང་མེད་པས་ཁྱབ་པར་ཐལ། མི་སླུ་བ་དང་འབྲེལ་ཞེས་པས་ན་མི་སླུ་བ་སྟོན་པའི་ལུང་། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་ན། དཔྱད་གསུམ་གྱིས་དག་པའི་ལུང་མེད་པས་ཁྱབ་པར་ཐལ། འདོད། ཁྱབ་ན། འདོད་ན་ཁྱབ་ན་སུ་རྟོགས་ཀྱི་བསྟན་བཅོས་ཆོས་ཅན། དཔྱད་གསུམ་དག་པའི་ལུང་མེད་པར་ཐལ། དཔྱད་གསུམ་དུ་ལུང་མེད་དེ་ཅིའི་ཕྱིར། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་པས། བསྟན་བྱའི་དོན་ལ་མི་སླུ་བ་མེད་ཕྱིར་རྟགས་མ་གྲུབ། འོ་ཡ། འབྲེལ་བ་རང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་ཐལ། འོ་ར་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་དེ་ཅིའི་ཕྱིར། གང་ཆོས་ཅན་ཟེར། གོ་འབྲེལ་བ་རང་ཞེས་བརྗོད་པའི་སྒྲ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་ཐལ། ཅིའི་ཕྱིར། གང་ཆོས་ཅན། རི་བོང་རྭ་སྟོན་པའི་ངག་ཆོས་ཅན། ཡོད་ཐལ། དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་པའི་ཕྱིར། དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་ཕྱིར། མ་ཁྱབ་མ་ཁྱབ། རང་གི་བསྟན་བྱའི་དོན་ལ་མ་ཁྱབ་རེད། རང་གི་དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་ན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་པས་མ་ཁྱབ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་མ་ཁྱབ་འདོད། མ་ཁྱབ་མ་ཁྱབ་འདོད། ད་མ་ཁྱབ། མ་ཁྱབ་འདོད། དཔྱད་པ་གསུམ་གྱིས་དག་པའི་ལུང་ཡོད་ན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡོད་པས་མ་ཁྱབ། འདོད་ལ། མ་ཁྱབ་ན། རང་གི་བསྟན་བྱའི་དོན་ལ་མ་རེད། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་ན། དཔྱད་པ་གསུམ་གྱིས་དག་པའི་ལུང་མེད་པས་མ་ཁྱབ། མ་ཁྱབ་ཆོས་དེ་བཞག་གི་མ་རེད། བསྒྲུབ་བྱའི་ཆོས་དེ་བཞག་གི་མ་རེད་ཟེར་མོ་ཤེས། བསྒྲུབ་བྱའི་ཆོས་དེ་བཞག་གི་མ་རེད། མི་འདུག་རང་བཞིན་མི་འདུག་རང་འདྲ་སྦྱར་བ་དེ་ཕོག་པ་རེད། ཨ་ཚ། བསྟན་བྱའི་དོན་ལ་མི་སླུ་བ་དེ་དང་འདྲ་རེད། དཔྱད་གསུམ་གྱིས་དག་པའི་ལུང་ཁོ་རང་གི་བསྟན་བྱའི་དོན་ལ་མི་སླུ་བ་དེ། ད་ཁོ་ཚིག་སྐྱོན་མ་རེད་ད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཚད་མའི་ལམ་འབྲས་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། ལགས་ལགས། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཉིད་དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ལ། ག་རེ་ལབ་ཡོད་རེད་ཟེར་ན་འཇམ་མགོན་བླ་མས། དོན་ལྡན་དུ་འབྲེལ་བ་མེད་པ་དང་། བརྗོད་བྱ། བསྒྲུབ་བྱ་བརྗོད་པར་མི་རིགས་སོ། དོན་ལྡན་དུ་འབྲེལ་བ་མེད་ཟེར་ཡ་དེ་རྟགས་ཆོས་འབྲེལ་བ་མི་འདུག་ཟེར་བ་དེ་ལ། དེ་ར། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ་དཔྱད་གསུམ་དག་པའི་ལུང་ཡིན་པའི་ཕྱིར་ཟེར་ཡ་འདུག་བ། རྒྱུ་དེ་བས་དབང་དུ། དེ་ལྟ་བུ་དེ་རྒྱུ་དེའི་ དབང་དུ་བྱས་ནས་སྦྱོར་བ་དེ་ལྟར་བཀོད་པ་ཡིན་གྱི། དོན་ལྡན་དུ་འབྲེལ་བ་མེད་པ་དང་། དམ་བཅའ་བརྗོད་པར་མི་རིགས་པས་སོ། གཞུང་གང་རེད་ཟེར། ད་ལོ། ད་དེ་ག་རེད། ཚད་མའི་ལམ་འབྲས་རེད། ཚད་མའི་ལམ་འབྲས་ལས། འོ་དེ་ག་རེད། རྒྱུ་དེ་བའི་དབང་གིས་སྦྱོར་བ་དེ་ལ་མ་བྱས་ཟེར་ཡ་དེ་དེ་བ་གི། བསྒྲུབ་བྱའི་ཆོས་དེ་ལ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཁོ་རང་བཞག་སོང་ན། རྒྱུ་དེ་བའི་ད་དེ་དྲི་བ་ཡོད་མ་རེད། བྱས་ཙང་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཟེར་རང་གིས་སུ་ཁྱབ་ན་དྲི་བ་ཡོད་མ་རེད་ཟེར། བྱས་ཙང་དེ་རེད་དེ། དོན་ལྡན་དུ་འབྲེལ་བ་མེད་པ་དང་། ད་ལྟ་རང་རེད་ཟེར། དམ་བཅའ་འཇུག་པར་མི་རིགས་སོ། རང་གི་བསྟན་བྱའི་དོན་ལ་མི་སླུ་བ་མེད་པ་དང་། འོ་དེ་རེད་ད། དམ་བཅའ་དམ་བཅའ། འོ་དེ་རེད་དེ་ད་ག་རེད་ཤག་གི། ད་ལ་མི་སླུ་བ་མི་ཤེས། ཤེས་མི་རྟག་པའི་ལུང་ཆོས་ཅན་ཏེ། ཞེས་སོགས་ཀྱི་ཕྱོགས་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན། རང་ཉིད་ཅེས་སོགས་རྟགས་པའི་ལུང་ཡིན་པའི་ཕྱིར་ཞེས་པ་རྟགས་ཡང་དག་ཡིན་པར་ཐལ། འདོད་ཅེས། འདོད་ན་སྒྲ་ཆོས་ཅན། ཁྱོད་མི་རྟག་པ་ཡིན་ཏེ། ཁྱོད་བྱས་པ་ཡིན་པའི་ཕྱིར་ཞེས་པ་དེ་རྟགས་ཡང་དག་ཡིན་པར་ཐལ། ལ། སྒྲ་ཆོས་ཅན། ཁྱོད་མི་རྟག་སྟེ། ཁྱོད་བྱས་པ་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ཨོ་ཡ། སྒྲ་ཆོས་ཅན། ག་རེ་བྱས་ཚར་རེད་རྒན། ཞེས་པའི་ལུང་དེ་ག་རེ་བྱས་ནས་ཚར་རེད། ཁྱོད་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། ཁྱོད་ཅེས་སོགས་རྟགས་པའི་ལུང་ཡིན་པའི་ཕྱིར་རྟགས་ཡང་དག་རེད། མ་རེད་ཟེར། ཁྱོད་མི་རྟག་པ་ཡིན། མ་རེད་ཟེར། མཚུངས་ཀྱི་མ་རེད་ཟེར། རྟགས་ཡང་དག་མ་རེད་ཟེར། ཡིན་པར་ཐལ། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ན་དཔྱད་པ་གསུམ་གྱི་དོན་ལ་ལུང་ཡིན་པའི་ཕྱིར་རྟགས་ཡང་དག་རེད། རྟགས་ཡང་དག་རེད་ཟེར། ཁྱོད་ཨ་ནི་དེ་མཚུངས་ཀྱི་མི་འདུག་ཟེར། རྟགས་ཡང་དག་མ་རེད་ཟེར། དེ་ཆོས་ཀྱི་སྐོར་ཚིག་ཁྱབ་པ་ཡོད་རེད་ཟེར། ཡ་ད་རང་རེད་ད་རང་རེད། ད་གི་ད་ཆོས་འབྲེལ་བ་སྒྲུབ་ས་གི་ད་ཆོས་ངས་ཞོག་ཟེར་ནས་ཁྱོད་རང་བཞག་ཚར་ཡིན་པ། ད་ཡང་མ་རེད་ལབ་སོང་། ད་ཞིག་དོན་ལ་མི་སླུ་བ་དེ་ལྟར་དཔྱད་གསུམ་གྱིས་སྟོན་པའི་ལུང་དེ་ཉིད་དེ་རེད་ཟེར། ཆོས་ཅན། རྟགས་དེ་ཡི་དངོས་ཀྱི་བསྒྲུབ་བྱའི་ཆོས་མ་ཡིན་པར་ཐལ། ལ། འདོད། རྟགས་དེ་ཡི་དངོས་ཀྱི་བསྒྲུབ་བྱའི་ཆོས་མེད་པར་ཐལ། དམ་བཅའ་དམ་བཅའ། སྐུ་ཞབས་འོ། དངོས་ཀྱི་བསྒྲུབ་བྱའི་ཆོས་མེད་པར་ཐལ་ལ། ཅིའི་ཕྱིར་ལ། ཞོག་ཡོད་རེད་ཡོད་རེད་ཡོད། ད་ཞིག་དོན་ལ་མི་སླུ་བ་དེ། སྐུ་མཁྱེན་ད་ཚིག་གཅིག་ལ་ཟེར་དུ་སྐུ་མཁྱེན། ད་ཞིག་དོན་ལ་མི་སླུ་བ། འདུག་ཡ་རང་གི་བསྟན་བྱའི་དོན་ལ་མི་སླུ་བ་དེ་ཆོས་ཅན། དེ་མ་རེད། དངོས་ཀྱི་བསྒྲུབ་བྱའི་ཆོས་ཡིན་པར་ཐལ། ཅིའི་ཕྱིར་ལ། ད་ཞིག་དོན་ལ་མི་སླུ་བ་དེ་རེད་ཟེར། རྒན། ད་དོན་བྱ་བ་ཟེར། ད་ལྟ་རང་གི་སྦྱིན་པ་གཏོང་བ་ལ་བརྟེན་ནས་ལུས་ཅན་འབྱུང་བ་དེ་ཤིན་ཏུ་དཀོན་གྱི་ཡིན་ནའང་། ཡ་དེ་ལྟ་ན་ཡ་འོ་ལགས་སོ། སྦྱིན་པའི་ལུགས་ཀྱི་ཁྲིད་དེ་ཞེས་སོགས་ཀྱི་ལུགས་དེ་བསྒྲུབ་བྱ་རྟོགས་པ་ཡིན་པར་ཐལ། ག་རེ། ག་རེ་ཟེར། སྦྱིན་པ་གཏོང་བ་ལ་བརྟེན་ནས་ལུས་ཅན་འབྱུང་བ་དེ་ཤིན་ཏུ་དཀོན་གྱི་ཡིན་ནའང་། ཟེར་བ་ལ་ཟེར་བ་ག་རེ་ལབ་ད། སྦྱིན་པའི་ལུགས་ཀྱི་ཁྲིད་དེ་ཞེས་སོགས་ཀྱི་ལུགས་དེ་གི་བསྒྲུབ་བྱ་རྟོགས་པ་ཡིན་པར་ཐལ། དེ་ཡིན་ན་གང་དྲན་རེད། ག་རེ་ལབ། མ་རེད། སྦྱིན་པ་གཏོང་བ་ལ་བརྟེན་ནས་ལུས་ཅན་འབྱུང་བ་དེ་ཤིན་ཏུ་དཀོན་གྱི་ཡིན་ནའང་ལས། དེ་གང་དྲན་རེད། ཡིན་ན་གང་དྲན་རེད། སྦྱིན་པ་གཏོང་བ་ལ་བརྟེན་ནས་ལུས་ཅན་འབྱུང་བ་དེ་ཡིན་ན་གང་དྲན་རེད། ཤིན་ཏུ་དཀོན་གྱི་མ་ཡིན་པར་ཐལ། དེ་ཡིན་ན་ག་རེ་ཡིན་ན་ཁྱབ་ད། ཤིན་ཏུ་དཀོན་དུ་མ་རེད་བ། ཅེས་སོགས་ཀྱི་རྟགས་པའི་ལུགས་ཀྱི་རྟགས་ཀྱིས་རྟགས་དེ་འདྲ་གི་བསྒྲུབ་བྱ་འཇལ་བའི་རྗེས་དཔག་གི་གཞལ་བྱ་ཡིན་ཕྱིར། རྗེས་དཔག་གི། དེ་རྟགས་མ་གྲུབ། རྟགས་མ་གྲུབ། རྟགས་པའི་ལུགས་ཀྱི་རྟགས་ཀྱིས་རྟགས་དེ་འདྲ་གི་བསྒྲུབ་བྱ་འཇལ་བའི་རྗེས་དཔག་གི་གཞལ་བྱ་ཡིན་ན། ཤིན་ཏུ་དཀོན་གྱི་མ་ཁྱབ། ཅིའི་ཕྱིར། ཁྱབ་ན་སྦྱིན་པ་གཏོང་བ་ལུས་ཅན་འབྱུང་བ་དང་ཆོས་ཅན། གཞལ་བྱ་མ་ཡིན་པར། ཤིན་ཏུ་དཀོན་གྱི་མ་ཡིན་པར་ཐལ། འདོད་ཅེས། གཞལ་བྱ་གཞལ་བྱ་གཞལ་བྱ། འདོད་འདོད་མ་ཡིན་མ་ཡིན་མ་ཡིན། སྦྱིན་པ་གཏོང་བ་ལུས་ཅན་འབྱུང་བ་དང་ཆོས་ཅན། ཅེས་སོགས་ཀྱི་རྟགས་པའི་ལུགས་ཀྱི་རྟགས་ཀྱིས་སྦྱིན་པའི་ལུགས་ཀྱི་ཁྲིད་མ་ཡིན་པར་ཐལ། ག་རེ་ཟེར། རྗེས་དཔག་གཞལ་བྱ་མ་ཡིན་པར་ཐལ། དེ་འདྲ་རྗེས་དཔག་གཞལ་བྱ་མ་ཡིན་པར་འདོད། ཡིད་ཆེས་རྗེས་དཔག་ཡིད་ཆེས་རྗེས་དཔག་མ་ཡིན་མ་ཡིན་མ་ཡིན། མ་ཡིན་པར་འདོད་ཅེས། མ་ཡིན་འདོད། སྦྱིན་པའི་ལུགས་ཀྱི་ཁྲིད་ཀྱི་དེ་ཞེས་སོགས་ཀྱི་གཞུང་རང་གི་བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་པར་ཐལ། བསྒྲུབ་བྱ་རྟོགས་པའི། ལ། ཅེས་སོགས་ཀྱི་རྟགས་པའི་ལུགས་ཀྱི་རྟགས་ནི་རྟགས་དེ་འདྲ་གི་བསྒྲུབ་བྱ་འཇལ་བའི་རྗེས་དཔག་དེ། སྦྱིན་པ་གཏོང་བ་ལ་བརྟེན་ནས་ལུས་ཅན་འབྱུང་བ་མ་རྟོགས་པར་ཐལ། འོ་དེ་ནི། ག་རེ་ཟེར། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེས། དེ་འདྲ་ཡང་རྟགས་ཀྱི་བསྒྲུབ་བྱ་འཇལ་བའི་རྗེས་དཔག་དང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་མ་རྟོགས་པར་ཐལ། མ་རྟོགས། འདོད། རྟོགས་པ་ཡིན་པར་ཐལ། སྦྱིན་པ་གཏོང་བ་ལ་བརྟེན་ནས་ཡིད་བདེ་གནས་སྐབས་ཀུན་ཏུ་སྦྱིན་པ་འབྱུང་བ་རྟོགས་ཕྱིར། དེ་མི་སླུ་བ་དེ་ལ་བསྒྲུབ་བྱ་མ་ཡིན་པར་ཐལ། རྟོགས་པ་ཡིན་པར་ཐལ། ལ་ལ། སྦྱིན་པ་གཏོང་བ་ལ་བརྟེན་ནས་ཁྱད་པར་བཞི་ལྡན་གྱི་ལུས་ཅན་འབྱུང་བ་དེ་རྟོགས་ཕྱིར། ཁྱད་ཆོས་བཞི་ལྡན་གྱི་ལོངས་སྤྱོད་འབྱུང་བ་རྟོགས་ཕྱིར་མ་ཁྱབ། མ་ཁྱབ། ཁྱད་ཆོས་བཞི་ལྡན་གྱི་ལོངས་སྤྱོད་འབྱུང་བ་རྟོགས་ཕྱིར། ལོངས་སྤྱོད་འབྱུང་བ་རྟོགས་པས་མ་ཁྱབ། འདོད། སྦྱིན་པ་གཏོང་བ་ལ་བརྟེན་ནས་ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་འབྱུང་བ་རྟོགས་ན་ལུས་ཅན་འབྱུང་བ་རྟོགས་པས་མ་ཁྱབ། ཁྱད་ཆོས་བཞི་ལྡན་གྱི་ལོངས་སྤྱོད་འབྱུང་བ་རྟོགས་ན་དེ་རྟོགས་པས་མ་ཁྱབ། བརྟེན་ནས་ཁྱད་ཆོས་བཞི་ལྡན་གྱི་ལོངས་སྤྱོད་འབྱུང་བ་རྟོགས་ན་ལོངས་སྤྱོད་འབྱུང་བ་དེ་མ་ཁྱབ། མ་ཁྱབ་འདོད། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་ན་ཁྱད་ཆོས་བཞི་ལྡན་སྦྱིན་པ་གཏོང་བ་ལོངས་སྤྱོད་འབྱུང་བ་རྟོགས་མ་ཁྱབ། ཁྱད་ཆོས་བཞི་ལྡན་ཟེར་ཡ་དེ་ག་རེ། ཁྱད་ཆོས་ག་རེ། ཁྱད་ཆོས་བཞི་ལྡན་ཡུལ་དུས་ངོ་བོ་ཟེར། ད་དེ་བསྒྲུབ་བྱ་འཁྲུལ་པ་དེ། དེ་གང་དུ་དུས་གང་དུ་དུས་གང་གི་ཚེ་ངོ་བོ་ཇི་ལྟ་བུ་བྱ་བ་ཅི་འདྲ་ཞིག་བྱུང་བ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་དེ་ཞེས་པའི་གཞུང་དེས་སྦྱིན་པ་ག་དུས་གཏོང་ཡོད་པ། འབྲས་བུ་ག་དུས་སྨིན་གྱི་ཡོད་པ། སུ་ལ་གཏོང་ཡོད་པ། ག་དུས་གཏོང་ཡོད་པ་བསྟན་པར་ཐལ། འོ་དེ་ནི་བསྟན་འདོད། བསྟན་པར་ཐལ་ཟེར། འདོད་ཅེས། ག་དུས་གཏོང་བ་རེད་ཟེར་བ་རེད། འོ་དེ་ཚིག་གི་ཤིན་དེ་ཤེས་ངོ་རེད། བྱས་ཙང་། དེ་ལུང་ལ་བརྟེན་ནས་ཡིད་ཆེས་བྱ་བ་ཡིན་ནོ། དེ་ལྟར་དེའི་ངང་ནས་ལན་ལ་ཡིད་ཆེས་བྱའོ། ཏིས་ཀོ་དང་ཏིས་ཀོ། དེ་དམ་པ་ཡིད་ཆེས་བྱའོ་ཟེར། དེ་ད་དེ་ཡིད་ཆེས་ཆོག་པ་གི་ཅི་འདྲ་མ་གཏོགས་ཤིག་ལབ་ཐུབ་ས་མ་རེད། ག་དུས་གཏོང་ཡོད་མེད་དང་། སུ་ལ་གཏོང་ཡོད་མེད་དང་། ག་དུས་སྨིན་གྱི་ཡོད་མེད་བསྟན་པ་ཡིན་པར་ཐལ། འདོད་ཅེས། མི་རྟག་པ་བསྟན་པའི་ངག་དེ་ཚུལ་མི་རྟག་པ་ཡིན་པ་དང་། མི་རྟག་པ་ག་འདྲས་ཡིན་པ་དང་ཚང་མ་བསྟན་པར་ཐལ། ངག་ཙམ་ཉིད་བསྟན་གྱི་མ་རེད། མི་རྟག་པ་དང་ཅི་ཕྱིར། སྦྱིན་པ་གཏོང་བ་བསྟན་ག་དུས་གཏོང་ཡོད་པ་དང་སུ་ལ་གཏོང་ཡོད་པ་དང་དུས་ག་དུས་སྨིན་གྱི་ཡོད་པ་བསྟན་དགོས་ཏེ། ངག་གོ་གི། སྦྱིན་པ་གཏོང་ལུགས་དེ་བསྟན་པ་དེ། ལུང་འདི་གིས་ལུང་འདི་གིས། འོ་དེ། བསྟན་པར་ཐལ། བསྟན་པ་དེ་ཆ་ཤས་ཤིག་བསྟན་གྱི་དེ་བསྟན་པའི་ཕྱིར། མར་ཁོ་བསྟན་ཟེར་མ་བསྟན་ཟེར། བསྟན། སྦྱིན་པ་གཏོང་བ་ལ་བརྟེན་ཏེ་ཡོང་གི་རེད་གསུངས་པའི་སངས་རྒྱས་ཀྱི་གསུང་དེ། ད་གི་ཡ། ག་དུས་གཏོང་ཡོད་མེད་དང་སུ་ལ་གཏོང་ཡོད་མེད་དང་འབྲས་བུ་ག་དུས་སྨིན་གྱི་ཡོད་མེད་གོ་བ་ཐལ། རྗེས་སུ་དཀའ་བའི་ཆོས་ལས་མ་འོངས་པ་བྱུང་བ་གསུངས་པ་ཆོས་ཅན། དེ་མགོ་བདེ་ལབ་ད། དེ་མགོ་བདེ་ལབ་ད། མ་བསྟན་ཟེར། དེ་སྦྱིན་པའི་འབྲས་བུ་ཡིན་ན་དེ་གོ་བའི་ཁྱབ་པ། དུས་ནམ་ཞིག་བསྟན་པ། སངས་རྒྱས་ལུང་ཡིན་ན་ཁྱབ་རེད། ཡིན་པ་དང་ཕེ་རེ་ཀྱང་མ་བསྟན། སྦྱིན་པའི་འབྲས་བུ་ཡིན་ན་དེ་བསྟན་པའི་ཁྱབ་པ་དང་། ལ། སྦྱིན་པའི་འབྲས་བུ་ཡིན་ན་དེ་བསྟན་པའི་ཁྱབ་པ་དང་། ལུང་དེ་བསྟན་པའི་ཁྱབ་པ། རྒྱུ་མེད་འབྲས་བུ་ཡིན་ན་དེས་བསྟན་པས་ཁྱབ་པར་ཐལ། དེས་བསྟན་པས་ཟེར་ན། ལུང་དེས་བསྟན་པས་ཁྱབ་འདོད། ལུང་དེས་བསྟན་པས་ཁྱབ་འདོད། རྒན་ལགས་ད་སྐར་མ་ཆུ་དང་རྒན་ལགས་རྒན་ལགས། འདོད་ཅི། འོ་འདོད་ཅི། འདོད་ཅི། བསམ་གྱིས་མི་ཁྱབ་རེད། ད་དེ་དེ་ཡག་གི། ཆ་ཚང་དེ་ཡིན་མ་རེད། དེ་བསམ་གྱིས་མི་ཁྱབ་པ་རེད། ད་ས་ཡིན་ན་བརྟག་དཔྱད་བྱེད་མཁན་མང་པོ་ཡོད་དེ་ལུང་རེ་རེ་ག་འདྲ་བརྟག་དཔྱད་བྱེད་མཁན་སངས་རྒྱས་ཀྱི་ལུང་གི་བསྟན་བྱ་ལ་ང་ཚོ་ཚད་ཁོ་རང་བཞག་ཐུབ་ཀྱི་མ་རེད། དེ་ཚད་བཞག་རྒྱུ་མི་འདུག་ད། ད་ཚན་རིག་བརྟག་དཔྱད་བྱས་ན་ཏག་ཏག་བསྟན་བཞག་དཔྱད་པ་གསུམ་གྱིས་དག་པའི་རྟགས་ལ་བརྟེན་ནས། ཡ། སྦྱིན་པའི་ལོངས་སྤྱོད་དེ། སྦྱིན་པའི་ལོངས་སྤྱོད་ཁྲིམས་དེ་ཞེས་སོགས་ཀྱིས་རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། འོ་ལགས་སོ། དེ་སྦྱིན་པ་དེ་ག་དུས་གཏོང་བ། སུ་ལ་གཏོང་བ། དུས་ནམ་གྱི་ཚེ་གཏོང་བ། ཨ་ནི་འདིའི་འབྲས་བུ་གང་ཡིན་པ་ཆ་ཚང་གཏོང་བ་དང་། དེ་ནི་ཁྱད་པར་གྱི་སྦྱིན་པ་དེ་ལོངས་སྤྱོད་སྦྱོར་བ་གཏོང་བ་འདོད་ཅེས། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱི་སྟེ་ཞེས་སོགས་ཀྱི་ལུང་དེ་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་ཚད་མ་དེ་གིས། ཨ་ནི། སྦྱིན་པ་ག་དུས་གཏོང་བ། སུ་ལ་གཏོང་བ། དུས་ནམ་གྱི་ཚེ་གཏོང་བ། འབྲས་བུ་གང་ཡིན་པ་ཆ་ཚང་གཏོང་བ་དང་། ཅིའི་ཕྱིར། གཏོང་བ་ཡིན་པར་ཐལ། དེ་སྦྱིན་པ་ཁྱད་ཆོས་བཞི་ལྡན་ལས། འོ་ལགས་སོ། འབྲས་བུ་འབྱུང་བ་རྟོགས་པའི་ཕྱིར། ཁྱབ་ལོ། ཁྱབ། འོ། ས། ད་ག་རེ། ཁྱད་པར་ཅན་མ་ལྟ་དོན་ལ་སོགས་པ་ཐལ་ལོ། དེ་ལྟ་བུའི་རྗེས་དཔག་ཚད་མ་དེ་ཆོས་ཅན། ལུང་དེས་བསྟན་བྱའི་དོན་ལ་མི་སླུ་བ་མ་མཐོང་བར་ཐལ། ཅིའི་ཕྱིར། མ་མཐོང་བར་ཐལ། སྦྱིན་པ་ག་དུས་གཏོང་བ་དང་སུ་ལ་གཏོང་བ་དང་དུས་ནམ་གྱི་ཚེ་གཏོང་བ། མ་ཁྱབ། མ་མཐོང་བའི་ཕྱིར། རེད། མ་ཁྱབ། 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 ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བ་དེ་ནི་ལོངས་སྤྱོད་སྦྱོར་བ་གཏོང་ཞིང་། མ་ཁྱབ། ལ་ལ། དེ་མ་མཐོང་ན། ཡིན་པའི་ཕྱིར། ལ་གར་ས། དེ་མ་མཐོང་ན། ལོངས་སྤྱོད་ཁྱད་ཆོས་བཞི་ལྡན་གཏོང་མ་དགོས་ཕྱིར། ག་ལོས་ཡོད། ད་དེ་འདྲ་བྱེད་པ་ལུགས་ལུགས་བྱེད་ད། དེ་རེ་རེ་ནི་མ་གཏོགས་དེའི་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་སྦྱོར་བ་གཏོང་བ་འདོད་ཞིང་། ཚོ་ལ་མ་ཀུ་ཆུ་ཀུ་ཆུ། དེ་རེད་བ་དེ། རྒན་ལགས་རྒན་ཀམ་ལྷོ་ལྷོ་དེ། ད་དེ་ཡ། ལོངས་སྦྱིན་པ་དེ་ཁྱད་ཆོས་བཞི་ལྡན་དེ་མ་མཐོང་ན་རྗེས་དཔག་ཚད་མ་དེ་གིས། ཡ་འོ་ལགས་སོ། དེ་གིས་ནི་ཤིན་ལྐོག་མ་རྟོགས་གོ་བ་ཡིན་པའི་ཕྱིར། རྗེས་དཔག་ཚད་མ་དེ་གིས། ཨོ་རྗེས་དཔག་ཚད་མ་དེ་གིས་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་དང་ཤིན་ལྐོག་རྟོགས་པ་ལ། ཡ་སྦྱིན་པ་ཁྱད་ཆོས་བཞི་ལྡན་ལས་ལོངས་སྤྱོད་འབྱུང་བ་རྟོགས་གོ་བ་མ་ཡིན་པར་ཐལ། ལྡོག་དགོས་རེད། ཨོ་གོ་ན་ཆུ་ཚ། དཔྱད་པ་གསུམ་གྱིས་དག་པའི་ལུང་གི་རྟགས་ལ་བརྟེན་ནས། རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་ཚད་མ་དེ་ཆོས་ཅན། སྦྱིན་པ་ག་དུས་གཏོང་བ་དང་དུས་ནམ་གྱི་ཚེ་གཏོང་བ་དང་སུ་ལ་གཏོང་བ་དང་འབྲས་བུ་གང་ཡིན་པ་ཆ་ཚང་གཏོང་བ་དང་། ཅིའི་ཕྱིར། གཏོང་བ་དང་དེ་ཤིན་ལྐོག་རྟོགས་པའི་ཕྱིར། གར་སི། གཏོང་བ་དང་། ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བའི་ཕྱིར། གཏོང་བའི་གར་ས། ཁྱད་ཆོས་བཞིས་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བའི་ཕྱིར། མ་ཁྱབ་ཅེས། ཁྱད་ཆོས་བཞིས་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བ་ལ་ཁྱད་ཆོས་བཞི་རྟོགས་གོ་བ་མ་ཡིན་པར་ཐལ། འདོད་ཅེས། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོར་གཏོང་བ་ལ་བདག་མེད་རྟོགས་གོ་བ་མ་ཡིན་པར་ཐལ། ལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་ན། འདོད་ལ་འདོད་ལ། ཁྱད་ཆོས་བཞི་ལྡན་གྱི་ལུང་དེ། ཡིད་ངོར་གཏོང་བ་ལ་བདག་མེད་རྟོགས་གོ་བ་མ་ཡིན་པར་ཐལ། འདོད་ཐལ་ཅེས། མི་ཡོང་མི་དགོས་ན་ཤེས་པ་ཡིན་ན་རང་མྱོང་རང་རིག་མངོན་སུམ་གྱིས་གྲུབ་པས་ཁྱབ་ཟེར་ན། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོ་དེ་ཆོས་ཅན། རང་ཉམས་སུ་མྱོང་བའི་རང་རིག་གིས་རྟོགས་པ་འདོད་ན་སོ་སྐྱེ་འཕགས་པར་ཐལ་ལོ་ཟེར་བ་མ་ཡིན་པར་ཐལ། ཅིའི་ཕྱིར་ཅེས། དེའི་སོ་སྐྱེ་འཕགས་པ་ཐར་པའི་ཐར་ཚུལ་དེ་བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོར་རྟོགས་པ་ལ་བདག་མེད་རྟོགས་གོ་བ་ཡིན་པའི་ཕྱིར། དེ་ཙམ་ཡང་མ་རེད། དེ་ཙམ་གྱིས་མ་ཡིན་ན། དེ་མངོན་སུམ་གྱིས་གྲུབ་མིན་ཤེས་དགོས་པའི་ཕྱིར། སོ་སྐྱེ་འཕགས་པ་ཐར་ཚུལ་གྱིས་ཡོང་། གང་། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོ་དེ་ཉིད་དེ་ནི་རང་རིག་མངོན་སུམ་གྱིས་རྟོགས་མི་ནུས་ཕྱིར། བདག་མེད་ཁྱད་པར་དུ་བྱས་པའི་ཡིད་ངོར་མངོན་སུམ་དུ་རྟོགས་པ་ལ་འཕགས་པ། དེ་གང་ཟག་གི་དེ་ནི་རང་རིག་དེ་ནི་རང་རིག་དེ་ལ་བདག་མེད་ཀྱི་རྣམ་པ་ཤར་དགོས་ནི་མ་གཏོགས་ཕྱིར། གང་ཟག་གི་བདག་མེད་དེ་དེའི་གཞལ་བྱའི་གནས་ཉེ་བ་ཡིན་པའི་ཕྱིར། ཡ་ཁྱད་ཆོས་ཀྱི་ཁྱད་པར་དུ་བྱས་པ་རྟོགས་ན་ཁྱད་ཆོས་ཀྱི་རེ་རེ་ནས་རྟོགས་མི་དགོས་ཟེར་གྱི་ཡིན་པར་ཐལ། དོ་དོ་དོ། ཚུལ་དེ་རྟོགས་ན་མི་དགོས་དོ། མི་དགོས་མི་དགོས། ལུང་དེ་རང་། བདག་མེད་ཀྱི་ཁྱད་པར་བརྗོད་དེ་དེ་ཡོང་དོ་བ་ལ་དགོས་ཀྱི་མི་འདུག་ཁྱད་ཆོས་ཀྱི་ཁྱད་པར་དུ་བྱས་པ་རྟོགས་ན་ཁྱད་ཆོས་ཀྱི་རེ་རེ་ནས་རྟོགས་མི་དགོས་པར་ཐལ། ད་ཐང་ཅི། གང་ཡང་རང་གིས་རྟོགས་ན་འགྲིག་པར་ཐལ། ཅིའི་ཕྱིར་ཅེས། གང་ཡང་རང་གིས་རྟོགས་ན་འགྲིག་པར་ཐལ། མ་རྟོགས་པ་མ་རེད། ཁྱད་ཆོས་ཀྱི་ཁྱད་པར་དུ་སྦྱིན་པ་གཏོང་ན་ཁྱད་ཆོས་ཀྱི་རྟོགས་དགོས་མ་རེད། དེ་བསྒྲུབ་བྱ་གྲུབ་པ་དེའི་ཚེ་ན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་མ་གཏོགས། ཁྱད་ཆོས་བཞིའི་ཁྱད་པར་དུ་བྱས་པའི་སྦྱིན་པ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་མ་གཏོགས་ད་ག་རེ་རྟོགས་རེད། དེ་རྟོགས་རེད། ཁྱད་ཆོས་བཞིའི་ཁྱད་པར་གྱི་སྦྱིན་པ་ལ་ལོངས་སྤྱོད་འབྱུང་བ་རྟོགས་འདོད་ཟེར། ཁྱད་ཆོས་བཞིའི་ཁྱད་པར་དུ་བྱས་པའི་སྦྱིན་པ་གཏོང་བར་ཐལ། ཁྱད་ཆོས་བཞིའི་ཁྱད་པར་གྱི་སྦྱིན་པ་གཏོང་བ་དེ་ཅིའི་ཕྱིར། ཁྱད་པར་ཁོ་རང་། ཁྱད་པར་ཁོ་རང་རེད་བྱས་ཙང་། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་བདེ་བ་འབྱུང་བ་རྟོགས། གཏོང་བར་ཐལ། ཁྱད་ཆོས་བཞི་པོ་རྟོགས་དགོས་མ་རེད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བར་ཐལ། གཏོང་བར་ཐལ། ལ། ཁྱད་ཆོས་བཞིའི་ཁྱད་པར་གྱི་སྦྱིན་པ་གཏོང་བར་ཐལ། འདོད་ཅེས། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བར་ཐལ། འདོད་ཅེས། ཁྱད་ཆོས་བཞི་གཏོང་བ་དེ་ཅིའི་ཕྱིར། གཏོང་བར་ཐལ། ཁྱད་ཆོས་བཞི་གཏོང་བ་དེ་ཅིའི་ཕྱིར། ཁྱད་ཆོས་བཞི་གཏོང་བར་ཐལ་ལབ་མེད་ད། ཨ་ནི། སྦྱིན་པ་གཏོང་བར་ཐལ། སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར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 ་ཟེར། སྦྱིན་པ་གཏོང་བར་ཐལ། ཡ་ཁྱད་ཆོས་བཞི། ཁྱད་ཆོས་བཞི། སྦྱིན་པ་གཏོང་བར་ཐལ། སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར། ཚར་ཞིང་། ཚར་གཏོང་། སྦྱིན་པ་གཏོང་བར་ཐལ། ཁྱད་ཆོས་བཞི་དང་ལྡན་པའི་སྦྱིན་པ་གཏོང་ཕྱིར། མ་ཁྱབ། ཁྱད་ཆོས་གང་ཡང་རུང་བ་དང་ལྡན་པའི་མི་གཏོང་ན་མི་གཏོང་བས་མ་ཁྱབ་ཐལ། ག་རེ། དེར་ཐལ། ཁྱད་ཆོས་གང་ཡང་རུང་བ་དང་ལྡན་པའི་མི་གཏོང་ན་མི་གཏོང་བས་མ་ཁྱབ་ཐལ། མ་ཁྱབ་མ་ཁྱབ། ཤིན་ཏུ་དབང་ཕྱུག་གིས་ཁྱད་པར་དུ་བྱས་པའི་མི་གཏོང་ན་མི་གཏོང་མ་ཁྱབ། ཁྱད་ཆོས་གང་ཡང་རུང་བས་མ་ཁྱབ་པར་ཐལ། ལ་བརྟེན་གྱི་མི་གཏོང་ན་མི་གཏོང་བས་མ་ཁྱབ། སྐད་རིགས་བཞི་ལྡན་གྱི་མིས་རྟོགས་ན། སྐད་རིགས་བཞི་ལྡན་གྱི་མིས་རྟོགས་ན་མི་རྟོགས་པས་མ་ཁྱབ་ཐལ། ཡ། ལག་པ་དང་ལྡན་པའི་མིས་རྟོགས་ན་མི་རྟོགས་པས་མ་ཁྱབ་ཐལ། ད་དེ་བ་ལ། ཡན་ལག་ལྔ་ལྡན་གྱི་མིས་ རྟོགས་ན་མི་རྟོགས་པས་མ་ཁྱབ་ཐལ། གྲོགས་པོ་ལ། ལ་ལ་ལ་ལ། ལ་ལ་ལ། ཡན་ལག་ལྔ་ལྡན་གྱི་མིས་རྟོགས་ན་མི་རྟོགས་པས་མ་ཁྱབ་ཐལ། ག་རེ་ཟ། ཡན་ལག་ལྔ་ལྡན་གྱི་མིས་རྟོགས་ན་ མི་རྟོགས་པས་མ་ཁྱབ་པར་ཐལ། ཅི་ཕྱིར། འོ་ཚ། བྱམས་པ་ལྔ་རྟོགས་མ་ཁྱབ་ཟེར། དེ་ཤོར་རེད་དེ། བྱམས་པ་ལྔ་རྟོགས་མ་ཁྱབ་ཟེར། སྦྱིན་པ་གཏོང་བའི་ ཁྱད་ཆོས་དེ་དེ་འདྲ་ལ་གོ་མ་རེད། ལ། མཚུངས་པའི་ཕྱིར། ག་རེ་སོང་ཞིག་ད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 ། ཡ། ཚོགས་རྟགས་མ་གྲུབ། ཚོགས་རྟགས་མ་གྲུབ། ཚོགས་རྟགས་མ་གྲུབ་ཟེར་གྱི། ཁྱད་ཆོས་བཞི་དང་ལྡན་པའི་སྦྱིན་པ་ཐོབ་པ་དེའི་ཚེ་ན། ཚོགས་རྟགས་མ་གྲུབ་ཟེར་གྱི། ཁྱད་ཆོས་བཞི་དང་ལྡན་པའི་སྦྱིན་པ་ཐོབ་པ་དེའི་ཚེ་ན། སྦྱིན་པ་ཆོས་ཅན། ཁྱད་ཆོས་བཞི་པོ་རེ་རེ་ནས་རྟོགས་མི་དགོས་ཀྱང་སྦྱིན་པ་ཐོབ་དགོས་ཐལ། འདོད་ལ། འོ་ཚ། དེ་ཙམ་མ་རེད་ཟེར། ཁྱད་ཆོས་བཞི་རེ་རེ་ནས་རྟོགས་མི་དགོས་ལ་ཡིན་མ་གི། ཆོས་ཅན། བསྒྲུབ་བྱ་ཐོབ་པའི་རྗེས་དཔག་ ད་ལས་ཁྱད་ཆོས་ར་ཅིག་ཐོ། ར་ཅིག་ཐོ། ར་ཅིག་ཐོ། འདོད་ལ་འདོད་ལ། ཞིག་པོ་གི། མ་རེད་ད། ཁྱད་ཆོས་བཞི་ཡང་རྟོགས་མི་འདུག་མི་ཡང་རྟོགས་མི་འདུག་ཁྱད་ཆོས་བཞི་ཁྱད་པར་ཅན་སྦྱིན་པ་ ཁྱད་པར་དུ་ཅི་ནས་རྟོགས་ས་རེད། རང་གི་བསྟན་བྱའི་དོན་ལ་མི་སླུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྦྱིན་པ་ཐོབ་པར་ཐལ། ལ། ལ། འོ་ད་ཡིན་ད། ཡ། སྦྱིན་པ་དེ་སྦྱིན་པ་དེ་རེད་ད། བསྒྲུབ་བྱ་དེ་ལ་རྟོགས་པའི་སྦྱིན་པ། གཞན་པའི་ལུགས་ཀྱི་ཁྲིད་ཀྱི་དེ་བཤད་པའི་ལུང་དེ་རང་གི་བསྟན་བྱའི་དོན་ལ་མི་སླུ་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྦྱིན་པ་ཐོབ་པར་ཐལ། སྦྱིན་པ་ཐོབ་པར་ཐལ། ད་ཡིད་ཆེས་སྦྱིན་པ་དེ་ལ་ཅི་ཕྱིར། སྦྱིན་པ་ཐོབ་པར་ཅི་ཕྱིར། ཐོབ་པ་ཡིན་པར་ཐལ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ཐོབ་པའི་ཕྱིར། རྟགས་མ་གྲུབ། འོ་ཚ། ད་དེ་རེད་དེ་རེད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ཐོབ་པ་ལས་ལོངས་སྤྱོད་རྫོགས་པ་རྟོགས་འདོད་ཟེར། མ་ཡིན་པར་ཐལ། ད་དེ་ག་རེད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ པ་ཐོབ་ན་སྦྱིན་པ་ཐོབ་པས་མ་ཁྱབ་ཟེར་རྒྱུ་མ་ཡིན་པར་ཐལ། མ་རེད་མ་རེད། དེ་ཁྱབ་རེད། མ་ཡིན་ན། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ཐོབ་པ་ལས་ལོངས་སྤྱོད་རྫོགས་པ་རྟོགས་འདོད། སྦྱིན་པ་ཐོབ་ཁྱབ་པར་ཐལ། ཁྱབ་འདོད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ཐོབ་ན་སྦྱིན་པ་ཐོབ་པས་ཁྱབ་པར་ཐལ། འོ་ད་ད་ཡིན། ད་ལོ། ད་ལོ། ཆ་ཡིན་ད་ཡོ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ཐོབ་ན་སྦྱིན་པ་ཐོབ་དགོས་པར་ཐལ། འདོད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ལས་ལོངས་སྤྱོད་འགྱུར་བ་རྟོགས་ན་སྦྱིན་པ་ལས་ལོངས་སྤྱོད་འགྱུར་བ་རྟོགས། ཁྱབ་པར་ཐལ། འདོད། འདོད་ན་དེ་འདྲའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཆོས་ཅན། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་རྟོགས་པར་ཐལ། དེ་འདྲའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཡིད་ཆེས་སྦྱིན་པ་དང་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་རྟོགས་པར་ཐལ། འདོད་ལ། འདོད་ན་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་དེ་ཆོས་ཅན། ཤེས་བྱ་ཡིན་པར་ཐལ། ཅི་ཕྱིར་ཅེས། ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར། ག་རེ། ཡིད་ཆེས་སྦྱིན་པ་རྟགས་མ་གྲུབ། ལོངས་སྤྱོད་འགྱུར་བ་དང་བཅས། རྟགས་མ་གྲུབ། ཡིད་ཆེས་སྦྱིན་པ་བཤད་པའི་ཕྱིར་རེད་ད། རྟགས་མ་གྲུབ། ཡིད་ཆེས་རྗེས་དཔག་གིས་ཆོས་རྟོགས་པའི་ཕྱིར། རྟོགས་པའི་ཕྱིར། ལ། ཡིད་ཆེས་རྗེས་དཔག་གི་གཞལ་བྱ་ཡིན་པར་ཐལ། ཡིད་ཆེས་རྗེས་དཔག་རྟོགས་པའི་ཕྱིར། ཡིད་ཆེས་རྗེས་དཔག་རྟོགས་པའི་ཕྱིར་ད་རྟགས་མ་གྲུབ། ད་ག་ཡི་གི་རེད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ལས་ལོངས་སྤྱོད་འགྱུར་བ་རྟོགས་པའི་ཕྱིར། ཁྱད་ཆོས་བཞི་ལྡན་སྦྱིན་པ་ལོངས་སྤྱོད་མ་ཁྱབ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་ལས་ལོངས་སྤྱོད་འགྱུར་བ་རྟོགས་པའི་ཕྱིར། རྟོགས་པའི་ཕྱིར། མ་ཁྱབ། འོ་དེ་རྟོགས་པ་ལ་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་རྟོགས་མི་དགོས། ཡ་ཆོས་ཅན། མི་དགོས་ན་ཚ། མི་དགོས་ན་ ཆོས་ཅན་གཅིག་ལ་ནི་རྟགས་དང་ཐལ་འགྱུར་བཀོད་ད་ད་ལྟ་ཡོད། ཡ་ཡ་འོ་ན། ཁྱད་ཆོས་བཞི་ཡི་སྦྱིན་པ་ དེ་ལྟ་བུའི་སྦྱིན་པ་དེ་རྟོགས་པའི་ཕྱིར་ན་ཆོས་ཅན། མ་ཁྱབ་པར་ཐལ། ཁྱད་ཆོས་བཞི་ཡི་སྦྱིན་པ་གཏོང་ན་སྦྱིན་པ་གཏོང་བས་མ་ཁྱབ་པར་ཐལ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་ན་སྦྱིན་པ་གཏོང་བས་མ་ཁྱབ་སྟེ་ཅི་ཕྱིར། ཁྱད་ཆོས་ལོངས་སྤྱོད་འགྱུར་བ་རྟོགས་ན་སྦྱིན་པ་ལས་ལོངས་སྤྱོད་འགྱུར་བ་རྟོགས་མི་དགོས་པར་ཐལ། ཁྱད་ཆོས་བཞི་ལྡན་སྦྱིན་པ་ལོངས་སྤྱོད་རྫོགས་རྟོགས་ན་ཁྱབ་འདོད། བྱང་ན། ས་དེ་དེ། ཡིད་ཆེས་སྦྱིན་པ་དང་བཅས། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འགྱུར་བ་རྟོགས་པར་ཐལ། ཅི་ཕྱིར། གཏོང་བ་ཡིན་པར་ཐལ། ཁྱད་ཆོས་བཞི་ཡི་སྦྱིན་པ་ལས་ལོངས་སྤྱོད་འགྱུར་བ་རྟོགས་པའི་ཕྱིར། རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་རེད། རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་ལ་བར་དེ། དེ་རེད། རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་ལ་བར་དེ། ག་རེ་ཟ། དེ་ནི་ཡིད་ཆེས་གཅིག་པོ་དེ་མ་རྟོགས་ན་ཅི་ཕྱིར་རེད་ད། ཅི་ཕྱིར་རེད་ཟེར། རྟོགས་འདོད། ཚ་རྟོགས་ཀྱི། ཡིད་ཆེས་གཅིག་པོ་བཤད་ས་ཡིན་པར་ཐལ་ལ་དེ་ཅི་ཕྱིར་རེད། ཅི་ཕྱིར་རེད་ཅི། རྟགས་མ་གྲུབ་ཅི། རྟགས་མ་གྲུབ་ཅི། དེ་རྟོགས་ཕྱིར་རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་རེད། ཅི་ཕྱིར་རེད་ཅི། དེ་དེ་ཡང་དེ་དེ་རེད། རྣམ་འགྲེལ་རིགས་པ་མཐའ་ཡས་པ་ཡོང་ན་དེ་ནི་རིགས་པའི་འཛིན་ཚད་མཐའ་ཡས་པ་ཡོད་རེད་དེ། དེ་དེ་རེད། ག་རེ་ཡིན་པ་དང་། ཅི་ཕྱིར་ལས། དེ་རྟོགས་པའི་ཕྱིར་རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་དེ་རེད་དེ། དེ་ནི་གཅིག་པོ་དེ་རྟོགས་པའི་ཕྱིར་རྣམ་པ་གཅིག་ཏུ་མ་ཁྱབ་ཟེར་དེ་རེད། ཡ། མ་ཡིན་པར་འདོད། མ་རེད་བ་དེ། མ་རེད། ག་རེ་ཟ། ག་རེ་གོ་ཐུབ། སྦྱིན་པ་ཐམས་ཅད་ལོངས་སྤྱོད་འགྱུར་བ་རྟོགས་དགོས་པ་དེ་ཅི་ཕྱིར། ཁྱད་ཆོས་དེ་ལྐོག་གྱུར་མ་ཡིན་པ་དེ་དངོས་སྟོབས་རྗེས་དཔག་གི་གཞལ་བྱ་ཡིན་པའི་ཕྱིར། ད་ཆོས་ཟག་ལྐོག་གྱུར་ཡིན་པའི་ཕྱིར། ཆོས་ཟག་ལྐོག་གྱུར་ཡིན་པའི་ཕྱིར། དེ་རེད། ས་ཆ་ལས་ནས་མ་ཡིན་པའི་ཕྱིར། ཆོས་ཟག་ལྐོག་གྱུར་ཡིན་པའི་ཕྱིར། སྦྱིན་པ་གཏོང་བ་ལས་མ་འོངས་པ་ན་ལོངས་སྤྱོད་འབྱུང་བ་ ད་དོན་ཚན་ལ་ཤ་བོ་དེ་ཙམ་པ་རིམ་པ་བཞིན། ལྐོག་གྱུར་མ་ཡིན་པ། སྦྱིན་པ་གཏོང་བ་ལས་མ་འོངས་པ་ན་ལོངས་སྤྱོད་འབྱུང་བ་ཆོས་ཅན། ཆོས་ཟག་ལྐོག་གྱུར་མ་ཡིན་པ། ག་རེ། མ་འོངས་པ་ན་ལོངས་སྤྱོད་འབྱུང་བ། འདོད་འདོད་དེ། འདོད་འདོད་མ་ཡིན་མ་ཡིན་མ་ཡིན། མ་ཡིན་འདོད། མ་ཡིན་འདོད། འདོད་ལ། འོ་ལགས་སོ། རང་རྒྱལ་རྣམས་ལ་ཐུགས་རྗེ་བཀའ་དྲིན་བླ་ན་མ་མཆིས་པ་ཆེན་པོ་ཀུན་མཁྱེན་རྒྱལ་བའི་བཞེད་པ་རང་ཉིད་ཀྱི་དགོངས་པ་ཡིན་པས་ཟེར། ད་མ་གྲུབ། ཨ་རོ་ར། ཁོ་སོ་དེ་ཡིན་པ་དང་དེ་ཉིད་མཛད་པའི་དངོས་བསྟན་མཐའ་དཔྱོད་ལས། འོ་ལགས་སོ། གཞན་པ་ལས་མ་འོངས་པ་རྣམ་སྨིན་ག་ཚོད་མ་འོངས་པ། རྣམ་སྨིན་འདི་དང་འདི་འདྲ་འབྱུང་བ། མེད་པར་ཐལ། ཤིན་ཏུ་ཀུན་གྱི་ཡིད་ཆེས། དཔེ་བཤད་དང་། ཡ་ཡ་དེ། གང་ཆོས་ཅན་གང་ཆོས་ཅན་ཡག་པོ་ལབ། ཡ་ཅོ་ཅོ་ད་ཚིག་ཟིན་ཏག་ཏག་ཡོད་ས་མ་རེད་ད། ད་ཡག་པོ་ཞིག་ལབ་ད་ཡ། ཡ་ཅོ་སོ་ད་ཚིག་ཟིན་ཏག་ཏག་ཡོད་ས་མ་རེད་ད། ཡོད་ད་ཁྱོད་ཉན། ཡ། སྦྱིན་པ་གཏོང་བ་ལས་མ་འོངས་པ་ལོག་ཤེས་འབྱུང་བ་སོགས་ལས་འབྲས་ཀྱི་འབྲེལ་བ་ཕལ་ཆེ་བ་ཆོས་ཅན། ཁྱེད་འཇལ་བྱེད་ཀྱི་ཚད་མ་མེད་པར་ཐལ། ཁྱེད་ཤིན་ཏུ་ཀུན་གྱི་ཡིད་ཆེས། མ་འོངས་ན་ལོག་ཤེས་འབྱུང་བ་སོགས་ཆོས་ཅན་ཟེར་གི་འདུག་དེ་ཆོས་ཅན་སོགས་སྒྲ་ལ་གོ་རྒྱུ་ཡོད་རེད་དེ། ཕལ་ཆེ་བ་སོགས་ཆོས་ཅན་ལས་དུས་འདི་དང་འདི་དང་མ་འོངས་པའི་དུས་དང་འདི་ལྟ་བུ་འབྱུང་བ་ གཅིག་པ་རེད་ད། ཁྱད་གཞི་ཞིག་སྟེང་གི་ལ། ཁྱད་གཞི་ཞིག་སྟེང་གི་སྦྱིན་པ་གཏོང་བ་ལས་མ་འོངས་པ་ལ་ལོག་ཤེས་འབྱུང་བ་ལ་སོགས་པ་དེ། ཨོ་དེ་རོ། ཨོ། དེ་ཡིན་ནི་ག་རེ། དུས་འདི་དང་མ་འོངས་པའི་དུས་འདི་དང་འདི་ལྟ་བུ་ལ་འབྱུང་བ་སོགས་ཆོས་ཅན། རྩ་བ་ཁོ་རང་རོ་དེ་ལ་མ་འོངས་པ་ལ་བྱུང་། དམ་བཅའ་བ་སོགས་སྒྲ་དེ་དུས་ཡ་དེ་མ་རེད་ད། མ་འོངས་པ་ལ་མ་འོངས་པ་ལ་སོགས་པ་ལོག་ཤེས་འབྱུང་བ་དང་ལས་འབྲས་ཀྱི་རྣམ་གཞག་ཕལ་ཆེ་བ་སོགས་ཟེར་དེ་སོགས་སྒྲའི་ནང་ལ་ཁོ་རང་སྨོས་བྱ་རྒྱུ། མ་འོངས་པ་ལ་དུས་འདི་དང་འདི་ལྟ་བུ་ལ་ཟེར། དེའི་ནང་ལ་འོག་ལ་མ་སྨོས་པ་དངོས་སུ་མ་སྨོས་པ་སྟོན་དགོས། དེ་ཡང་ན་མང་པོ་བཏོན་ཡོད་རེད། མང་པོ་བཏོན་ཡོད་རེད། དུས་འདི་དང་འདི་ལྟ་བུ་ལ་ཟེར། མ་འོངས་པ་དུས་འདི་དང་འདི་ལྟ་བུ་ལ་སྦྱིན་པ་དང་ལོག་ཤེས་དང་འབྱུང་བ། ད་ཡིན་ན་ཚད་མ་གསུམ་གྱིས་དག་པ་ཡིན་ན་ཟེར་དེ་དུས་དེ། ད་ཚད་མ་གསུམ་གྱིས་དག་པ་ཡིན་ན། ཡ། འོ་ལ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཁྱབ་པ་དང་རང་གི་བསྟན་བྱའི་དོན་ལ་ལྟ། རང་གི་བསྟན་བྱའི་དོན་ལ་ཚད་མ་གསུམ་གྱིས་དག་པ་ཡིན་ན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་ཁྱབ། ཚད་མ་གསུམ་གྱིས་དག་པ་ཡིན་ན། འདོད་ལ། འདོད་ལ། ཡིན་ན། ཡ། ཚེ་རབས་པའི་ངག་ཏུ་གྱུར་པས། ཡ། བུམ་པ་མི་རྟག་བུམ་པ་ཞེས་པའི་ངག་ཏུ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ཕྱིར། རྟགས་མ་གྲུབ། དག་པ་ཡིན་པར་ཐལ། མངོན་སུམ་ཚད་མ་དང་དངོས་སྟོབས་རྗེས་དཔག་དང་ཡིད་ཆེས་རྗེས་དཔག་གང་གིས་ཀྱང་ཡིན་པའི་ཕྱིར། དེ་གསུམ། ཨོ་གང་གིས་ཀྱང་གནོད་པ་གང་གིས་ཡང་མེད་ཕྱིར། མ་ཁྱབ། གང་གིས་ཀྱང་གནོད་པ་མེད་ཕྱིར། ག་རེ། ཨོ་ཚེ་རབས་པའི་ངག་ཏུ་གྱུར་པའི་བུམ་པ་ཞེས་པའི་ངག་ཏུ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ཕྱིར། རྟགས་མ་གྲུབ། དག་པ་ཡིན་པར་ཐལ། ཚད་མ་གསུམ་གྱིས་གནོད་པ་མེད་ཕྱིར། ཚད་མ་གསུམ་གང་གིས་ཀྱང་གནོད་པ་མེད་ཕྱིར། དེ་རེད། རྟགས་ཉིད་ལས་འགྲོ་ཚར། མ་ཁྱབ། གང་གིས་ཀྱང་གནོད་པ་མེད་ཕྱིར། མ་ཁྱབ། རྟགས་ཉིད་ལས་འགྲོ་ཚར། རྟགས་ཉིད་ལས་འགྲོ་ཚར་ཏེ་མ་ཁྱབ་ཟེར། དེ་ཡང་གསུམ་གྱིས་གནོད་པ་མེད་ན། ཡ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་མ་ཁྱབ། འདོད་ན་ཅི། ཚ། འོ་ཚ། འོ་ཡ་ཡ། ད་གིན་ནི་ཅི་ཟེར། ཞོག་དེ་དུས་མངོན་གྱུར་དུ་མ་ད། བྱས་ཙང་མངོན་གྱུར་དེ། བྱས་ཙང་ག་རེ་བཞག་ཟེར། ཡིག་ཆ་ལ་ག་རེ་ཡོད་ལ་ད་དེ་ལབ་ད་ཅི། ཡིག་ཆ་ནང་ལ་ཡོད་རེད་ཟེར་བཞག་ཡིན་པ། འོ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་གསུམ་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་མཚན་ཉིད་མ་ཡིན་པར་ཐལ། ག་རེ་ཟ། དེ་དེ་དེ་ལྷོ་ལོ་དེ་ཡག་གི། ཡིག་ཆ་ལ་ག་རེ་ཡོད་རེད་ལབ་སོང་། དེ་ལབ་དེ་ལབ་ད། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ་ཟེར། མངོན་གྱུར་བསྟན་པའི་ཆ་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པ་ཟེར། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཨ་ནི་འོ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་གི་མཚན་ཉིད་མ་ཡིན་པར་ཐལ། ཅིའི་ཕྱིར། དེ་རེད་དང་། ཡིན་པར་ཐལ། འདོད། དེ་ཡིན་ན་དཔྱད་པ་གསུམ་གྱིས་དག་པའི་ལུང་ཆགས་དང་། འདོད་ལ། དེ་ཡིན་ན་ཡོད་ནི་ཚེ་རབས་པའི་ངག་ཏུ་གྱུར་པའི་བུམ་པ་ཞེས་པའི་ངག་དེ་ཆོས་ཅན། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་མེད་པ་དང་། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ། རྗེས་དཔག་གིས་གནོད་པ་མེད། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པའི་ལུང་ཡིན་པར་རྟགས་མ་གྲུབ། རྟགས་མ་གྲུབ། ག་རེ་གནོད། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གནོད་པ་མེད་པ་ཡིན་པར་རྟགས་མ་གྲུབ། ཨོ་ཆོ་ཨོ་ཆོ། ཨོ། དེ་ལྟ་བུ། ཅུང་རེད་དེ་དེ་དེ། ཕྱི་རོལ་པའི་ངག་ཏུ་གྱུར་པའི་སྒྲ་མི་རྟག་ཞེས་པའི་གཏན་ཚིགས་ཀྱིས། ཆ་ལ། ཡ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་ཡིན་ན་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ། ག་རེ། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། ཡིད་ཆེས་རྗེས་དཔག་གིས་གནོད་པ་མེད་ན་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་ན། མེད་ན་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ། ཅིའི་ཕྱིར། ལུང་འདི་གིས་ཁྱབ་རེད་ད། ལུང་འདི་གིས་ཁྱབ་རེད། ལུང་ཡིན་ན་ཁྱབ་རེད། ཅི་ལྟར་ཁྱབ་ཡོད་མ་རེད། མ་ཡིན་ཏེ། ག་རེ། དེ་ལྟ་བུའི་ངག་དེ་ཆོས་ཅན། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གིས་གནོད་པ་མེད་པ་མ་ཡིན་ཏེ། ཕྱི་རོལ་པའི་ངག་ཡིན་པའི་ཕྱིར། འོ་རེད། ཚེ་རབས་པའི་ངག་ཏུ་གྱུར་པའི་རྟགས། ཕྱི་རོལ་པའི་ངག་ཡིན་པའི་ཕྱིར། ཀོ་སྟེ། རྟགས་མེད་ཡིན་པའི་ཕྱིར། ཚེ་རབས། ད་དེ་ཡ་ཁྱོད་རང་རོ། དེ་དེ་ཡ། ད་དེ་ཡ་དེ་ཡ། ད་ཁྱོད་རང་དེ་ཡ་ལུང་ཡིན་ན། དེ་དེ་དེ་ཡ་ལུང་ཡིན་ན་གཞལ་བྱ་གནས་གསུམ་བསྟན་པས་ཁྱབ་པར་ཐལ། ལགས་ལ། ནང་པ་སངས་རྒྱས་པའི་ལུང་ཡིན་ན་ད་ལུང་ཟེར་ནས་ནང་པ་སངས་རྒྱས་པའི་ལུང་ལ་གོ་དགོས་ཟེར་བ། ཡིན་པ། ཡིན་ཡིན་ད། ཡིན་ན་ཡ། དེ་དེ་ཡ། ཨ་ནི་བླ་མ་ཆོས་ཀྱི་གང་ཟག་གིས་བརྩམས་པའི་ཟེར། སྒྲ་མི་རྟག་པ་བསྟན་པའི་བསྟན་བཅོས་ཅིག་ཡོད་པས་ཟེར། ལ། བླ་མ་ཆོས་ཀྱི་གང་ཟག་གིས་རེད། སོ་སྐྱེ་རང་ག་བས་བརྩམས་པའི། ནང་པ་སངས་རྒྱས་པའི་སོ་སྐྱེ་རང་ག་བས་བརྩམས་པའི་གི། ཡ། སྒྲ་མི་རྟག་པ་བསྟན་པའི་ཡ་ལུང་ཅིག་ཡོད་པས་ཟེར། སྒྲ་མི་རྟག་པ་བསྟན་པའི་ལུང་། ཡོད་རེད་བ། ནང་པ་སངས་རྒྱས་པ་ཡི། ཡ་ནང་པ། ཡོད་རེད། ལུང་ཡོད་རེད། བླ་མ་ཆོས་ཀྱི་གང་ཟག་གི་ངོ་བོ་ཆོས་པས་ཟེར་ནང་པ་སངས་རྒྱས་པ་ཡོད་རེད་བ། ཡོད་རེད། འོ་དེ་བསྟན་བཅོས་རྩོམ་པ་ཡོད། ཡོད་རེད། ཡོད་ཡོད་ཡོད། འོ་དེ་འདྲ་དེ་ལུང་བ་རེད། ཨོ་རེད། ལུང་ཡོད་རེད། འོ་དེ་འདྲ་གི་ཡ་སྒྲ་མི་རྟག་པ་སྟོན་པའི་ལུང་ཅིག་ཡོད་པས་ཟེར། འདུག་ལ། འོ་དེ་འདྲའི་གང་ཟག་དེ་ཡི་ངག་ཏུ་ཆོས་པའི་གི་སྒྲ་མི་རྟག་པ་སྟོན་པའི་ལུང་དེ་ཆོས་ཅན། གཞལ་བྱ་གནས་གསུམ་བསྟན་པར་ཐལ། འདུག་ལ། ཡ་མ་བསྟན་པར་ཐལ། རང་ཉིད་སྟོན་པ་པོ་གང་ཟག་གིས་ཤིན་ཏུ་ལྐོག་གྱུར་བསྟན་དུ་མེད་པའི་ཕྱིར། རྟགས་མ་གྲུབ། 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 ཤིན་ཏུ་ལྐོག་གྱུར་མ་མཐོང་བའི་ནང་པ་སངས་རྒྱས་པས་བརྩམས་པའི་སྒྲ་མི་རྟག་པ་སྟོན་པའི་བསྟན་བཅོས་མེད་པར་ཐལ། ཤིན་ཏུ་ལྐོག་གྱུར། ཤིན་ཏུ་ལྐོག་གྱུར་མ་མཐོང་བའི་ ནང་པ་སངས་རྒྱས་པས་བརྩམས་པའི་བསྟན་བཅོས་རྣམ་དག་མེད་པར་ཐལ། བསྟན་བཅོས་རྩོམ་པ་དེ་དེ་འདྲ་ལས་སླ་བོ་ཅིག་ཡིན་གྱི་མ་རེད། ཤེས་བྱའི་རྣམ་གསུམ་མ་རྟོགས་ན་དེ་འདྲ་ལས་སླ་བོ་ཅིག་ཡིན་གྱི་མ་རེད། ཤིན་ཏུ་ལྐོག་གྱུར་མ་མཐོང་བའི་ནང་པ་སངས་རྒྱས་པས་བརྩམས་པའི་བསྟན་བཅོས་ཡོད་དམ་མེད། མེད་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 མེད། མེད་ན་རྩ་ཡི་བཏང་ཀྱང་ཚར། ཁ་ཅིག་རེད་གི། ལབ་མེད་ན་ཁ་ཅིག་རེད་གི། སངས་མ་རྒྱས་པའི་ནང་པ་སངས་རྒྱས་བརྩམས་པའི་བསྟན་བཅོས་ཡོད་རེད་ཟེར། དེ་ཤིན་ལྐོག་བསྟན་གྱི་རེད་ཟེར། སོ་སོ་སྐྱེ་བོ་ཡིན་ན་རེད་བ། བྱས་ཙང་སོ་སོ་སྐྱེ་བོ་ཡོད་རེད་བ་ཟེར། ཤེས་བྱའི་རྣམ་གསུམ་ག་རྟོགས་པའི། དེ་འདྲའི་སོ་སོ་སྐྱེ་བོའི་ལུང་དེ་ཆོས་ཅན། སངས་རྒྱས་མི་ཁྱབ་པའི་ལུང་ཡིན་པར་ཐལ། དེ་ག་རེ་ག་རེ། དེ་འདྲའི་སོ་སྐྱེ་གིས་བརྩམས་པའི་ལུང་དེ་ཆོས་ཅན། སངས་རྒྱས་མི་ཁྱབ་པའི་ལུང་ཡིན་པར་ཐལ། སངས་རྒྱས་མི་ཁྱབ་པའི་ལུང་ཡིན་པ་དེ་ཅིའི་ཕྱིར། ཤིན་ལྐོག་བསྟན་ཏེ་མ་རེད། སངས་རྒྱས་མི་ཁྱབ་པ་མ་རེད་བ། ཤིན་ལྐོག་བསྟན་པ་ལ་བསམ་གྱིས་མི་ཁྱབ་པ་དགོས་མ་རེད་བ། ཨ་ནི་ག་རེ་གྱིས་དེ་ནི་བཀོད་པའི་ཕྱིར། ཁོ་རང་ཤེས་བྱའི་རྣམ་གསུམ་པོ་དེ་དང་། དེ་ཡི་དོན་དོན་གྱི་གོ་དོན་དེ་ཡི་ཐོག་ནས་བསྟན་བཅོས་རྩོམ་གྱི་ཡིན་སྙམ་དུ་བརྩམས་ཚར་རེད་ད། དམ་བཅའ་བ། ད་མ་བལྟས་རང་འདི་ཆགས་སོང་། ལུང་རྒྱུ་མཚན་དུ་བྱས་ནས་ཤིན་ཏུ་ལྐོག་གྱུར་རྟོགས་པ་ལ། དཔྱད་བཟོད་དག་པའི་ལུང་དེ་ཡིད་ཆེས་པའི་སྒོ་ནས་ཁས་ལེན་དགོས་ཡིན་པའི་ཕྱིར། ལུང་རྒྱུ་མཚན་དུ་བྱས་ནས། ཤིན་ཏུ་ལྐོག་གྱུར་རྟོགས་དགོས་རེད་བ། ཤིན་ཏུ་ལྐོག་གྱུར་རྟོགས་པ་ལུང་རྒྱུ་མཚན་བྱས་ནས་རྟོགས་དགོས་རེད་བ། དེ་བྱེད་པ་ལ་ལུང་དེ་མཐའ་གཅིག་ཏུ་ཡིད་ཆེས་དགོས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིད་ཆེས་དགོས་རེད་བ། ད་དེ་འདྲའི་གི་དབང་པོ་རྣོན་པོ་དེ་གིས། བདེན་བཞི་མི་རྟག་སོགས་16་རྟོགས་ནས་རྟོགས་པའི་བདེན་པ་སྐྱོན་མེད་དུ་གྲུབ། དེ་ལ་བརྟེན་ནས་ལུང་གི་བདེན་པ་སྐྱོན་མེད་དུ་གྲུབ། དེ་ལ་བརྟེན་ནས་སྟོན་པ་སངས་རྒྱས་པ། སྟོན་པ་སངས་རྒྱས་སྐྱོན་མེད་དུ་གྲུབ་པ་ཡིན་པའི་ཕྱིར། དེ་འདྲའི་ཕྱིར་རྒོལ་ཡང་དག་དེ། ཕྱིར་རྒོལ་ཡང་དག་ཟེར་མེད། གང་ཟག་གྲུབ་པའི་དེ་རེད་བ། གང་ཟག་ག་རེ་གང་ཟག་དང་པོ་སངས་རྒྱས་ཀྱི་བསྟན་པ་ལ་སངས་རྒྱས་བཅོམ་ལྡན་འདས་ བསྟན་པ་གསུང་རབ་ཀྱི་དོན་བདེན་པ་ཡིན་རྟོགས་ནས། ད་ལྟའི་ནང་པ་སངས་རྒྱས་པ་ཞིག་ཤར་བ་ད། རྟོགས་པའི་བདེན་པ། རྟོགས་པའི་ བདེན་པ་གསུང་རབ་ཀྱི་དོན་བདེན་པ་ཡིན་རྟོགས་ནས། ཡོད་རེད། ཡོད་ཡོད་ཡོད། ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པའི་ཤིན་ཏུ་ལྐོག་གྱུར་རྟོགས་ལྡན་གྱི་ཡོད་པར་ཐལ། ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་མཁན། ཤིན་ཏུ་ལྐོག་གྱུར་རྟོགས་ལྡན་གྱི་ཡོད་པར་ཐལ། ཤིན་ཏུ་ལྐོག་གྱུར་ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པའི། འོ་ཡ། ཅིའི་ཕྱིར། མེད་པ་ཡིན་ཙང་ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པའི་བདེན་བཞི་མི་རྟག་སོགས་16་རྟོགས་ལྡན་གྱི་མེད་པར་ཐལ། ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་པའི་བདེན་བཞི་ཁྱབ་འཇུག་མི་རྟག་སོགས་16་རྟོགས་མཁན་ཅིག་མེད་པར་ཐལ་ད་ཟེར། ཅིའི་ཕྱིར། ལུང་གི་བདེན་པ་སྐྱོན་མེད་དུ། ཞུ་རྒྱུ། དེ་འདྲའི་གང་ཟག་དེ་ཞུ་རྒྱུ། ཕྱི་རོལ་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ནང་པ་མ་རེད་བ། མ་རེད། ནང་པ་ཡིན་པར་ཐལ། ནང་པ་ཡོད་དོ། འོ་ཡིན་ན་ཁོ་རང་གིས་མི་རྟག་པ་བརྩམས་པའི་བསྟན་བཅོས་བརྩམས་པ་ཅིག་ག་རེ་བྱེད། དེ་མི་རྟག་བརྩམས་པའི་བསྟན་བཅོས་བརྩམས་པ་རྟགས་མ་གྲུབ། བདེན་བཞི་མི་རྟག་སོགས་16་རྟོགས་ཚར་མཁན་དེ། བསྟན་བཅོས་བརྩམས་པ་རྟགས་མ་གྲུབ། མི་རྟག་པ་བརྩམས་པའི་བསྟན་བཅོས་བརྩམས་པ་ཡོད་ཕྱིར། ལ། རྟགས་མ་གྲུབ། ཤིན་ལྐོག་མ་རྟོགས་མཁན་དེ་ལ་ཡོད་རྟགས་མ་གྲུབ། མ་རྟོགས་པ་དེ་འདྲ་ཟེར་ཆོས་ཅན་རྩོད་ཤོག་བ་ཆོག་མི་ཆོག་སྐད་ཆ་ལ་ག་ལ་འོ། ལ་ལ་ལ། དེ་ལུང་གི་བདེན་པ་སྐྱོན་མེད་དུ་མ་རྟོགས་མཁན་ལ་སོ། རྟོགས་པའི་བདེན་པ་སྐྱོན་མེད་དུ་རྟོགས་ལྡན་མཁན། མི་རྟག་པ་དང་བདག་མེད་རྟོགས་ལྡན་མཁན་གང་ཟག་དེ་ཆོས་ཅན། ཁྱོད་ཀྱིས་བདག་མེད་དང་མི་རྟག་པ་ལ་སོགས་པ་སྟོན་པའི་བསྟན་བཅོས་བརྩམས་མི་ཆོག་པར་ཐལ། བསྟན་བཅོས་བརྩམས་ནི་མ་རེད་དོ། བསྟན་བཅོས་བརྩམས་ཆོག་གི་རེད། ཁོ་རང་བསྟན་བཅོས་ཡིན་མིན་ལྟ་རྒྱུ་རེད་བ། བསྟན་བཅོས་བརྩམས་ལ་དེ་བསྟན་བཅོས་ཡང་དག་ཡིན་བསྟན་བཅོས་བརྩམས་ན་འགྲིག་གི་རེད་ཨ། མི་རྟག་པ་ཚད་མས་གྲུབ་པའི་སྒོ་ནས། དེ་མིའི་རང་དབང་རེད་བ། འདུ་ཤེས་མི་རྟག་པ་སྟོན་པའི་བསྟན་བཅོས་དེ་ཆོས་ཅན། བསྟན་བཅོས་རྣམ་དག་ཡིན་པའི་ཕྱིར། ཐེ་ཚོམ་རེད། དེ་བརྩམས་པ་དེ། ད་ལོ། ད་ཅི་མ་རེད། མ་ཡིན་མ་འདུག་མ་ཡིན་མ་ཡིན་མ་ཡིན། ད་རང་གི་བསྟན་དོན་རང་སྨྲ་བ་པོ་གང་ཟག་གི་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། ག་རེ་ཟེར་གི། ལགས་ཀྱི། རང་གི་བསྟན་དོན་རང་སྨྲ་བ་པོ་གང་ཟག་གི་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། རང་གི་བསྟན་དོན་སྨྲ་བ་གང་ཟག་གི། རང་སྨྲ་བ་པོ་གང་ཟག་གི་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། ཚད་མས་གྲུབ་པའི་བསྟན་བཅོས་རྟགས་མ་གྲུབ། ཆོས་ཅན་དེའི་ཕྱིར། དེ་ཤིན་ལྐོག་རྟོགས་པ་རྟགས་མ་གྲུབ་ར། དེ་རང་གི་བསྟན་བཅོས་ལ་བསྟན་བཅོས་ཡིན་ན་རང་གི་བསྟན་བཅོས་ལ་ཡོད་འགལ་ཡོད་ས། ཚར་བ་རེད། ཡ་ཡ་ཡ་ཡ། ཁྱོད་ག་དུས་ཡིན་ན། ལོ་རྣམ་རྟོག་ཡིན་ན་ཡོད་ཡིན་ཁྱབ་རེད་རེད། ཤིན་ལྐོག་རྟགས། རང་གི་བདེན་པ་སྐྱོན་མེད་དུ་མ་རྟོགས། རྟོགས་པའི་བདེན་པ་སྐྱོན་མེད་དུ་རྟོགས་ལྡན་མཁན། ཨོ་ལགས་སོ། འདུ་ཤེས་མི་རྟག་པ་དང་གང་ཟག་བདག་མེད་རྟོགས་པའི་གང་ཟག་དེ་གིས་བརྩམས་པའི་འདུ་ཤེས་མི་རྟག་པ་སྟོན་པའི་བསྟན་བཅོས་དེ་ཆོས་ཅན། བསྟན་བཅོས་རྣམ་དག་ཡིན་པར་ཐལ། རང་སྨྲ་བ་པོ་གང་ཟག་གིས་རང་གི་བསྟན་དོན་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། སྨྲ་བ་གང་ཟག་དེ་གིས་རང་གི་བསྟན་བཅོས་དོན་ལ་མི་སླུ་བ་རྟོགས་པའི། བསྟན་དོན་ཚད་མས་གྲུབ་པའི་བསྟན་བཅོས་ཡིན་པའི་ཕྱིར། མ་ཁྱབ། མ་ཁྱབ། མ་ཁྱབ་ད་དང་། ད་དེ་ཆོས་ཅན། བསྟན་བཅོས་རྩོམ་པ་པོ་ཟེར་དེ་ལས་སླ་བོ་ཆགས་འགྲོ་རེད་དེ། བསྟན་བཅོས་རྩོམ་པ་པོ་ལ་ཁྱབ། བརྩམས་པ་ཡིན་ན་བསྟན་བཅོས་རྣམ་དག་ དེ་རྩོམ་མཁན་ཆ་ཚང་ཡིན་གྱི་མ་རེད། བརྩམས་ཙམ་པོ་ཆ་ཚང་བསྟན་བཅོས་རྣམ་དག་ཆགས་པས། ཡ་སྦྱིན་པའི་ལོངས་སྤྱོད། སྙན་ངག་རྩོམ་མཁན་དེ་ཚོ་ཡིན་གྱི་མ་རེད། ཡ་ཡ་ཡ། དེ་མང་པོ་ཅིག་བརྩམས་དགོས་རེད། མ་ཡིན་ན་དང་མང་པོ་ཅིག་བརྩམས་དགོས་རེད། ཡ་ཡ། སྦྱིན་པའི་ལོངས་སྤྱོད་སྤྲིན་གྱི་སྡེ་ཞེས་པའི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཡ། སྦྱིན་པ་གཏོང་བར་ཐལ། ལ། སྦྱིན་པ་གཏོང་བ་དང་གང་། རྗེས་དཔག་དེ་ཆོས་ཅན། བསྒྲུབ་བྱ་རྟོགས་པའི་རྗེས་དཔག་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་གིས་སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་གིས་སྦྱིན་པ་གཏོང་བར་ཐལ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བའི་ཟེར་མཁན་དེ་སུ་རེད། ལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་ལ། ཟེར་གྱི་མེད་ཟེར་གྱི་མེད། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་ཟེར་མཁན་དེ་སུ་རེད་ལབ་ད་གིན། ཁྱད་ཆོས་བཞི་ལྡན་གྱི་ ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས། ཁྱེད་རང་གིས་ཆ་མ་འཁྲུལ་ཡིན་པ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་འདོད་ཟེར། ཡིན་པ། འོ་དེ་ཡིན་ཙང་དུ་ག་ལ། དེ་འདྲའི་བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཁྱོད་ཀྱིས་སྦྱིན་པ་གཏོང་བར་ཐལ། འདོད་ལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་པའི་རྗེས་དཔག་དེ་ཆོས་ཅན། ཁྱོད་ཀྱིས་སྦྱིན་པ་གཏོང་བར་ཐལ། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་པའི་རྗེས་དཔག་དེ་སྦྱིན་པ་གཏོང་བར་ཐལ། ཅིའི་ཕྱིར་ལ། ཨོ་ད་ལྟ་ཨོ་ཡ་ཡ་ད་འགྲིག་འགྲིག་ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་རྟོགས་པའི་རྗེས་དཔག་དེ་གིས་ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་མ་གཏོང་བར་ཐལ། འདོད། བསྒྲུབ་བྱ་རྟོགས་པའི་རྗེས་དཔག་དེ་ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་མ་གཏོང་བར་ཐལ། ཅིའི་ཕྱིར། རྟོགས་ཏེ། ཁྱད་ཆོས་བཞི་ལྡན་གྱི་སྦྱིན་པ་རྟོགས་པའི་རྗེས་དཔག་ཡིན་པའི་ཕྱིར། དེ་དོན་དམ་དུ་དཔྱོད་བྱེད་ཤེས་ངོར་དེ་ཡིན་པའི་ཕྱིར། དེ་ནི་དེ། དེ་དོན་དམ་དུ་དཔྱོད་བྱེད་ཤེས་ངོར་ཁོ་རང་དེ་ཡིན་པའི་ཕྱིར། དེ་སྒྲུབ་བྱེད་དོན་དམ་དུ་ཤེས་ངོར་དེ་ཡིན་པའི་ཕྱིར། དོན་དམ་དུ་དཔྱོད་བྱེད་ཤེས་ངོར་ཁོ་རང་དེ་ར། པ་ཕྱོགས་ཀྱི་ཀ་བ་སྤངས་པའི་ཡོན་ཏན་གཉེན་པོ་ཟིན་ནས་སྒྲུབ་པ་དེ་ཐེག་པ་གཞན་གྱིས་བསྟོད་པར་འགྱུར་བའི་ཕྱིར་རྣམ་པར་དཔྱད་པས་མི་བཟོད་བལྟ་བར་བྱའོ་ཞེས་གསུངས་པ་ལྟར་གཞུང་དེ་ཡིན། དྲན་པ་ཉེར་བའི་ཐུབ་པ་ཐུབ་པའི་དབང་པོ་དེ་ཉིད་ཀྱིས་ནི་སྔར་དཀའ་བ་དཔག་ཏུ་མེད་པའི་སྔ་རོལ་ནས་ཐུགས་བསྐྱེད་སྨོན་ལམ་འདེབས་པའི་མཐུ་དང་ནི། དཀའ་སྤྱད་གྲངས་མེད་གསུམ་གྱི་རིང་ལ་དཀའ་སྤྱད་དཔག་ཏུ་མེད་པ་མཛད་པ་ལ་བརྟེན་ནས་ནི་རང་ཅག་རྣམས་ཀྱིས་ལོངས་སྤྱོད་རྒྱུ་ཡོད་པའི་དམ་པའི་ཆོས་ཀྱི་བདུད་རྩི་དེ་ཉིད་ནི། རང་ཅག་རྣམས་ཀྱིས་ནི་ཐོས་བསམ་སྒོམ་གསུམ་གྱིས་ཉམས་སུ་བླངས་ནི་གཞན་ལ་ཡང་ནི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བསྟན་པ་རིན་པོ་ཆེ་དེ་གཞན་ལ་སྤེལ་བར་བྱེད་དེ་ནི་མཐར། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ནི། སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་ཉིད་དུ་གོ་འཕང་དེ་ཉིད་ཐོབ་སྟེ་མྱུར་དུ་རེག་པར་འགྱུར་བ་ཡིན་པའི་ཕྱིར། ལོ། ལོ་ལ།